གྱུར། སེམས་ཅན་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ། དཔལ་འཇམ་དཔལ་ཇོ་བོ་ཆེན་པོ་དང་རྗེ་བཙུན་བྱམས་མགོན་བླ་མ་ཙོང་ཁ་པ་ཆེན་པོ་ཟེར་ནས་ཐུགས་ཀྱི་བཅུད་ཕྱུང་བ་ལྟར། འོ་ད་ནང་བཞིན་གྱི་དེ་ནས་ཆོས་ཀྱི་ཕུང་པོ་84000་གྱི་སྙིང་པོ་ཐམས་ཅད་མ་ཚང་བ་མེད་པར་འདུས་པའི་གང་ཟག་གཅིག་ཏུ་ཡོད་ད་འཚང་རྒྱ་བའི་དེ་ནས་ཉམས་ལེན་དང་འབྲེལ་བ། དེ་ནས་བྱ་བ་ཐམས་ཅད་ཀྱི་སྤྱི་གཞུང་གཅིག་པོ་བྱང་ཆུབ་ལམ་གྱི་རིམ་པ་ཐམས་ཅད་ལྟ་བུ་དེ་ནི། བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་དེ་ནི། འོ་ད་ཉམས་ལེན་བྱེད་ཡ་དེ་ནི་སྐབས་སུ་བབ་པ་ཡིན་པ་རེད། དེ་ལ་དེ་ནས་ས་བཅད་དབྱེ་བ་འདི་བྱས་ན་དེ་ནི་ཆོས་ཁུངས་ཡོད་རེད། ད་དེ་འདི་ཁ་ཐུག་གི་དེ་ནས་ས་བཅད་དབྱེ་བ་འདི་བྱས་པ་ཡིན་ན། འོ་ད་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། ད་བཤེས་གཉེན་བསྟེན་པའི་ཚུལ་དེ་ལ་དེ་ནི་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་མཚམས་སུ་ཇི་ལྟར་བྱ་བ། འོ་དང་པོ་དེ་ནི་སྦྱོར་བའི་ཆོས་དངོས་གཞི་ཇི་ལྟར་སྦྱང་བ་མཇུག་ཏུ་ཇི་ལྟར་སྦྱང་བ་འོ་ཡིན་པ་རེད། ད་དེ་ནི་དངོས་གཞི་དེ་ལ་དེ་ནི་བཤེས་གཉེན་བསྟེན་པའི་ཕན་ཡོན། འོ་ད་བཤེས་གཉེན་བསྟེན་པའི་ཕན་ཡོན། འོ་ད་དེ་ལ་དེ་ནི་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་དང་བསྟེན་བྱེད་སློབ་མའི་མཚན་ཉིད་ཟེར་ཡོད་རེད། འོ་ད་དེ་ནི་དེ་ཡན་ཆད་དུ་གསུངས་ཟིན་པ་བྱས་ནས་ད་བཤེས་གཉེན་བསྟེན་པའི་དངོས་དེ་ནི་བསྟེན་ཚུལ་དེ་ལ་བཤེས་གཉེན་བསྟེན་པའི་ཕན་ཡོན་དང་མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས། བསམ་པས་བསྟེན་ཚུལ། སྦྱོར་བས་བསྟེན་ཚུལ། ཡོད་པ་ནང་ནས་ཨ་ནི་སྦྱོར་བས་བསྟེན་ཚུལ་དེ་ཁ་ཐུག་རེད། སྦྱོར་བས་བསྟེན་ཚུལ་དེ་ལ་དེ་ནས་རྙེད་པ་ཟང་ཟིང་སྤོང་བ། བཀུར་སྟི་རིམ་གྲོ་བྱེད་པ། དཀའ་ཞིང་སྒྲུབ་པ་ཟེར་བྱས་ནས་འོ་ད་དེ་ས་བཅད་ཡོད་པ་ཡིན་ཙང་ད་དེ་ཡན་ཆད་ཀྱི་དེ་ནས་རེད། འོ་ད་དེ་ཡི་དེ་ནས་ཁ་སང་གི་དེ་ནས་བས་འོ་ད་ཞུ་མཚམས་ཀྱི་དེ་ནས་མ་ད་ས་བཅད་དེའི་ཁོངས་གཏོགས་ལ་སླེབས་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ད་ཁ་སང་ཞུས་པ་ནང་ལྟར་ཅིག་གི་ཐོག་ནས་ད་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་གསན་དགོས་ཡ་དེ་འདྲ་ཡིན་པ་རེད། འོ་ད་ནི་ཀུན་སློང་དེ་ཡང་དེ་ནས་བས་ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་བྱང་ཆུབ་ཀྱི་སེམས་ཀྱི་དེ་ནས་བས་རྩིས་ཟིན་པའི་ཐོག་ནས་མདོར་ན་བོད་ཀྱི་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཞིག་ཅི་ནས་ཀྱང་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན། དེ་ཡང་དེ་ནི་བྱང་ཆུབ་ལམ་གྱི་རིམ་པའི་ད་ཁྲིད་ཞུ་སྙམ་པའི་ད་ཀུན་སློང་རྣམ་པར་དག་པ་ཅིག་གི་སྒོ་ནས་འདི་ནི་གསན་པར་ཞུ་བྱས། འོ་ད་དེ་ནི་གསན་བྱ་དམ་པའི་ཆོས་ཀྱི་མཚམས་དེ། འོ་ད་ཁ་སང་གི་དེ་ནི་མཚམས་དེ་ནས་མ་ཞུས་པ་ཡིན་ན། འོ་ད་དེ་ནི། འོ་ད་དེ་ནི་བླ་མ་དེ་ནི་བླ་མཆོད་ཀྱི་ཆོ་ག་ལྟ་བུའི་སྒོ་ནས་ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་སྒོ་ནས་མཆོད་པ་འབུལ་ཞིང་། འོ་ད་ཏིང་ངེ་འཛིན་གྱི་དབང་བླང་བ་དང་། བླ་མའི་བཀའ་དྲིན་དྲན་པའི་སྒོ་ནས་གསོལ་བ་འདེབས་པ། ད་རྗེས་འཛིན་གྱི་དེ་ནི་སྨོན་ལམ་སོགས་བྱ་ཞིང་། གཞན་ཡང་དཀོན་མཆོག་གི་མཆོད་པ། མདོ་རྒྱུད་ཀློག་པ། སྦྱིན་པ་གཏོང་བ་སོགས་སྡིག་པ་དང་མ་འདྲེས་པའི་དགེ་བའི་ལས་ཅི་འགྲུབ་ལ་དེ་ནི་འབད་ཅིང་། ད་སྡིག་པ་དང་མ་འདྲེས་པའི་གི་དེ་ནི་དགེ་བའི་ལས། མཆོད་པ་ཡིན་པ་ཡིན་ན་ཡང་དེ་ནི་བས་སྡིག་པ་དང་མ་འདྲེས་པའི་མཆོད་པ། ལོག་འཚོ་དང་མ་འདྲེས་པའི་གི་ད་མཆོད་པ་རྣམ་པར་དག་པ། མཆོད་པ་གཙང་མ་ཅིག་ཕུལ་དགོས་ཡ། འོ་ད་དེ་ནི་ཆོ་ག་ཡིན་ན་ཡང་ད་ཀུན་སློང་རྣམ་པར་དག་པ་ཅིག་གི་སྒོ་ནས་ཟིན་པ་ཡིན་ན་ནི་སྡིག་པ་དང་མ་འདྲེས་པ་ཡོང་གི་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་སྡིག་པ་དང་མ་འདྲེས་པའི་སྒོ་ནས། བླ་མའི་ཐུགས་དགོངས་རྫོགས་པའི་རྒྱུ་རུ་བསྔོ་བ་དང་། ད་དེ་བླ་མ་རང་གི་རྩ་བའི་བླ་མ་ཞལ་མ་བཞུགས་པའི་ད་དངོས་སུ་མ་བཞུགས་པའི་དེ་འདྲ་གི་ད་མྱ་ངན་ལས་འདས་པའི་ཚུལ་བསྟན་ཟིན་པ་དེ་འདྲ་གི་ཡིན་པ་ཡིན་ན། དེ་ཚོ་གི་དེ་ནི་བླ་མའི་དགོངས་རྫོགས་སྒྲུབ་ཡ་དང་། འོ་ད་དེ་གི་དེ་ནི་འོ་ད་དེ་ནི་འདས་མཆོད་འོ་དེ་འདྲ་གི་ད་བྱེད་སྟངས་འདྲ་པོ་དེ་ཞུ་གི་ཡོད་རེད། བླ་མའི་ཐུགས་དགོངས་རྫོགས་པའི་རྒྱུ་རུ་བསྔོ་བ་དང་། ཁྱད་པར་དུ་རྒྱུན་པར་ཟེར་ད་ནམ་རྒྱུན་དེ་ནི་བའི་དམ་ཚིག་དང་སྡོམ་པ་རྣམ་པར་དག་པའི་ངང་ནས་སྒྲུབ་པའི་མཆོད་པ་ལ་བརྩོན་པ་ཉིད་བླ་མའི་ཐུགས་དགོངས་རྫོགས་པའི་ཐབས་གཙོ་བོ་ཡིན་པས་འབད་པར་བྱའོ། གལ་ཆེ་ཤོས་དེ་འདི་ཡིན་པ་རེད། ང་རང་ཚོའི་གི་ད་དུས་རྒྱུན་དུ་ནས་བའི་བླ་མའི་ཐུགས་དགོངས་རྫོགས་པའི་དེ་ནི་བའི་དགེ་བ་སྒྲུབ་ཡ་དེ་ལ་ཨ་ནི་དམ་ཚིག་དང་སྡོམ་པ་རྣམ་པར་དག་པས། དམ་ཚིག་དང་སྡོམ་པ་དང་མ་འགལ་བའི་ཐོག་ནས། དེ་ནས་སྔར་དེ་ནས་རང་གི་རྩ་བའི་བླ་མའི་མདུན་ནས་དེ་ནས་འོ་ད་དབང་ལུང་མན་ངག་འདྲ་པོ་ག་འདྲ་ཞུས་ཡོད་པས་ན། དེའི་སྐབས་སུ་དེ་ནས་ཁས་བླངས་པའི་དམ་ཚིག་དང་སྡོམ་པ་དེ་ཚོ་དེ་དང་མ་འབྲེལ་བའི་སྒོ་ནས་དེ་ནས་བླ་མའི་བཀའ་དྲིན་དྲན་བཞིན་པའི་སྒོ་ནས་ད་འོ་ད་ཉམས་ལེན་གནང་དགོས་ཡ། དེ་བྱས་པ་ཡིན་ན་ཨ་ནི་སྒྲུབ་པའི་མཆོད་པ། སྒྲུབ་པའི་མཆོད་པ་དེ་དེ་ནི་བསམ་གྱིས་མི་ཁྱབ་པ་དེ་ཡོང་གི་ཡོད་རེད། བླ་མའི་ཐུགས་དགོངས་རྫོགས་པའི་ཐབས་གཙོ་བོ་ཡིན་པས་འབད་པར་བྱའོ། འོ་དེ་ཅིག་ད་ ད་དེ་ནས་ནི་གཉིས་པ་དེ་ནི་རྙེད་པ་བཀུར་སྟི་བྱེད་པ། རྙེད་པ་དང་བཀུར་སྟི་ཟེར། བཀུར་སྟི་རིམ་གྲོ་བྱེད་པ་ཟེར། ད་སྦྱོར་བའི་བསྟེན་ཚུལ་དེ་ལ་དེ་ནི། རྙེད་པ་ཟང་ཟིང་འབུལ་བ། བཀུར་སྟི་རིམ་གྲོ་བྱེད་པ་ཟེར་དེ་ད་བཀུར་སྟི་རིམ་གྲོ་བྱེད་པ་དེ་རེད། དེ་ནས་ལུས་ངག་གི་དེ་ནས་བསྙེན་བཀུར་བྱ་བ་མཆོད་པ་འབྲིང་ཡིན་ཀྱང་། བསྙེན་བཀུར་བྱེད་པ་མཆོད་པ་འབྲིང་ཡིན་ཀྱང་རྣམ་པ་ཀུན་ཏུ་སྒོ་གསུམ་བླ་མའི་ཕྱོགས་སུ་གཏོང་ཞིང་། བླ་མ་ཞལ་བཞུགས་པའི་སྐབས་ཡིན་ཚེ་ཡིད་དད་པས་ཀུན་ནས་བསླངས་ཏེ་རང་ལ་འཁོར་དུ་བབས་ན་ཨ་ནི་ཁྲུས་དང་སྐུ་མཉེ་དང་དྲི་ཆབ་འབུལ་བ། སྙུང་གཡོག་ཞུ་བ། ཕྱག་དང་དེ་ནས་འོ་ད་དེ་ནས། ཕྱག་དང་སྔོན་དུ་ལྡང་བ་སོགས་བཀུར་སྟི་ཆེན་པོ་བྱེད་དགོས་རེད། ད་ང་རང་བཀུར་སྟི་རིམ་གྲོ་བྱེད་པ་རེད་ཟེར་ཡ་དེ་སོ་སོའི་ཨ་ནི་དགེ་རྒན་ཨ་རེད་བ། ད་དགེ་ཕྲུག་ཚོ་དང་ཡང་ཅིག་སློབ་མ་ཚོ་ཨ་ནི་སོ་སོའི་དགེ་རྒན་དང་འོ་ད་བཤེས་གཉེན་འདི་ཚོ་ལ་དེ་ནས་བཀུར་སྟི་རིམ་གྲོ་བྱེད་སྟངས་དེ་ལ་རྣམ་པ་ཀུན་ཏུ་སྒོ་གསུམ་བླ་མའི་ཕྱོགས་སུ་ཕར་གཏོང་ཐུབ་ཡ་ཅིག་དགོས་རེད། ཨ་ནི་རང་ཤེས་ར་བོ་དེ་འདྲ་མ་ཡིན་པ། འོ་རང་སྣང་གང་ཤར་ར་བོ་དེ་འདྲ་མ་ཡིན་པ། ཨ་ནི་བླ་མའི་ཕྱོགས་སུ་གཏོང་ཡ་དང་དགེ་རྒན་གྱི་ཕྱོགས་སུ་ཕར་གཏོང་ནས་འོ་ན་དགེ་རྒན་གྱི་དེ་ནི་བཀའ་དང་འབྲེལ་བའི་སྒོ་ནས། འོ་ན་དགེ་རྒན་གྱི་དེ་ནི་བའི་ཐུགས་དང་བསྟུན་པའི་སྒོ་ནས་བྱས་ནས་ད་སོ་སོ་སྒོ་གསུམ་གྱི་སྤྱོད་པ་དེ། འོ་ད་དེ་འདྲ་ཅིག་གི་གནང་དགོས་ཡོད་རེད། བླ་མ་ཞལ་བཞུགས་པའི་སྐབས་ཡིན་པ་ཡིན་ན་ཨ་ནི་དེ་གའི་བའི་འོ་ད་དེ་ནི་རེད་བ། ད་དད་པས་ཀུན་ནས་བསླངས་ཏེ་ཨ་ནི་རང་ལ་འཁོར་དུ་བབས་ན། རང་ཉིད་ལ་ད་བླ་མ་དང་རང་གི་དེ་ནི་དགེ་རྒན་ལ་ཞབས་ཕྱི་ཞུ་ཡ་གི་བི་ཡ་ད་ཞབས་ཕྱི་ཞུ་ཡ་དང་འོ་ད་ག་ནང་བཞིན་ཡོད་ནི་འཁོར་དུ་བབས་པ་ཡིན་ན་ཨ་ནི་ཁྲུས་དང་འོ་ད་ག་ནང་བཞིན་རེད། སྐུ་མཉེ་དང་དྲི་ཆབ་འབུལ་བ། ཨ་ནི་སྙུང་གཡོག་ཞུ་བ། འོ་དེ་འདྲ་གི་ཞབས་ཕྱི་ཞུ་བ། ཕྱག་དང་དེ་ནི་སྔོན་དུ་ལྡང་བ། ཕྱག་བླ་མ་ལ་དང་དགེ་རྒན་ལ་ཕྱག་ཕུལ་ཡ། འོ་ད་དེ་ནས་རང་ཉིད་དང་དགེ་རྒན་གཉིས་ཀ་བས་ད་གདན་གྱི་བསྡད་ཡོད་པ་ཡིན་ན་རང་ཉིད་དགེ་རྒན་ཡར་ལངས་གྲབས་བྱེད་ཀྱི་འདུག་བཞེངས་གྲབས་བྱེད་ཀྱི་འདུག་ན་རང་ཉིད་སྔོན་དུ་ཡར་ལྡང་བ་དང་། འོ་ད་མར་བསྡད་དུས་རྗེས་ལ་བསྡད་པ། ཡར་ལངས་དུས་སྔོན་དུ་ལངས་པ་འདྲ་པོ་དེ་ཚོ་ད་གུས་ཞབས་དང་བཀུར་སྟི་བྱེད་ཡ་གི་དེ་འདྲ་ཡིན་པ་རེད། དེ་ནས་དགེ་ཕྲུག་ཚོ་གིས་དེ་ནས་དགེ་རྒན་ལ་ཞབས་ཕྱི་ཞུ་སྟངས་དེ་འདྲ་རེད། དགེ་ཕྲུག་ཚོ་འོ་དེ་བྱས་ལྡང་བ་སོགས་ཀྱི་དེ་ནས་བཀུར་སྟི་དང་། ཨ་ནི་རིམ་གྲོ་ཞབས་ཏོག་ཏུ་གང་འགྱུར་བ་སྐབས་སུ་གང་བབས་ཟེར། ད་སྐབས་ག་འདྲ་ཅིག་གི་ཐོག་ལ་ཡ་ག་འདྲ་ཅིག་གི་བའི་གི་དེ་ནས་ཞབས་ཕྱི་དང་ད་ག་ནང་བཞིན་གྱི་བཀུར་སྟི་རིམ་གྲོ་ཞུ་དགོས་ཀྱི་འདུག་ན་ཡང་འོ་དེ་ག་ལ་ཡ་དེ་ནས་འོ་ད་ཆད་པ་མེད་པ་དེ་འདྲ་གི་ད་འོ་དེ་ནས་གང་བབས་གུས་འདུད་ཆེན་པོ་བྱས་ཏེ་ཞུ་བ་དང་། གུས་པ་ཆེན་པོ་བྱས། འོ་ད་དེ་འདྲའི་གི་གུས་ཞབས་དང་བརྩི་བཀུར་ཆེན་པོ་བྱས་པ་ཡིན་ན་རང་ཉིད་ལ་དེ་ནས་བའི་བསོད་ནམས་ཐོབ་ཀྱི་ཡོད་རེད། སྤྱིར་བཏང་ང་རང་ཚོ་ཡུལ་གོང་མ་དང་ཡུལ་ཁྱད་པར་ཅན་གོང་མ་ཚོ་ལ་དེ་ནས་བཀུར་སྟི་ག་ཚ་གུས་ཞབས་དང་བརྩི་བཀུར་འོ་དེ་འདྲ་བྱེད་ཀྱི་ཡིན་ན་སོ་སོ་ལ་དེ་ནས་བའི་བསོད་ནམས་ཐོབ་ཀྱི་ཡོད་རེད། དེ་ནས་དེ་འདྲ་ཡིན་པ་ཡིན་ཙང་ལྷག་དོན་དུ་ཨ་ནི་རང་གི་དགེ་རྒན་བླ་མ། རང་ཉིད་ཀྱི་ཕ་མ་དེ་ཚོ་ལ་དེ་ནས་གུས་པ་ཆེན་པོ་སྲི་ཞུ་བཀུར་སྟི་ཆེན་པོ་བྱས་ན་སོ་སོ་ལ་བསོད་ནམས་ཐོབ་ཀྱི་ཡོད་རེད། འབྲས་བུ་དེ་རང་ལ་ཐོབ་ཀྱི་ཡོད་རེད་མ་གཏོགས་འབྲས་བུ་དེ་ཕ་རོལ་པོ་ལ་ཐོབ་འགྲོ་ཡ་ཡོད་མ་རེད། འབྲས་བུ་བཟང་པོ་བསོད་ནམས་ཀྱི་འབྲས་བུ་དེ་རང་ཉིད་ལ་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་བཀུར་སྟི་ཆེན་པོ་བྱེད་དགོས་རེད། སྤྱིའི་ཆ་ནས་ཡང་ནི་ང་རང་ཚོ་རྒན་གཞོན་བརྩི་ཡ་བྱས་དང་རྒན་གཞོན་རྒན་པ་ལ་ནི་གཞོན་པས་གུས་ཞབས་བྱེད་ཡ། རྒན་པས་གཞོན་པ་ཡ་མཐའ་ནས་སྐྱོང་ཡ། ཁྱད་གསོད་དང་དེ་འདྲའི་མ་ཡིན་པ་ཨ་ནི་ཡར་སྐྱོང་ཡ་དེ་འདྲའི་ཐོག་བྱས་པ་ཡིན་ན་རྒན་གཞོན་གོ་རིམ་ཟེར་མཁན་དེ་འོ་ད་དེ་བས་འོ་དེ་ག་དེ་ནི་ཡ་རབས་ཀྱི་སྤྱོད་པ་ལ་འགྲོ་གི་རེད། དེ་ཨ་ནི་ཆོས་ལ་ཡང་འགྲོ་གི་ཡོད། དམ་པའི་ཆོས་དགེ་བ་ལ་ཡང་འགྲོ་གི་ཡོད་རེད། འོ་ད་དེ་ག་དེ་བསོད་ནམས་བསགས་པའི་གཞི་གུས་ཞབས་དེ་འདྲ་བྱེད་དགོས་རེད། ད་གུས་འདུད་ཆེན་པོ་བྱས་ནས་ཞུ་བ་དང་། ད་བླ་མ་ཞལ་མ་བཞུགས་ནའང་དེ་ཡི་དུས་ཐོག་མཆོད་པ་འབུལ་བ་དང་། ཨ་ནི་ང་རང་ཚོ་ཁྲུས་གསོལ་འབུལ་བ་རེད་པ། ད་ཁྲུས་གསོལ་འབུལ་བ་སོགས་ཀྱང་ངེས་པར་བྱ་དགོས་པར་གསུངས། འོ་ད་ཅིག་མཆོད་པ་འབུལ་ཡ་དང་དེ་ནི་ཁྲུས་གསོལ་འབུལ་ཡ་དེ་དེ་གི་ཐོག་ལ་ཡང་ནི་བླ་མ་ཡར་དྲན་པ་བྱས་ནས་ཡར་སོ་སོའི་སེམས་ལ་ཡར་དགོངས། འོ་ད་དེ། དེས་ན་ནི་བླ་མའི་བྱ་བ་ཐམས་ཅད་དད་ཅིང་གུས་པ་ཆེན་པོས་ལུས་སྲོག་འབེན་ལ་བོར་ནས་སྒྲུབ་དགོས་པ་ནི་ད་བྱུང་བ་ཡིན་ན་རེད་པ། ད་འདི་འདྲའི་ཅིག་ད་སྙིང་སྟོབས་དང་ལྡན་པའི་སྒོ་ནས་ད་སྲོག་དང་བསྡོས་ཏེ་སྲོག་དབང་རེ་སོང་བ་ན་ད་བྱས་ནས་ད་ལུས་སྲོག་འབེན་ལ་བོར་ནས་སྒྲུབ་དགོས་པ་ནི་རྗེ་བཙུན་མི་ལས། རྗེ་བཙུན་མི་ལས་རང་གི་བླ་མ་མར་པས་སྲས་མཁར་དགུ་ཐོག་སོགས་ཀྱི་དེ་ནི་ཞལ་འདེབས་བསྐལ་པ་དམའ་ལ་མ་སོང་བར་དུ་དེ་ནས་བསྒྲུབས་པ་དང་། རྗེ་བཙུན་མི་ལ་རས་པས་ཀྱི་ཨ་ནི་རང་གི་དེ་ནི་བླ་མ་མར་པ་ལ་དེ་ནི་བསྟེན་ནས་བླ་མ་མར་པས་དེ་ནི་ག་རེ་བྱེད་ཤོག་གསུངས་པ་ཡིན་ན་དེ་གནང་ནས། འོ་ད་ཐ་མ་ཡིན་ན་ཡང་དེ་ནི་སྲས་མཁར་དགུ་ཐོག་ཟེར་མཁན་དེ་གི་ད་ཁང་ པ་ཐོག་ཚད་མཐོན་པོ་ཞེ་པོ་ཅིག་ད་ཐོག་ཚད་9་ལྷག་ཙམ་ཡོད་ཡིན་པ་རེད་བ། དེ་གའི་ཅིག་རྩིག་པ་དེ་ནི་རྒྱབ་བྱས་ནས་ནི་དེ་ཚོ་བླ་མའི་བཀའ་བསྒྲུབས་ནས། འོ་ད་དེ་ནི་མིའི་རོགས་བཙལ་དུས་ག་ནས་རོགས་བཙལ་ན་འགྲིག་གི་མ་རེད། སོ་སོ་རང་གིས་རྒྱག་དགོས་རེད། རྡོ་དང་ས་དང་ཚང་མ་ལ་སོ་སོ་རང་གིས་འཁྱེར་ནས་པའི་ཐག་རིང་པོ་ནས་ཚུར་འཁྱེར་ཡར་བརྩིགས། ཨ་ནི་མི་རོགས་བཙལ་ནས་ཡར་རྩིག་པ་ཡར་བརྒྱབ་ནས་ག་རོགས་ཅིག་སླེབས་ཡོང་དུས་ག་ལ་ཨ་ནི་བླ་མ་ཡོང་འདི་ནི་རོགས་བྱས་ནས་ཁྲིད་ནི་རེད་འདུག་བ། ཁྱེད་རང་གཅིག་པོ་གིས་རྒྱག་རེད་མི་འདུག་ཟེར་ནས་ཚང་མ་མར་བཤིག་བཅུག་ཨ་ནི་རྡོ་རྡོ་མེད་ས་ས་མེད་ལ་ཕར་བསྐྱལ་བཅུག་དེ་ནས་ཨ་ནི་ཡང་མགྱོགས་དེ་ནི་བརྩིགས་བཅུག་བ། དེ་འདྲ་བྱས་ནས་པའི་ད་དཀའ་སྤྱད་མང་པོ་ཅིག་གནང་འདུག་བ། རྗེ་བཙུན་མི་ལའི་རྣམ་ཐར་ནང་འདུག་བ། དེ་འདྲ་ཡིན་པ་ཡིན་ཙང་། མཐར་ཨ་ནི་རྗེ་བཙུན་མི་ལ་རས་པ་གིས་སྒལ་པ་དང་དེ་ཚོ་གང་ག་ལ་རྨ་ཐོན། སྒལ་པ་ཆད། ཨོ་ད་དེ་འདྲ་བྱུང་བ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་སེང་དཀར་དགུ་ཐོག་སོགས་ཀྱི་ཞབས་འདེགས་སྒལ་པ་རྨ་ལ་མ་སོང་བར་དུ་བསྒྲུབས་པ་ཟེར། དེ་གའི་དེ་བླ་མའི་འདི་ནས་གསུངས་པ་དེ་ཨ་ནི་རང་གི་ད་ལུས་ངག་ཡིད་གསུམ་བླ་མའི་ཕྱོགས་སུ་བཏང་བྱས་ནས། ད་བླ་མ་གིས་ཡང་བོད་ཀྱི་སྡུག་ལས་སྣ་དགུ་བྱེད་བཅུག་ཡ་དེ་བས་དེ་ག་ཟེར་བའི་ཐུབ་ཚོད་དང་བརྙས་བཅོས་ཤིག་དེ་འདྲ་ཅིག་ཡིན་པ་མ་རེད། ཁོ་སྒྲིབ་པ་དག་པོ་ཡིན་ཙང་དེའི་ཆེད་དུ་ཨ་ནི་འོ་ད་དེ་འདྲ་གི་དེ་ནི་སྒྲུབ་པ་དཀའ་སྤྱད་བྱེད་བཅུག་ཡོད་རེད་བ། ད་དེ་འདྲ་གནང་བ་རེད། ད་དེ་དཔེ་འདྲ་པོ་བྱས་ནས་ད་ནང་བཞིན་གྱི་ནཱ་རོ་པའི་རེད་བ། ད་ནཱ་རོ་པ་ཆེན་པོའི་ཡང་ན་དཀའ་ཆེན་18 དཀའ་ཕྲན་12་སྤྱད་པ་ལྟ་བུ་ཟེར། ད་ནཱ་རོ་པས་ནི་བླ་མ་ཏི་ལོ་པ་བསྟེན་བྱས་ནས་དཀའ་བ་དཀའ་ཆེན་18་དང་རེད་པ། ད་དཀའ་བ་ཆེན་པོ་18་བྱས། དེ་ནས་དེའི་ཆུང་ཆུང་དཀའ་བ་ཆུང་ཆུང་དེ་དེ་དཀའ་ཕྲན་འདི་འདྲའི་12་བྱས་ནས་འོ་དེ་འདྲ་གི་ཐོག་ནས་ད་དཀའ་བ་སྤྱད་དེ་བས། འོ་ད་དེ་ནི་མཚམས་མཚམས་ལ་ཡང་དེ་ནི་བླ་མའི་བས་བཀའ་འཇིགས་པོ་དེ་དེ་གནང་ནས་བས་ཁོ་མ་ཤི་ཙམ་དང་དབུགས་མ་ཆད་ཙམ་དེ་འདྲ་བྱུང་དགོས་ཡ། དེ་འདྲ་གི་ཐོག་ནས་དཀའ་སྤྱད་བྱས་དེ་འདྲ་བླ་མ་ལ་དད་ལོག་མ་བྱས་པ་བྱས་ནས་བླ་མའི་ཕྱོགས་སུ། རེད་པ། ད་བཏང་བྱས་ཡོངས་སུ་རྫོགས་པ་ལུས་ངག་ཡིད་གསུམ་ཚང་མ་བླ་མའི་ཕྱོགས་སུ་བཏང་ནས་དཀའ་བ་སྤྱད་ཡོད་རེད། དེ་ཡང་འདི་ནི་གྲུབ་ཆེན་ནཱ་རོ་པས་ད་ནི་ལོ་རྒྱུས་བསྡུས་བསྡུས་ཞུས་པ་ཡིན་ན། སྐབས་ཤིག་ཏི་ལོ་པའི་དྲུང་དུ་ཆོས་ཞུ་བ་ལ་ཕེབས་པར། གྲུབ་ཆེན་ནཱ་རོ་པ་དེ་འདི་ནི་ཏི་ལོ་པ་དྲུང་དུ་ཆོས་ཞུ་བར་ཕེབས་པ། བླ་མ་དེ་ནི་མཁར་དགུ་ཐོག་ཞིག་གི་རྩེ་ན་བཞུགས་ཡོད་པར། བླ་མ་ཏི་ལོ་པ་དེ་ནི་ཁང་པ་དེ་ནི་ཐོག་ཚད་9། འོ་དེ་འདྲ་གཅིག་སྒང་ལ་བཞུགས་ཡོད་པ་རེད། ཡིན་ཙང་ནི་ནཱ་རོ་པ་དེ་ནི་བླ་མའི་སྐུ་མདུན་ལ་ཕེབས་ནས། བླ་མ་ལ་ཆོས་གནང་དགོས་ཞུས་པ་ཟེར། ད་ཆོས་ཞུས་པ་རེད་བ། ད་མན་ངག་གནང་རོགས་བྱེད། ཆོས་གནང་རོགས་བྱེད་ཞུས་པ་ཡིན་ཙང་བླ་མ་ཏི་ལོ་པའི་ཞལ་ནས། དེ་ནས་ཆོས་དགོས་ན་འདི་ནས་མར་མཆོངས་ཤིག་ཁྱེད་རང་ལ་དེ་ནས་ཆོས་དང་མན་ངག་དགོས་ན། ཁང་པ་ཐོག་ཚད་9་དེ་ནས་མར་ཅིག་མཆོངས་དང་ཟེར། འོག་ལ་མཆོངས་ཤོག་དེ་ནས་ཆོས་གནང་དགོས་གསུངས་པ་ཡིན་པ་རེད། གསུངས་པ་ལ་ཨ་ནི་བའི་ནཱ་རོ་པ་བའི་ཐུགས་ཞེ་དྲག་གི་བའི་རེད་བ། ད་དགའ་པོ་བྱས་ནས་བས་ད་བླ་མས་ད་ཞལ་གྱིས་བཞེས་སོང་། ཆོས་གནང་གི་འདུག་བསམ་པ་བྱས་ནས་ཚམ་ཚོམ་མེད་པར་དེ་ནས་ཁ་ཐོག་ནས་མར་མཆོངས་པ་ཡིན་པ་རེད། ད་ཚམ་ཚོམ་མེད་པར་མཆོངས་པ་ཡིན་ཙང་མཆོངས་པ་ལ་སོགས་པ་དཀའ་སྤྱད་བཅུ་མཆོངས་པ་ཡིན་ཙང་ཨ་ནི་མར་མཆོངས་ནས་དེ་ག་ས་ལ་སྐྱོན་འདྲ་པོ་ཞིག་ཡོད་པ་རེད། ག་ཚོད་ཆེན་པོ་ཡར་བཏང་དེ་བསྟན་ནས་བསྡད་དུས་ག་ལ་ཨ་ནི་ཏི་ལོ་པ་གིས་ཡར་ཕྱག་གིས་ཡར་བཀྱགས་ཏེ་ཡོད་རེད། མི་གིས་བརྡབ་མ་བཅུག་པ་ཞིག་འོ་ད་དེ་ག་རེ་རེད་ཟེར་ན་ཁོ་རང་བས་དད་པ་ལྡོག་ཏུ་མེད་པ་ཅིག་གི་ཐོག་ནས་བས་ཐེ་ཚོམ་ཡང་སྙིང་མེད་པ་བྱས་ནས་མཆོངས་པ་རེད་བ། ད་ཡང་ཅིག་དད་པ་རེད་བ་ཅིག་ཞེ་པོ་དེ་འདྲ་མེད་པ་རེད་བ། དེ་འདྲ་ཅིག་ཡིད་ཆེས་གཙང་མ་མེད་པ་ཡིན་ན་མཆོང་ཐུབ་ཀྱི་མ་རེད་བ། ད་ང་བརྡབས་ན་ང་ཤི་འགྲོ་གི་རེད་བསམ་པ་རེད། འོ་དེ་འདྲ་ཡིན་ཙང་ད་བླ་མའི་བཀའ་ཡིན་པ་ཙང་ད་ཚམ་ཚོམ་མེད་པར་མཆོངས་པ་ཡིན་ཙང་འོ་ད་དེ་འདྲ་གི་ཐོག་ནས་དཀའ་ཆེན་སྤྱད་དགོས་ཡ། འོ་ད་དཀའ་ཕྲན་12་སོགས་དཀའ་སྤྱད་དེ་འདྲ་མང་པོ་མཛད་ནས་ཟེར། བླ་མ་ཏི་ལོ་པ་ཆེན་པོ་ཚུལ་བཞིན་དུ་བསྟེན་པས་ཟེར། ད་ཐ་མ་དེ་ལ་དེ་ནི་ཉམས་རྟོགས་བླ་མ་ཏི་ལོ་པས་དེ་ནི་ཞལ་གྱིས་བཞེས་ནས་པའི་གདམས་ངག་གནང་ཡོང་དུས་ག་ནི་ཉམས་རྟོགས་ཁྱད་པར་ཅན་འཁྲུངས་པ་ཡིན། དེ་ད་ལྟ་ལོ་རྒྱུས་མང་པོ་ཡོད་རེད། དེ་གའི་དེ་ནི་རྣམ་ཐར་མང་པོ་ཡོད་རེད། དེ་ཚོ་ད་དེང་སང་མང་པོ་ཡོད་ཙང་གཟིགས་ན་མཁྱེན་གྱི་རེད་བ། དེར་མ་ཟད་འབྲོམ་རིན་པོ་ཆེས་ཇོ་བོ་ཐོག་མར་བོད་མངའ་རིས་སྟོད་ནས་མཇལ་བ་དེ་ནས་བཟུང་ལོ་18་ལ་ཟླ་བ་གཅིག་མ་གཏོགས་ཞབས་ཏོག་བསྒྲུབས་པ་དང་། ཉི་མ་རྟག་པར་རེ་ཞིག་ད་མ་ཆད་པར་བྱས་ནས་བས། ཐོག་མར་དེ་ནས་བས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་ནས་ཕར་ཕེབས་ནས་སྟོད་མངའ་རིས་ལ། འོ་ད་འབྲོམ་སྟོན་པ་ལ་སྟོད་མངའ་རིས་ལ་མཇལ་འདུག་བ། མཇལ་ནས་འོ་དེ་ནས་བཟུང་བྱས་ནས་ནི་ད་ལོ་18་བར་དུ་ད་ཟླ་བ་གཅིག་གི་རིང་མ་གཏོགས་པའི་ཞབས་ཏོག་ཚུལ་བཞིན་དུ་བསྒྲུབས། ཞབས་ཏོག་ཚུལ་བཞིན་ད་ཁ་སང་གོང་ནས་ཐོན་སོང་བ། ཞབས་ཏོག་ཚུལ་བཞིན་བསྒྲུབས། ཞབས་ཏོག་བསྒྲུབས་ནས་ད་ག་ནང་བཞིན་གྱི་དེ་ནི་ཇོ་བོ་རྗེ་གི་བས་སྙུང་བའི་ཚུལ་བསྟན་པ་ཁ་ཐུག་ལ་ཡང་དེ་ཆབ་ཆེན་ལ་ཡང་དེ་ནི་མི་གཙང་བ་མ་བརྩིས་པ་བྱས་ནས་ཕྱག་གི་འདུག་སེ་ཡང་བསྣམས་ནས་འོ་ད་དེ་འདྲ་གི་བྱས་ནས་ག་ད་རྟོགས་པ་འཁྲུངས་འདུག་བ། འབྲོམ་སྟོན་པ་ལ། བཀའ་གདམས་སྐུ་མཆེད་གསུམ་ལ་སོགས་པའི་དེ་ནས་འབྲོམ་རིན་པོ་ཆེའི་ཞབས་འདེགས་ཚུལ་བཞིན་དུ་བསྒྲུབས་པ་དང་། ཕྱིས་སུ་རེད་ད་འབྲོམ་གྱི་སློབ་མ། འོ་ད་དེ་ནས། འདི་ནི་རྗེ་བཙུན་ཙོང་ཁ་པ་ཆེན་པོའི་དངོས་སློབ་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ཀྱིས་ཟེར། རྗེ་བདག་ཉིད་ཆེན་པོས་དེ་ནས་གསོ་ཐབས་ཁང་དུ་མ་བྱན་མཛད་ནས་རྗེ་ཡི་གསོ་བྱེད་གཡོ་སྦྱོར་གྱི་བླ་མ་མཉེས་པའི་ཞབས་ཏོག་ཚུལ་བཞིན་དུ་བསྒྲུབས་པས་ཟེར། གཞན་སུ་ལས་ཀྱང་རྟོགས་པ་མཐོ་བ་བྱུང་བ་རེད། འོ་ད་དེ་ནས་བྱམས་ཆེན་ཆོས་རྗེ་རེད་པ་ད་སེ་ར། དེ་ནས་ཕྱག་བཏབ་མཁན་གྱི་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ཟེར་མཁན་དེ་རྗེ་རིན་པོ་ཆེ་གི་དེ་ནས་འོ་ད་སློབ་མ་བྱས། ཨ་ནི་སློབ་མ་བྱས་ནས་རྗེ་རིན་པོ་ཆེའི་ཞལ་ལག་བོས་ནས་དེ་རུང་ཁང་ནང་ནས་ང་ཚོ་ཞེ་ས་མ་བྱས་རུང་ཁང་ནང་ཁ་ལག་བཟོ་མཁན་ཡིན་པས་གསོ་བྱེད་བཟོ་མཁན་མ་བྱན་མཛད་བྱས་ནས་གནང་གི་ཡོད་རེད། དེ་མཛད་ནས་ནི། རྗེས་སུ་ནི་སྒོམ་པ་བ་དང་འདི་ནི་རྟོགས་པ་བསྡུར་ཡོང་དུས་སྒང་ལ་ཨ་ནི་བྱམས་ཆེན་ཆོས་རྗེ་རྟོགས་པ་མཐོ་བ་འོ་ད་དེ་འདྲ་ཕེབས་ཡོད་རེད། བྱས་ཙང་གཞན་སུ་ལས་ཀྱང་འདི་ནི་རྟོགས་པ་མཐོ་བ་བྱུང་བ་དང་འདི་ག་རེ་རེད་ཟེར་ན་བླ་མས་དེ་ནས་ཞབས་ཏོག་ཚུལ་བཞིན་དུ་བསྒྲུབས་པ་ཡིན་ཙང་། དགེ་བའི་བཤེས་གཉེན་སྟོན་པ་རིན་ཆེན་སྙིང་པོས་བསྙེན་གནས་བྱ་ཡུལ་བའི་རང་གི་བླ་མ་སྤྱན་སྔ་བ་ཆེན་པོའི་ཞབས་ཏོག་རླབས་ཆེན་བསྒྲུབས་པས་དེ་ལ་བརྟེན་ནས་ཡོན་ཏན་ཁྱད་པར་ཅན། དེ་ལ་བརྟེན་ནས་ཡོན་ཏན་ཁྱད་པར་ཅན་འཁྲུངས་པ་སོགས་མཐའ་ཡས་སོ། འོ་ད་དེ་འདྲ་ཡིན་ད། དེ་ཡང་དེ་ནི་རྒྱུད་བླ་མའི། དེ་ཡང་དེ་ནི་རྒྱུན་དུ་བླ་མའི་སྐུ་བསྒོམ་པ་ལ་བསྒོམ་པ་དང་གསོལ་བ་འདེབས་པ་ནི་ཕན་ཡོན་ཤིན་ཏུ་ཆེ་སྟེ། དམ་ཚིག་སྲུང་འཁོར་རྒྱལ་པོའི་རྒྱུད་ལས། མཚན་དང་དཔེ་བྱད་འབར་བའི་སྐུ། བསྐལ་པ་འབུམ་དུ་བསྒོམས་པ་ལས། བླ་མ་དྲན་པའི་འབུམ་ཆར་མེད་ཅེས་པ་རེད། དེ་འདུག་པ། མཚན་དང་དཔེ་བྱད་པའི་ད་སངས་རྒྱས་ང་རང་ཚོ་མཚན་དཔེས་བརྒྱན་པའི་སྐུ། བསྐལ་པ་འབུམ་དུ་བ་དེ་ནས་བསྒོམ་བསྡད་པ་དེ་ལས་ཀྱང་རང་གི་རྩ་བའི་བླ་མ་དེ་བཀའ་དྲིན་དྲན་པའི་སྒོ་ནས་འོ་ད་དྲན་པ་དེ་གིས་དེ་ནས་དེ་བས་ད་ལྡབ་འགྱུར་མང་པོ་ཅིག་གིས་དེ་ནས་བས་དེ་ནས་བསོད་ནམས་ཆེ་བ་དང་འོ་ད་རླབས་ཆེ་བ་རེད་གསུངས་འདུག་པ། འབུམ་ཆར་མེད། བསྙེན་སྒྲུབ་བཟླས་བརྗོད་ས་ཡ་བས། ང་རང་ཚོ་མཚམས་བསྙེན་སྒྲུབ་བཏང་ནས་དེ་ནས་ཡི་དམ་གྱི་བའི་རེད་པ་ད་ཡི་དམ་གྱི་དེ་ནས་བའི་མཚན་སྔགས་དེ་ཚོ་བའི་དེ་ས་ཡ་མང་པོ་བར་དེ་དེ་ནས་བཟླས་སྒྲུབ་བྱེད་པ་དེ་ལས་ཀྱང་བླ་མའི་གསོལ་ཚིགས་ལན་གཅིག་དགའ་རེད་དོ། རྫོགས་པའི་རིམ་པ་དཀའ་བའི་བར་དུ་ནི། འདུ་འཛིར་གཡེང་བ་སྤངས་ཏེ་བསྒོམས་པ་ལས། བླ་མ་རང་གི་སེམས་བསྐྱེད་དུ། བླ་མ་རང་སེམས་བསྐྱེད་དུ་དར་ཅིག་ཙམ། འབུམ་ཕྲག་བཅུ་ཡི་ཆ་ཡང་མི་ཕོད་དོ། དེ་ཚོ་གང་ག་རྒྱུད་ཀྱི་ཚིག་རེད། རྒྱུད། དེ་འདྲ་ཡིན་པ་ཡིན་ཙང་འདུ་འཛིའི་གཡེང་བ་ཡོངས་སུ་རྫོགས་པ་ཕར་སྤངས་ནས། རེད་པ་ད། བསྒོམ་པ་དེ་ལས་ཡང་། དེ་ལས་ཡང་བླ་མ་རང་གི་རྩ་བའི་བླ་མ་དེ་རང་གི་སེམས་ཀྱི་དཀྱིལ་དུ་བའི་སྐད་ཅིག་ཙམ་ཞིག་བསྒོམ་པ་དེ་བསོད་ནམས་ཆེ་ཡང་བྱུང་བ་ཡོད་རེད། འབུམ་ཕྲག་བཅུ་ཡི་ཆ་ཡང་མི་ཕོད་དོ་ཞེས་སོ། དེ་ཡང་དེ་ནི་ངག་གི་སྒོ་ནས་བསྙེན་བཀུར་བ་དེ་བླ་མ་ལ་དད་པ་ཡོད་སར་མ་གཏོགས་གང་བྱུང་གི་རྩར་དེ་ནི་བསྟོད་ར་གཏོང་ན་ཐ་མ་སུ་ཡོང་ཉེན་ཆེ་བས་གཟབ་དགོས་ཟེར། ད་དེ་སོ་སོའི་རྣམ་དཔྱོད་ཀྱི་ཐོག་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། བསམ་བློ་བཏང་ཟེར་མ་བྱུང་ད་ཁོ་ད་སྐབས་དང་དུས་ལ་བབ་ནས་ནི་འོ་ད་དེ་འདྲའི་ཤེས་དགོས་ཀྱི་ཡོད་རེད། སྐབས་སུ་བབ་ན་ད་སྐབས་སུ་བབ་པ་ཡིན་ན་ཕན་ཐོགས་འདྲ་པོ་ཡོད་བསྡད་པ་ཡིན་ན་གཞན་དད་པ་སྐྱེ་བའི་ཆེད་དུ་བླ་མའི་ཡོན་ཏན་ཡང་ཡང་བརྗོད་དགོས་པ། སོ་སོའི་བླ་མ་ཡོན་ཏན་འདི་ལྟ་བུ་ཡོད་པ་དང་འོ་ད་དེ་ནི་དེ་གི་དེ་ནི་ཁྱད་ཆོས་འདི་འདྲ་ཡོད་རེད་ཟེར་བྱས་ནས་སྐབས་སུ་བབ་ན་གཞན་དད་པ་སྐྱེ་བའི་ཆེད་དུ་བླ་མའི་ཡོན་ཏན་ཡང་ཡང་བརྗོད་དགོས་པ་གསུངས་སོ། དེས་ན་ལུས་ངག་གི་སྒོ་ནས་བསྙེན་བཀུར་བ་འདི་ལ་སྒོ་དུ་མ་ནས་འབད་དགོས་པ་ཡིན་ཏེ། བླ་མའི་ཕྱོགས་སུ་དཀའ་བ་ཅི་སྤྱད་པ་ཐམས་ཅད་དོན་ཆེན་པོར་འགྱུར་བ་མདོ་དང་རྒྱུད་སྡེ་དག་ལས་ལན་གཅིག་མ་ཡིན་པར་ཡང་ནས་ཡང་དུ་གསུངས་པ་དང་། སྔོན་གྱི་གྲུབ་ཆེན་རྣམས་ཀྱི་མཛད་པ་དེ་དག་ཤེས་པར་བྱས་ཏེ། དེ་རྣམས་དཔང་པོར་བཞག། ད་སྔོན་གྱི་གྲུབ་ཆེན་དེ་དག་གི་དེ་ནི་མཛད་པ་དེ་གི་དཔང་པོ་ལ་བཞག་ནས་དེ་རྣམས་ཀྱི་མཛད་སྤྱོད་ལ་ཁ་མིག་ཡར་ལྟ་བྱས་ནས་ཉམས་སུ་ལེན་དགོས་པ་ཡིན་ནོ། ད་ང་རང་ཚོ་གི་ཉམས་ལེན་བྱེད་ཡ་དེ་སྔོན་བྱུང་སྟོན་པའི་རྣམ་ཐར་རྗེས་འཇུག་སློབ་མ་ཚོ་གིས་སྐྱོང་དགོས་ཡིན་ཙང་། སྔོན་གྱི་སྐྱེས་ཆེན་དམ་པ་དེ་གི་དེ་གི་ཡང་ཉམས་ལེན་ག་འདྲ་ཅིག་མཛད་མེད་དང་། ཉམས་ལེན་མཛད་ནས་ནི་ཐུགས་རྒྱུད་ལ་དེ་འདྲ་བའི་ཡོན་ཏན་ག་འདྲ་ཅིག་འཁྲུངས་ཡོད་མེད་དང་། འོ་ད་དེ་གི་དེ་ང་རང་ཚོའི་དཔང་པོ་ལ་བཞག་ནས་ཨ་ནི་རང་གི་ཉམས་ལེན་དེ་ལྟར་བྱེད་ཀྱི་ཡིན་ན་དེ་ནང་ལྟར་ཅིག་ཡོང་ཐུབ་ཡ་གི་ད་འོ་ད་དེ་ནི་ངེས་པ་འདྲ་པོ་རེད་གསུངས། ད་གསུམ་པ་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པ། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པ་དེ་བླ་མས་ཇི་ལྟར་གདམས་པ་ལས་མི་འགལ་བར་སྒྲུབ་པའི་མཆོད་པ་དེ་གཙོ་བོ། ད་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པ་ཟེར་ཡ་དེ། བཀའ་བཞིན་དུ་སྒྲུབ་པ་དེ་ནི་མཆོད་པ་ནང་ནས་དེ་ནས་མཆོག་ཏུ་གྱུར་པ་དེ་ཡིན་པ་རེད། གསུམ་པ་བཀའ་བཞིན་སྒྲུབ་པའི་མཆོད་པ་ནི་བླ་མས་ཇི་ལྟར་གདམས་པ་ལས་མི་འགལ་བར་སྒྲུབ་པའི་མཆོད་པ་དེ་གཙོ་བོ་རེད། རྗེ་མི་ལས། རྗེ་མི་ལས་རེད་པ། རྗེ་བཙུན་མི་ལ་རས་པས་ག་རེ་གསུངས་ཡོད་རེད་ཟེར་ན། སྙིང་རུས་སྡུག་སྲན་གྱི་སྒྲུབ་པ་འདི་ཕ་བླ་མ་མཉེས་པའི་ཞབས་ཏོག་ཡིན་གསུངས། ད་ཁོང་གིས་བའི་དཀའ་སྤྱད་མང་པོ་བྱས་ནས་བའི་རེད་པ་དང་། འོ་ད་དེ་གི་བྱས་ནས་དཀའ་ལས་བརྒྱབ་ནས་སྒྲུབ་པ་བྱེད་པ་དེ་ཕ་བླ་མ་མཉེས་པའི་ཞབས་ཏོག་ཡིན་ཟེར་དེ་ག་རེ་གོ་དགོས་ཀྱི་རེད་ཟེར་ན། སྒྲུབ་པའི་མཆོད་པ་དེ་དེ་ནི་བླ་མ་མཉེས་པའི་ད་མཆོད་པ་ནང་ནས་གཙོ་བོ་དེ་ཡིན་པ་རེད། ཟང་ཟིང་གི་མཆོད་པ་འབུལ་བ་ལས་སྒྲུབ་པའི་མཆོད་པ་ཟེར། སྒྲུབ་པའི་མཆོད་པ་ཟེར་དུས་སོ་སོ་ཉམས་ལེན་བྱས་ནས་ཁ་ཐུག་ཁ་ཡོད་ལག་ཡོད་ཀྱི་པའི་ཉམས་ལེན་སྒྲུབ་པ་རྣམ་པར་དག་པ་ཞིག་བྱས་བསྡད་པ་དེ་བླ་མ་མཉེས་པའི་འོ་ད་བླ་མ་ལ་མཆོད་པ་འབུལ་བའི་མཆོད་པ་ནང་ནས་གཙོ་བོ་དེ་ཡིན་པ་རེད། མཁྱེན་སོང་བ། དེ་འདྲ་ཡིན་པ་ཡིན་ཙང་ཉམས་ལེན་ཆོས་ཟེར་ཡ་དེ་ཉམས་ལེན་གྱི་སྟེང་དུ་འགྲིག་དགོས་ཀྱི་ཡོད་ཙང་། འོ་ད་ཉམས་ལེན་དེ་གཙོ་བོ་ལ་བཞག་དགོས་རེད། དེ་གཞན་གང་ཡང་པའི་ཟང་ཟིང་གི་མཆོད་པ་ཁ་ཁ་ཅིག་འབུལ་རྒྱུ་མེད་ན་དགོས་ཡ་ཡོད་མ་རེད། སྒྲུབ་པའི་མཆོད་པ་བྱས་ནས་ད་སྒྲུབ་པ་ཉམས་ལེན་གཙོ་བོ་བྱས་ནས་བསྡད་པ་ཡིན་ན། ད་བླ་མ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཐུགས་མཉེས་པ་དེ་ཡང་ད་དེ་ལ་མཉེས་ཀྱི་རེད། ཐུགས་མཉེས་པ་ཡིན་ན་མཉེས་པའི་བསོད་ནམས་དང་མཉེས་པའི་བྱིན་རླབས་དེ་ང་རང་ཚོ་ལ་འཇུག་གི་ཡོད་རེད། འོ་ད་དེ་འདྲ་ཡིན་ཙང་ཨ་ནི་རང་གི་སྒྲུབ་པའི་མཆོད་པ་དེ་ཨ་ནི་བླ་མའི་མཆོད་པ་ནང་ནས་གཙོ་བོ་དེ་བྱས། ད་ནང་བཞིན་གྱི་བླ་མ་དང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐུགས་མཉེས་པ་ཡིན་ཙང་མཉེས་པའི་མཆོད་པ་ལ་ཡང་འགྲོ། དེ་འདྲ་ཡིན་པ་ཡིན་ཙང་འོ་ད་མཆོད་པ་དེ་ལ་ཁྱད་ཆོས་མང་པོ་ཞིག་ཚང་ནས་ཡོང་གི་ཡོད་རེད། ཞེས་དང་། ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། རྗེ་བཙུན་མི་ལ་རས་པ། ནོར་ཟང་ཟིང་གི་དེ་ནས་འབུལ་བ་བདག་ལ་མེད། ཕ་བླ་མའི་མཆོད་པ་སྒྲུབ་པས་འཇལ། འོ་ད་དེ་རེད། འོ་ད་མཆོད་པ་ནང་ནས་དེ་ནི་མཆོག་ཏུ་གྱུར་པ་དེ་སྒྲུབ་པའི་མཆོད་པ། ཞེས་དང་། སློབ་དཔོན་དཔའ་བོའི་གསུང་སྐྱེས་རབས་ལས། ཕན་པའི་ལན་དུ་མཆོད་པར་བྱ་བ་ནི། མགུ་བའི་ཚིག་གཅིག་ཉམས་སུ་བླང་བར་བྱ་ཟེར་དེ་རེད། ཞེས་གསུངས་པ་ལྟར་སྤྱིར་བསླབ་སྡོམ་ལ་གཅེས་སྤྲས་སོགས་ཀྱི་སྡིག་སྤོང་དགེ་སྒྲུབ་ཀྱི་ལས་ལ་བརྩོན་ཏེ། བླ་མའི་གསུང་གི་ཆ་ཤས་ཕྲ་མོ་ཙམ་ཡང་དེ་ནི་ཆུད་ཟོས་སུ་མ་སོང་བར་སྒྲུབ་པ་ལ་ལག་ལེན་དུ་ཐེབས་པ་ཞིག་ལ་བྱ་དགོས། སྒྲུབ་པའི་མཆོད་པ་ཟེར་མཁན་དེ་དང་། འོ་ད་དེ་ནས་བཀའ་བཞིན་སྒྲུབ་པ་ཟེར་མཁན་དེ། དེ་ཡང་བཤེས་གཉེན་བསྟེན་ཚུལ་ནས་མི་སློབ་པའི་ཟུང་འཇུག་གི་བར་གྱི་དེ་ནི་ལམ་ཚང་ལ་མ་ནོར་བ་ལ་སློབ་དགོས། བླ་མས་ཀྱང་ཆོས་ཅན་ཉོན་མོངས་ཅན་མེད་པར། མདོ་སོགས་ཡང་དག་ཇི་བཞིན་ཤེས། ཅེས་སློབ་དཔོན་དབྱིག་གཉེན་གྱིས་གསུངས་པ་ལྟར་ཁྱད་ཆོས་གསུམ་དང་ལྡན་པ་ཤེས་དགོས་པ་ཡིན། བླ་མས་བཤད་ཡོང་དུས་སྒང་ལ་ཆོས་བཤད་དུས་སྒང་ལ་ཆོས་ཅན་ཉོན་མོངས་ཅན་མེད་པ། ད་ཆོས་ཅན་གྱི་ཆོས་བཤད་དེ་ཉོན་མོངས་ཅན་དུ་འགྲོ་སོང་བ་ཡིན་པས་ན་ཆོས་དུག་ཏུ་སོང་བ་འདྲ་བོ་ཡིན་པ་རེད། ཁ་སང་ཞུས་པ་ནང་ལྟར་བླ་མའི་བི་གའི་ད་སློབ་མའི་འབུལ་བ་དང་ད་ག་ནང་བཞིན་གྱི་གཏམ་དང་སྙན་གྲགས་དང་འོ་ད་དེ་འདྲ་གི་ཚེ་འདི་གཅིག་པོ་གཅིག་ལ་ཡ་གི་དོན་དག་ལ་ཡ་བསམ་བློ་བཏང་བྱས་ནི་ཆོས་བཤད་བསྡད་པ་དེ་འདྲ་ཡིན་པས་ན་ཆོས་སྦྱིན་བྱས་པ་ཡིན་ན་ད་དེ་ཉོན་མོངས་ཅན་དུ་ཕྱིན་པ་རེད། ཡིན་པ་ཡིན་ཙང་དེ་ནི་བླ་སློབ་གཉིས་ཀ་ལ་ཕན་རྒྱུ་མེད་པ། འོ་ད་དེ་འདྲ་ཡིན་ཙང་ཆོས་དུག་ཏུ་སོང་བ་ལྟ་བུ་ཆགས་ཀྱི་ཡོད་རེད། བྱས་ཙང་ཆོས་ཅན་ཉོན་མོངས་ཅན་མེད་པ། མདོ་སོགས་ཡང་དག་ཇི་བཞིན་ཤེས། འོ་དེ་ནི་ས་སོ་ས་དོན་ར་བོ་དེ་གང་བྱུང་མང་བྱུང་བཤད་བསྡད་པ་མ་ཡིན་པ། རྒྱབ་རྟེན་དེ་ནི་ལུང་དང་ཚད་མ་ཡོད་བསྡད་མཁན། འོ་ད་རིགས་པ་ཡང་དེ་ནི་རྣམ་པར་དག་པ་དེ་འདྲའི་གི་ཐོག་ནས་ད་ལུང་དང་རིགས་པའི་ཐོག་ནས་འོ་ད་རྣམ་དག་གི་ཐོག་ནས་དེ་ནི་འོ་ད་སློབ་མ་ལ་ངོ་སྤྲོད་བྱེད་དགོས་ཡ་དེ་འདྲ་ཡིན་པ་རེད། ཅེས་སློབ་དཔོན་དབྱིག་གཉེན་གྱིས་གསུངས་པ་ལྟར་ཁྱད་ཆོས་གསུམ་དང་ལྡན་པར་ཤེས་དགོས་པ་ཡིན། དེ་ཡང་བསྙེན་བཀུར་སྙན་གྲགས་སོགས་ལ་མ་ལྟོས་པར་ཆོས་བཤད་དགོས་ཀྱི་རེད། ད་དེ་ཉེན་ཆེན་པོ་ཞེ་དྲག་ཡོད་རེད། བསྙེན་བཀུར་ཟེར་དུས་གང་ལ་ད་ཅིག་གི་མི་མང་པོ་ཅིག་ལ་ཆོས་བཤད་ཡོང་དུས་ག་ནི་འབུལ་བ་དང་སྙན་གྲགས་ཟེར་དུས་ད་སྐད་གྲགས་ཆེན་པོ་རེད་ཅིག་ངས་དེ་དེ་རིང་འདི་ཆོས་ཅིག་བཤད་ནས་པ་གཞན་དག་ཅིག་ལ་ཕར་ཅིག་གོ་འགྲོ་རོགས་བྱེད་ཀྱི་ཨ་ཡོད། མི་དེ་ཚོ་གིས་ཅིག་ད་སོ་སོ་ལ་བསྟོད་ར་འདྲ་པོ་དང་ད་ག་ནང་བཞིན་གྱི་ཅིག་སྐད་གྲགས་འདྲ་པོ་ཅིག་འགྲོ་གི་ཨ་ཡོད་བསམ་པའི་སེམས་ལ་ཤར་ཡོང་ཡ་དེ་ཉེན་ཁ་ཆེན་པོ་ཞེ་དྲག་ཡོད་ཡིན་པ་རེད། བསྙེན་བཀུར་སྙན་གྲགས་སོགས་ལ་ཟེར་བ་ད་འཇིག་རྟེན་ཆོས་བརྒྱད་ཀྱི་བའི་ད་ཀུན་སློང་འདྲ་པོ་དེ་འདྲ་ཡོད་བསྡད་པ་བྱས་ན་དེ་ལ་མ་ལྟོས་པ་བྱས་ནས་བཤད་དགོས་ཡིན། གང་བཤད་པ་དེ་ཡང་རང་བཟོ་དང་ཁུངས་མ་དག་པ་དེ་འདྲ་མ་ཡིན་པ། སོ་སོ་གི་བཟོ་ལྟ་འདྲ་པོ་དེ་འདྲ་རེད་བ། དེ་ལ་བའི་ཆོས་དེ་ལ་བའི་རྣམ་པར་དག་པ་ཞིག་གང་ཡོད་པ་དེ་ཕར་མ་བཤད་པ་བྱས་དེ་ལ་བཟོ་ལྟ་ཅིག་བཟོས། ཨ་ནི་ད་ཏིང་རེད་བ་ད་བྱས་པ་ཡིན་ན་ཨ་ནི་རང་བཟོ་རེད། ཨ་ནི་ཁུངས་མ་དག་པ་རེད། ཁུངས་མེད་མཁན་དེ་འདྲ་མ་ཡིན་པ། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱི་མདོ་དང་རྒྱུད་སྡེ་སོགས་ལ་ཁུངས་གཏུགས་ནས་བྱེད་དགོས་པ་རེད། མདོ་དང་རྒྱུད་སྡེ་ལ་ཁུངས་གཏུགས་ནས་ལུང་དྲངས། ལུང་དེ་ལ་བརྟེན་ནས་ཡང་རིགས་པ་རྣམ་པར་དག་པ་ཅིག་འོ་དེ་འདྲ་གི་ཐོག་ནས་ངོ་སྤྲད་དགོས་ཀྱི་ཡོད་རེད། རྒྱུད་སྡེ་ཁུངས་གཏུགས་ནས་བྱེད་དགོས་པ་མ་ཟད། དེ་ཡི་དགོངས་པ་ལེན་ཚུལ་མ་འཆུག་པ་མདོ་སྡེ་དང་ཤིང་རྟ་ཆེན་པོའི་གཞུང་ད་ག་ནང་བཞིན་གྱི་དེ་ལ་དེ་ནི་བླ་མའི་མན་ངག་གི་རྒྱན་བྱས་ནས་དེ་གསུམ་འབྲེལ་གྱི་ཐོག་ནས་ཡང་ནི་འོ་ད་གདུལ་བྱ་ལ་དེ་ནི་ཆོས་ངོ་སྤྲོད་བྱེད་ཡ་འོ་དེ་འདྲ་དགོས་པ་ཡིན་པ་རེད། མན་ངག་གསུམ་འཕྲལ་སྐབས་བསྒྲིགས་ནས་ཟེར་ད་དེ་གསུམ་འབྲེལ་གྱི་ཐོག་ནས་ཡང་དག་པར་ཤོད་དགོས་པ་སློབ་མས་ཀྱང་ད་དེ་བླ་མའི་བཤད་སྟངས་འདྲ་པོ་ཆོས་བཤད་དུས་ག་ན་ད་སློབ་མས་ཀྱང་དོན་ཚུལ་བཞིན་དུ་ཉམས་སུ་བླངས་ཏེ། དོན་ཚུལ་བཞིན་དུ་ཉམས་སུ་བླངས་ཏེ། དེ་ནས་ལམ་སྤྱི་དང་ཁྱད་པར་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་ལ་དེ་ནི་བླ་མའི་བཀའ་བཞིན་དུ་སྒྲུབ་པ་མྱུར་པོ་བྱས་ཏེ། མ་སེམས་ཅན་ཐམས་ཅད་ཡུན་དུ་བླ་མ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མྱུར་དུ་ཐོབ་པ་ཞིག་ཅི་ནས་ཀྱང་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་ཞེས་བདུད་རྩི་འབེབས་སྦྱང་། འོ་ད་དེ་བདུད་རྩི་འབེབས་སྦྱང་བྱས། བྱས་ཏེ་དེ་དང་དེ་ཡི་གེགས་བྱེད་ཅིང་དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེས་པར་བསམ་པ་སྟེ། འདི་ནི་དངོས་གཞི་བཤེས་གཉེན་བསྟེན་ཚུལ་གྱི་དམིགས་པ་སྐྱོང་ཚུལ་ཡིན། འོ་ད་བཤེས་གཉེན་བསྟེན་ཚུལ་གྱི་དམིགས་པ་སྐྱོང་ཚུལ་ད་དངོས་གཞི་འོ་དེ་ཡིན་ཅིང་། དེ་ཡང་རང་ལ་སྐྱིད་སྡུག་ལེགས་ཉེས་ཅི་བྱུང་ཡང་དེ་ནས་བླ་མ་རང་ལ་བློས་གདེང་གིས་བཀལ་བ་དགོས་པ་ལས་ཁ་ཞེ་མི་མཚུངས་པ། ཕན་ཡོན་གྱི་དེ་ནས་བུད་མེད་ཁ་བྱང་མ་ལྟ་བུ་མ་སོང་བ་དགོས། རང་གི་བའི་བློས་གདེང་གིས་བཀལ་ནས་བས་ད་ཡིད་ཆེས་གཙང་མ་ཅིག་དགོས་པ་རེད་མ་གཏོགས་དེ་ནས་ཁ་དང་དོན་མ་མཚུངས་པ་བྱས་ནས་རེད་པ་དང་། ཁ་ནས་དེ་ནས་བའི་དད་པ་དང་བློ་ལིང་རྒྱུ་ཡོད་པའི་གི་བའི་ད་རྣམ་པ་ཅིག་བསྟན། ཨ་ནི་སེམས་གཏིང་ལ་ཡང་ཨ་ནི་ཐེ་ཚོམ་ཅིག་ཟ་ནས་ད་ནི་བློས་ཆ་ཚང་བཀལ་མ་ཐུབ་པ་འདྲ་པོ། ཁ་དང་ཞེ་མི་མཚུངས་པ་བྱས། ཁ་དང་ཞེ་མི་མཚུངས་པ་དཔེ་དེ་ཕན་ཡོན་གྱི་བུད་མེད་ཁ་བྱང་མ་ལྟ་བུ་མ་སོང་བ་དགོས་ཞེས་དམ་པ་རྣམས་ཀྱིས་གསུངས་སོ། དེ་ཡང་ནས་ཡང་དུ་དེ་འདྲ་གསུང་གི་འདུག་ཨ། ད་འདི་ག་འདྲ་རེད་ཟེར་ན་དཔེ་དེ་དཔེ་འདི་འདྲ་རེད་དེ་འདི་འདྲ་སྟེ། སྔོན་འཕན་ཡུལ་དུ། བོད་ལ་ང་རང་ཚོ་འཕན་པོ་ལུང་པ་ཟེར་ཆ་དང་། འཕན་ཡུལ་དུ་དེ་ནས་བུད་མེད་ཁ་བྱང་མ་ཟེར་བ་ཞིག་ཡོད་པ་དེས། དེ་ནས་མིང་དེ་ལ་ཡང་བུད་མེད་ཁ་བྱང་མ་ཟེར་གྱི་ཅིག་ཡོད་ཡིན་པ་རེད། དེས་རྒྱུན་དུ་མཆོད་གནས་སྔགས་པ་ཞིག་ཡོད་པ་དེ་ལ་ཟེར། ད་བུད་མེད་དེ་གིས་རྒྱུན་དུ་སོ་སོ་གི་མཆོད་གནས་རེད་བ། ནང་ལ་སྐད་དང་ཞབས་བརྟན་བྱེད་མཁན་དང་དེ་འདྲ་ད་མོ་རྒྱབ་མཁན་འདྲ་བོ་དང་སྐད་ཆ་དྲི་ས་སྔགས་པ་ཅིག་ཡོད་པ་རེད། དེ་ལ་ཉི་མ་གཅིག་ལ་ནི་ངེད་ཀྱི་བྱ་བ་བཟང་ངན་ཐམས་ཅད་ཁྱེད་ཤེས་ཟེར་བློ་འགེལ་བ་ལྟར་བྱས་པ་རེད། སྔགས་པ་དེ་ལ། ད་ངེད་ཀྱི་བྱ་བ་ཐམས་ཅད་དེ་ནི་ད་སྔགས་པ་རིན་པོ་ཆེ་ལ་ད་བློས་བཅོལ་བ་ཡིན། ཚང་མ་བློས་བཀལ་བ་ཡིན། འོ་དེ་བྱེད་ཀྱི་ཡོད། ནམ་ཞིག་ཟེར་ད། དུས་ཚོད་ཅིག་ལ་ཡང་ནི་སྔགས་པ་མཆོད་ཁང་དུ་བཞག་སྔགས་པ་དེ་ནང་གི་སོ་སོའི་མཆོད་ཁང་ནང་ལ་བཞག་མོ་རང་ཕྱིར་ཞིང་ལས་ལ་འགྲོ་དགོས། ཞིང་ཁ་ལས་ཀ་འགྲོ་དགོས་ཡིན་ཙང་ཞིང་ལས་འགྲོ་དགོས་བྱུང་སྐབས། སྔགས་པའི་སྐུ་ཐོག་ནས་ད་སྔགས་པ་ལ་ཡིད་མ་ཆེས་པ་བྱས། ད་དེ་རིང་སྔགས་པ་གཅིག་པོ་མཆོད་ཁང་ནང་བཞག་དགོས་བྱུང་སོང་། ང་རང་ཕྱི་ལོགས་འགྲོ་དགོས་བྱུང་། ད་ཕལ་ཆེར་སྔགས་པ་དེས་རྐུན་མ་བརྒྱབ་མི་ཡོང་ངས་བསམ་པ་འདྲ་བོ་བྱུང་ནས་ལྟ་རྟོག་ཏུ་སྔགས་པ་ལ་ལྟ་རྟོག་བྱེད་མཁན་གྱི་མོ་རང་གི་བུ་མོ་གླེན་པ་ཞིག་ཡོད་པ་དེ་བཞག་པ་རེད། མོ་རང་ལ་བུ་མོ་གླེན་པ་ཅིག་འདུག་ཨ། དེ་ལ་བུ་མོ་དེ་རིང་སྔགས་པ་ལ་ལྟ་ཙི་ལྟ་ཙི་བྱས། ནང་ལོགས་དུ་རྐུན་མ་ལ་དེ་འདྲ་ཤོར་ལྟ་ཙི་བྱས་ཟེར་བྱས། ཨ་ནི་བུ་མོ་དེས་བལྟས་འདུག་ཨ། བུ་མོས་སྒོ་ཡི་ཐེམ་པ་ལ་ཞོན་ནས་རྒྱུན་རིང་བསྡད་ས། བུ་མོ་དེས་སྒོ་ཡི་ཐེམ་པ་ཟེར་ང་ཚོ་བོད་ལ་སྒོ་ཐེམ་ཡོད་རེད་པ། སྒོ་རྒྱབ་པའི་སྒོ་ཐེམ། སྒོ་ཐེམ་སྒང་ལ་རྟ་ཞོན་ཞིང་བུ་མོ་དེས་བསྡད་དེ་རྒྱུན་རིང་པོ་བྱས། སྔགས་པ་ལ་ཡང་ལྟ་ཙི་བྱས། ཕྱི་ལོགས་མ་ལ་ལྟ་ཙི་བྱས་བསྡད་དེ་འདུག་རྒྱུན་རིང་པོ་བྱས་ནས་བུ་མོ་དཀའ་ལས་ཁག་རེད་པ། ནམ་ཞིག་སྨྱུག་བུད་ནས་ཟེར་བུ་མོ་ཐང་ཆད་ཡོང་དུས་ཐང་ཆད་དེ་སྒོ་ཐེམ་ལ་ཞོན་བཞིན་པ་སྐད་ཆེན་པོས་འབོད་ནས་ཨ་མ་ལགས་ཅེས་པ་རེད། ཨ་ནི་སྔགས་པས་རྐུན་མ་མི་རྐུ་བ་འདུག་ཟེར། སྔགས་པས་རྐུན་མ་རྐུ་གི་མི་འདུག་ང་དེ་ཡོང་ནས་འགྲིག་གི་རེད་པས་ཟེར་ཞིང་ཁ་ལ་ཨ་མ་སྐད་རྒྱབ་བྱས་སྔགས་པ་ནང་ལོགས་དེ་གོ་གི་རེད་པ་ད། འགྲིག་གམ་ཞེས་ཟེར་བའི་གཏམ་རྒྱུད་དག་རེད་ཟེར། དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན་ཇི་ལྟར་ད། ཁ་ནས་དེ་ནི་སྔགས་པ་ཁྱེད་རང་ཤེས་ཟེར། ཚང་མ་འདི་སྔགས་པ་ཁྱེད་རང་ལ་བློས་བཀལ་ཡོད་ཟེར་བྱས་པ་རེད། སེམས་ནང་ལོགས་ལ་སྔགས་པ་ལ་བློས་མ་བཀལ་བྱས་ནས་ད་སྐུ་ཐོག་བྱས་ནས་འོ་དེ་འདྲ་ཡོད་ཡིན་པ་ཡིན་ཙང་ཁ་ཞེ་མི་མཚུངས་པ་ཟེར། ད་དེ་དཔེ་དེ་རེད། དེ་འདྲ་ཡིན་ཙང་ང་རང་ཚོ་གི་དཀོན་མཆོག་ལ་བློས་བཀལ་དུས་ཕལ་ཆེར་དེ་ལས་གཅིག་པ་རེད། ཁ་ཞེ་མཚུངས་ཀྱི་མ་རེད་པ་ད། ཉི་མ་དུ་བ་དཀོན་མཆོག་མཁྱེན། ད་བླ་མ་ལ་སྐྱབས་སུ་སངས་རྒྱས་སྐྱབས་སུ་སྐྱབས་འགྲོ་འདོན་འདོན་འདོན་བྱེད་ཀྱི་ཡོད་རེད་དེ། སྒོ་ཁང་པ་སྟོང་པ་གཅིག་བཞག་དགོས་བྱུང་ན་བཞག་ཐུབ་ཀྱི་མ་རེད་ཡ། དཀོན་མཆོག་ནང་ལ་བཞུགས་ཡོད་རེད་པ། ད་མཆོད་བཤམས་ནང་ལ་ད་བཞུགས་ནས་ཡོད་རེད། ཡིད་ཆེས་གཙང་མ་བྱེད་ཀྱི་ཡོད་རེད། ཕྱི་ལོགས་འགྲོ་དུས་སྒོ་ལྕགས་ཡིན་གཅིག་མིན་རྒྱག་དགོས་འདུག་བློ་བཀལ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ཁ་ཞེ་མི་མཚུངས་པ་ཆགས་ཀྱི་ཡོད་རེད། དེ་ནི་ང་རང་ཚོ་ལ་རྒྱུད་ལ་སྐྱབས་འགྲོ་རྣམ་དག་སྐྱེ་ཐུབ་ཡག་གི་གཞི་མི་འདུག་བ། སྐྱེ་ཐུབ་ཡག་ཁོ་རང་ཡོད་མ་རེད། བྱས་ཙང་སོ་སོས་ང་དེ་ནས་ཆོས་མང་པོ་བྱས་ཡིན། ཉམས་ལེན་མང་པོ་བྱས་ཡིན། སྐྱབས་འགྲོ་རྣམ་དག་དང་རྟོགས་པ་སྐྱེས་མ་སོང་ཟེར་སོ་སོས་ཡུས་བཤད་ཡག་ག་གེ་ཅིག་ཡོད་མ་རེད། ད་ག་གེ་ཅིག་ཡོད་མ་རེད། བསམ་བློ་ཡག་པོ་ཞིག་བཏང་ན་ཡུས་བཤད་ཡག་གོ་མི་འདུག་ང་རང་ཚོ་ཁ་ཞེ་མཚུངས་ཀྱི་མི་འདུག་བ། དཀོན་མཆོག་ལ་བློས་ཆ་ཚང་བཀལ་མི་འདུག་བ། འོ་ན་ཆ་ཚང་བཀལ་ན་ཆ་ཚང་ཐུབ་ཀྱི་རེད། ད་ཕྱེད་ཀ་བལྟས་ན་ཕྱེད་ཀ་ཐུབ་ཀྱི་རེད། ད་འོ་ད་བློས་འོ་ད་དེ་འདྲ་ཡིན་པ་ཡིན་ཙང་ཁ་ཞེ་མི་མཚུངས་པ་མེད་པ། ད་བློ་ལིང་རྒྱུ་གི་ཚུལ་གྱིས་ད་དཀོན་མཆོག་ལ་དེ་འདྲ་བའི་ཡིད་ཆེས་བྱ་དགོས་རེད། བྱས་ཙང་ཡིད་ཆེས་ཀྱི་དད་པ་ཟེར་མཁན་དེ་ཤིན་ཏུ་ནས་གལ་ཆེན་པོ་ཡིན་པ་རེད། དེ་འདྲ་མ་སོང་བ་དགོས། དེ་ལྟ་བུའི་བཤེས་གཉེན་བསྟེན་ཚུལ་གྱི་སྐོར་འདི་ནི་ལམ་རིམ་གྱི་དབུ་འདིར་སྔོན་འགྲོ་ལྟ་བུ་ལས་དངོས་གཞིའི་ལམ་གོང་མ་རྣམས་ཀྱི་སྐབས་སུ་དགོས་མཁོ་དེ་ཙམ་མེད་པ་ལྟ་བུ་གོ་ན་གཏན་ནས་མ་ཡིན་ཏེ། འདི་ནི་ལམ་ལ་ཞུགས་ནས་སངས་རྒྱས་ཀྱི་ས་ཡི་བར་གྱི་ཡོན་ཏན་ཆེ་རྒྱས་ཆུང་རྒྱས་ཐམས་ཅད་དགེ་བའི་བཤེས་གཉེན་གྱི་གདམས་པ་ལ་ལྟོས་དགོས་པའི་ཚུལ་ཤེར་ཕྱིན་གྱི་མདོ་ལས་ཀྱང་། དེ་གི་དེ་དང་ཁུངས་རེད་བ། ད་ཁུངས་ཡང་ནས་ཡང་དུ་དྲངས་བྱས་ནས་མདོ་དང་རྒྱུད་སྡེ་ཚང་མ་ལ་ད་ རེད་བ། ད་གསུངས་ཡོད་པ་དེ་ཁོང་ཡང་ནས་ཡང་དུ་དྲངས་དགོས་ཡ་དེ་ད་ང་རང་ཚོ་གི་ལས་སླ་པོ་ཅིག་ཡིད་ཆེས་བྱེད་ཀྱི་ཡོད་མ་རེད། དེ་གི་རེད། ད་ཡིད་ཆེས་མི་བྱེད་ཡིན་ཙང་མདོ་ལས་ཀྱང་ཤེར་ཕྱིན་གྱི་མདོ་ལས་ཀྱང་ཡང་ཡང་དུ་གསུངས་ཤིང་། དེར་མ་ཟད་ལམ་འདི་ལྟ་བུར་ཡང་ཤེར་ཕྱིན་གྱི་མན་ངག་ཐམས་ཅད་ཉམས་ལེན་དུ་དྲིལ་བ་ཡིན་པས། ལམ་འདི་ལྟ་བུ་ཟེར་དུས་བྱང་ཆུབ་ལམ་གྱི་རིམ་པ་འདི་ང་རང་ཚོ་པོ་ཏི་ཆུང་ཆུང་ཅིག་དང་དོན་དག་ཆུང་ཆུང་ཅིག་གལ་ཆུང་ཆུང་ཅིག་གི་བརྩི་ཡ་ཡོད་མ་རེད། འོ་ནས་ཐོན་པ་ན་བདག་གིས་དེ་ནི་ཆོས་ཀྱི་ཕུང་པོ་84000་གི་སྙིང་པོ་མ་ཚང་བ་མེད་པ་ཐམས་ཅད་ད་འདི་ན་བའི་གང་ཟག་གཅིག་པུ་གིས་ད་འཚང་རྒྱ་བའི་ཉམས་ལེན་དུ་ཕར་འདྲེས་ནས་ཡོད་རེད། རྒྱལ་བ་ཐམས་ཅད་ཞིག་གི་གཤེགས་ཤུལ་གྱི་ལམ་གཅིག་པུ་བྱང་ཆུབ་ལམ་གྱི་རིམ་པ་འདི་ལ་བརྟེན་ནས་ནི་ཡ་ཟུང་འཇུག་གི་གོ་འཕང་ཐོབ་མཁན་ཤ་སྟག་རེད། དེ་འདྲ་ཡིན་པ་ཡིན་ཙང་རྒྱལ་བ་ཐམས་ཅད་ལམ་འདི་ལ་བརྟེན་ནས་ཕེབས་པ་ཡིན་ཙང་ང་རང་ཚོ་ལམ་ད་འདི་ལ་བརྟེན་ནས་འགྲོ་གི་ཡིན་ན་ལམ་མ་ནོར་བ་དང་མ་འཆུག་པ་དང་འོ་ད་དེ་རིག་གི་ཡོད་རེད། ད་འདི་ལས་ལོགས་སུ་ཅིག་ང་རང་ཚོ་འཚོལ་ནས་པའི་རེད་པ། ད་འདི་ལས་པའི་སྣང་ཆུང་འདྲ་པོ་བྱེད་པ་ཡིན་ན་འོ་ད་ལམ་ནོར་འགྲོ་གི་ཡོད་རེད། འོ་ད་འདི་ལས་བཟང་བ་ཅིག་དེ་ནི་ད་ཡག་པ་ཅིག་དང་དེ་ནི་པའི་ལམ་མ་འཆུག་པ་ཅིག་རག་ཐུབ་ཡ་དགོས་རེད་ཡོད་མ་རེད། ད་གལ་སྲིད་པའི་བསྐལ་པའི་བར་དུ་འཚོལ་ན་ཡང་རག་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཉམས་ལེན་དུ་རེད་པ། ད་མན་ངག་ཐམས་ཅད་ཉམས་ལེན་དུ་དྲིལ་བ་ཡིན་པས་ཐོག་མཐའ་བར་གསུམ་དུ་བཤེས་གཉེན་བསྟེན་ཚུལ་དང་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ་འདི་གསུམ་པོ་དེ་ཟུང་འབྲེལ་ཉམས་སུ་ལེན་པ་ཤིན་ཏུ་གལ་ཆེ་བ་ཡིན་པས་གསུངས་སོ། དེ་ཡང་བཤེས་གཉེན་གཙུག་ཏུ་བསྟེན་དགོས་པ་འདི་མདོ་ལུགས་ཕར་ཕྱིན་ཐེག་པའི་སྐབས་ཙམ་མིན་པར། ད་རྒྱུ་ཕ་རོལ་ཏུ་ཕྱིན་པའི་སྐབས་ཙམ་མིན་པར་སྔགས་ལུགས་ལ་ཡང་དེ་ནི་དེ་ལས་ཀྱང་བླ་མ་བསྟེན་ཚུལ་དེ་རང་དུས་དང་རྣམ་པ་ཀུན་ཏུ་གལ་ཆེ་བ་སྟེ། ད་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ཡིན་ན་ཡང་དེ་ནི་ལྷག་པར་དུ་བོད་ཀྱི་ད་བཤེས་གཉེན་ཚུལ་བཞིན་དུ་བསྟེན་དགོས་པ་དེ་གལ་ཆེ་བ་བརྩི་གནང་གི་ཡོད་རེད། རྡོ་རྗེ་ཐེག་པའི་བསྐྱེད་རྫོགས་སོགས་ལས། ལམ་གོང་མའི་གནས་སྐབས་སུ་ཡང་དེ་ནི་བླ་མ་50་པ་ནས་ཇི་ལྟར་གསུངས་པ་ལྟར་གྱི་དགེ་བའི་བཤེས་གཉེན་བསྟེན་ཚུལ་རང་ལ་དེ་ནི་གལ་འགངས་ཤིན་ཏུ་ཆེ་བ་མ་ཟད། རྫོགས་རིམ་གྱི་དེ་ནི་ཡ་ཚད། ད་རྫོགས་རིམ་གྱི་རྟོགས་པ་ཡ་ཚད་རེད་པ། ད་ཐོ་རངས་ཀྱི་དུས་སུ་མི་སློབ་པའི་ཟུང་འཇུག་མངོན་དུ་བྱེད་ཁར་ཡང་། མི་སློབ་པའི་ཟུང་འཇུག་ཟེར་བའི་ཐོ་རངས་ཀྱི་གནས་སྐབས་ལ་ཡང་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཁ་ལ་མ་བྱེད། ནམ་ལངས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་པ་ཡིན་ན། ད་ལམ་ཁ་ལ་མ་ནམ་ལངས་ཁ་ལ་མ་ད་གི་ཡིན་པ་ཡིན་ན་ཡང་དེ་ནས་སངས་རྒྱས་ཀྱི་ཟུང་འཇུག་གི་གོ་འཕང་མངོན་དུ་བྱེད་ཁར་ཡང་བླ་མ་དང་འབྲལ་བ་མེད་པའི་གདམས་ངག་ལ་ལྟོས་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་ན་ད་ལྟ་ང་རང་ཚོ་དེ་ནས་ལས་དང་པོ་བ་ལ་དེ་ནས་དགེ་བའི་བཤེས་གཉེན་དེ་ཇི་ཙམ་ཅིག་གི་བས་ད་གལ་ཆེན་པོ་དང་ཇི་ཙམ་ཅིག་གི་དེ་ནས་གནད་འགག་ཆེན་པོ་ཡིན་པ་འོ་ད་དེ་འདྲ་ཅིག་ལ་བརྟེན་ནས་ད་ཤེས་དགོས་ཀྱི་ཡོད་རེད། ངོ་འཕྲོད་དགོས་ཀྱི་ཡོད་རེད། འབྲས་བུ་ཟུང་འཇུག་གྲུབ་ནས་ཡང་དེ་རེད་པ། ད་གྲུབ་ནས་ཀྱང་དེ་ནས་བླ་མ་བསྐྱུར་ནས་བཞག་པ་ལྟ་བུ་མ་ཡིན་པ། ད་འོ་ན་སངས་རྒྱས་གོ་འཕང་ཐོབ་ནས་ཡང་དེ་ནས་བླ་མ་དེ་བསྐྱུར་བཞག་ན་འགྲིག་གི་རེད་པ་ཟེར་ན་དེ་ཡང་མ་ཡིན་པ། བླ་མ་བསྐྱུར་ནས་བཞག་པ་ལྟ་བུ་མ་ཡིན་པར་རིགས་ཀྱི་ཅོད་པན་དུ་བྱས་ནས། འཛིན་པར་རྒྱུད་སྡེ་བཞི་ཡི་ལྷ་ཚོགས་ཕལ་ཆེ་བ་ལ་དེ་ནི་མི་བསྐྱོད་པས་དབུ་བརྒྱན་པར་གྱུར། འོད་དཔག་མེད་ཀྱིས་དབུ་བརྒྱན་པར་གྱུར། རིན་ཆེན་འབྱུང་ལྡན་གྱིས་དབུ་བརྒྱན་པར་གྱུར་ཟེར་ཏེ་ཡང་དེ་གི་དེ་ཚང་མ་ལ་ཡང་རིགས་ཀྱི་ཅོད་པན་ལྟ་བུ་བྱས་ནས་ཡང་ནི་བཞུགས་ཡ་མ་གཏོགས་བླ་མ་དེ་ཕར་བསྐྱུར་བཞག་པ་དེ་འདྲས། གྲུ་གཟིངས་ནང་ལ་འགྲོ་ཞིང་གྲུ་ཕར་ཁ་སླེབས་དུས་ལ་ནི་གྲུ་གཟིངས་གཡུག་བཞག་པ་སོགས་དེ་འདྲས་མ་ཡིན་པ། འོ་ད་རིགས་ཀྱི་ཅོད་པན་དུ་ཞེས་བྱ་བ་ལ་སོགས་པ་ཡང་འབྲས་དེ་འབྲས་བུ་སངས་རྒྱས་དེ་གྲུབ་ནས་ཀྱང་དེ་ནི་བླ་མ་འབྲལ་མེད་དུ་སྤྱི་གཙུག་གི་རྒྱན་དུ་བསྟེན་དགོས་པའི་དོན་ཡིན་ཞེས་དམ་པ་རྣམས་ཀྱིས་གསུངས་པའི་མན་ངག་གོ། འོ་ད་དེ་འདྲ། འོ་དེ་འདྲ་རོ། འོ་དེ་དེ་གསུང་གི་ཡོད་རེད། ད་འདི་སྔ་མ་ང་ཚོས་འདི་ནས་བདག་གི་དེ་ནས་དྲིན་ཅན་རྩ་བའི་བླ་མ་དེ་ནི་འོ་ད་དེ་ནི་འདན་མ་རྒྱལ་སྲས་རྡོ་རྗེ་འཆང་གིས་ད་འདི་ཞེ་པོ་གསུངས་གནང་གི་ཡོད། འོ་དེ་ཁ་ཐུག་ལ་ཞེ་པོ་གསུངས་གནང་ནས་ང་རང་ཚོས་འདི་རྒྱུད་སྡེ་ཐམས་ཅད་ལོག་གི་དེ་ནི་ཡི་དམ་གྱི་དེ་གའི་ལ་གཙུག་གི་རྒྱན་དུ་བའི་གི་ད་རིགས་ལྔ་འདུག་ཨ། མི་བསྐྱོད་པས་དབུ་བརྒྱན་པར་གྱུར། འོད་དཔག་མེད་ཀྱིས་དབུ་བརྒྱན་པར་གྱུར། འོ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། སངས་རྒྱས་ནས་ཡང་དེ་ནས་པའི་བླ་མ་དེ་བསྐྱུར་བཞག་པ་དེ་འདྲ་མ་ཡིན་པར་རིགས་ཀྱི་ཅོད་པན་དུ་བྱས་ནས་བསྟེན་གྱི་ཡོད་རེད། འོ་ད་དེ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ལ་ཡང་འོ་ད་བླ་མ་དེ་ཚོས་ལྷག་པར་དུ་བའི་གི་ད་གལ་ཆེན་པོ་བརྩི་དགོས་ཡ་དེ་ཚོ་གིས་ནི་སྒྲུབ་ཀྱི་རེད་ཟེར་ནས་དེ་འདྲ་ཞིག་བཀའ་གནང་གི་འདུག་བ། འོ་དེ་མན་ངག་རྩ་ཆེན་པོ་བླ་ན་མེད་པ། འོ་ད་བཀའ་དྲིན་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་དེ་འདྲ་ཞིག་ད་འདི་ཐོག་ལ་ཕར་ངེས་དུ་བཀོད་བྱས་ནས་ཡང་དེ་འདྲ་ཡིན། དེ་འདྲ་ཡིན་ཙང་འདི་གའི་དེ་དཔེ་མན་ངག་རྩ་ཆེན་པོ་རླབས་ཆེན་པོ་འོ་ད་བྱིན་རླབས་ཆེན་པོ་དེ་འདྲ་ཡིན་པ་རེད། ཁོང་དེ་ནས་འདན་མ་རྒྱལ་སྲས་རྡོ་རྗེ་འཆང་སྐུ་མདུན་ནས་དེ་ངས་མན་ངག་མང་པོ་ཅིག་ཞུ་ཡག་གི་སྐལ་བ་བཟང་པོ་བྱུང་སོང་། འོ་ད་ཕྱིས་སུ་བི་གའི་ད་ང་རང་ཚོ་རྐྱེན་མང་པོ་ཅིག་གི་དབང་གིས་དེ་ནས་ཁ་སང་ཞུས་པ་ནང་བཞིན་ཟས་དང་སྐོམ་རྩ་ནས་མེད་བསྡད་པའི་གི་བཀྲེས་ནས་སྐྱོ་པོ་བྱས་ནས་ད་དཀའ་ལས་ཁག་པོ་བྱས་ནས། འོ་དེ་འདྲ་ཡིན་པའི་ཁ་ཐུག་ལ་དེ་ནས་གཅིག་གིས་ཟས་བཟང་པོ་ཅིག་སྟེར་བ་ཡིན་ན་དེ་བས་དེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་བརྩི་དགོས་ཡ་ཅིག་ཁ་སང་དཔེ་དོན་སོང་བ་དེ་འདྲ་ད་བྱས་ནས་ཨ་ནི་ཆོས་ཀྱིས་ཕོངས་ནས་རེད་བ། ད་རྩ་བའི་བླ་མ་དེ་གའི་ཞིང་ལ་ཕེབས། འོ་ད་དེ་ནས་བཞུགས་པ་དེ་གའི་ཡང་མཇལ་ས་གི་སྐལ་བ་མེད། འོ་དེ་འདྲའི་གི་ད་བཞུགས་སའི་སྐལ་བ་མེད་པ་ནི་སྐབས་དཀའ་ལས་ཁག་པོ་གཅིག་གི་ཐོག་ནས་དཔེ་སེམས་འདྲ་པོ་དེ་ང་རང་ཚོ་པའི་བློ་འདྲ་པོ་དེ་ཕར་རྨུགས་ནས་ཡོད་བསྡད་པ་ཅིག་བྱུང་འདུག་ད་འོ་དེ་འདྲའི་སྐབས་དུ་ལ་མུན་པའི་ཐིམ་ནས་ཡོད་པའི་ཁ་ཐུག་ལས་འོ་ད་དེ་འདྲའི་ཡོད་ནས་མན་ངག་འོ་དེ་འདྲའི་ཞུ་རྒྱུ་བྱུང་བ་ལ་ཧ་ཅང་གི་དེ་ནི་དཀའ་བ་ཆེ་བ། དེ་སྐལ་བ་བཟང་པོ་དང་བཀའ་དྲིན་ཆེན་པོ། བླ་མ་དེ་ཡང་དེ་ནི་བསམ་གྱིས་མི་ཁྱབ་པ་ཧ་ལས་པ་གི་ད་དེ་འདྲའི་ད་མཁས་ཤིང་གྲུབ་པ་བརྙེས་པ་དེ་འདྲ་ཞིག་རེད། འོ་ད་ཁོང་གི་མདུན་ནས་དེ་ནི་མན་ངག་མང་པོ་ཞུ་རྒྱུ་བྱུང་སོང་། དེ་འདྲ་ཡིན་པ་ཡིན་ཙང་ད་ཐེངས་འདི་ཡང་ནི་དེ་འདི་གའི་གི་དེ་ནི་མན་ངག་དེ་ཡང་འོ་ད་དེ་འདྲ་ཅིག་གི་ཐོག་ནས་ད་ཞུས་བཞག་པ་བྱས་ནས་འདི་ན་བཀོད་བཞག་ན་ཕན་རེད་བསམ་པ་བྱས་ནས་འོ་དེ་འདྲ་ཡིན། དེ་འདྲ་ཡིན་པ་ཡིན་ཙང་ཡང་དེ་གསུངས་འདུག་བ། དེ་ནི་བླ་མ་འབྲལ་མེད་དུ་གཙུག་གི་རྒྱན་དུ་བསྟེན་དགོས་པའི་དོན་ཡིན་ཞེས་དམ་པ་རྣམས་ཀྱིས་གསུངས་པའི་མན་ངག་གོ་གསུང་ཡ་དེ་འོ་ད་བླ་མ་དེ་ཚོས་གསུངས་གནང་གི་ཡོད། མདོར་ན་བླ་མའི་ཡོན་ཏན་དང་བཀའ་དྲིན་དྲན་རེས་ཀྱིས་དེ་ནི་ལུས་ཀྱི་བ་སྤུ་གཡོ་ཞིང་མིག་ནས་མཆི་མ་འཁྲུགས་པའི་དད་གུས་རྩོལ་མེད་དུ་སྐྱེ་བ་བྱུང་ན། འོ་ད་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་སྐྱེས་པའི་ཚད་ཡིན། འོ་ད་རེད། མདོར་ན་ཟེར་ད་ང་རང་ཚོས་སྡོམ་འདྲ་བོ་བརྒྱབ་པ་ཡིན་ན་བླ་མ་བཀའ་དྲིན་དྲན། བླ་མའི་ཡོན་ཏན་དྲན། བླ་མའི་བྱིན་རླབས་དེ་ཚོ་དྲན། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་སོ་སོའི་མིག་ནས་མཆི་མ་འཁྲུགས་པ་དང་འོ་ད་དེ་དད་གུས་རྩོལ་མེད་དུ་རེད་བ། ད་ལུས་ཀྱི་བ་སྤུ་ལྡང་བ་ལ་སོགས་པ་དད་གུས་རྩོལ་མེད་ཟེར་ད་དད་གུས་ད་དད་པ་དང་གུས་པ་དེ་ངང་ངང་ཤུགས་ཤུགས་ཀྱིས་བི་གི་རྩོལ་བ་དང་བཅོས་མ་བྱས་ནས་སྐྱེ་བ་མ་ཡིན་པ་ངང་ངང་ཤུགས་ཤུགས་ཀྱིས་སྐྱེ་བ་དེ་འདྲ་ཞིག་བྱུང་བ་ཡིན་ན་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་སྐྱེ་བ་རེད། བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་སྐྱེ་བའི་ཚད་དེ། དེས་ན་ནི་བླ་མ་50་པ་ལས་ཟེར་དུ་བ། འདི་མ་སྨོས་པར་ཅི་ཞིག་དགོས་ཟེར། ད་མང་པོ་བཤད་དགོས་ཡ་ཡོད་མ་རེད། མང་པོ་བཤད་ན་ཕན་ཡོད་མ་རེད་གསུངས་ནས། བླ་མ་དགྱེས་བྱེད་གང་ཡིན་བྱ་ཟེར། ད་བླ་མ་ཐུགས་དགྱེས་པའི་གི་བྱ་བ་ག་རེ་ཡིན་ན་དེ་ལས་ཀ་དེ་བྱས་ཤོག་ཟེར། མི་མཉེས་པའི་བྱ་བ་གང་ཡིན་པ་དེ་སྤང་དགོས་རེད་ཟེར། ད་སྐད་ཆ་མང་པོ་མེད་གསུངས་ནས། བླ་མ་50་པ་རྣམས་འདི་གསུངས་འདུག་བ། བླ་མ་དགྱེས་བྱེད་གང་ཡིན་བྱ། མི་མཉེས་བྱེད་ཀུན་སྤོང་བ་གནད། དེ་དང་དེ་ལ་འབད་དེ་བརྟག་ཞེས་གསུངས་པ་ལྟར་བླ་མའི་ཐུགས་མཉེས་པའི་བྱ་བ་གང་ཡིན་པ་རྣམས་བསྒྲུབ་ཅིང་མི་མཉེས་པའི་བྱ་བ་ཐམས་ཅད་སྤང་བར་བྱའོ་སྙམ་དུ་བསམས་ཏེ་འོ་ནས་སྒྲུབ་པར་བྱ། འོ་དེ་དེ་སྨོན་ལམ་ཚུན་ཆད་ནས་ད་འདི་འདྲ་དེ་སྐོར་ཡིན་པ་རེད། དེ་རྒྱལ་བ་དབེན་ས་པ་ཆེན་པོས། རྒྱལ་བ་དབེན་ས་པ་ཆེན་པོས་མདོར་ན་ཉམས་རྟོགས་ཆེ་ཆུང་གང་སྐྱེས་པ། དད་པ་ཆེ་ཆུང་བསྒོམས་པའི་མཐུ་ཡིན་པས། དངོས་གྲུབ་འབྱུང་གནས་དྲིན་ཅན་བླ་མ་ཡི། ཡོན་ཏན་བསམ་ཞིང་སྐྱོན་ནི་མི་བལྟའོ། གདམས་པ་འདི་ཉིད་མཐིལ་དུ་འཛིན་པ་དང་། དམ་བཅའ་འདི་ཡང་འདི་ནི་གེགས་མེད་མཐར་ཕྱིན་ཤོག་ཟེར་ཁོང་གིས་དེ་ནི་ཐུགས་སྨོན་མཛད་དོ། ཐུགས་སྨོན་མཛད་དོ། རྒྱལ་བ་དབེན་ས་པ་ཆེན་པོ་ཚེ་གཅིག་ལ་ཟུང་འཇུག་གོ་འཕང་ཐོབ་མཁན་གྱི་དེ་ནི་དབེན་ས་པ་བློ་བཟང་དོན་གྲུབ་ཟེར། ཚེ་གཅིག་ལ་ཟུང་འཇུག་གི་གོ་འཕང་ཐོབ་མཁན་རེད། ཁོང་གིས་དེ་ནི་ཚེ་གཅིག་ལ་ཟུང་འཇུག་གི་གོ་འཕང་ཐོབ་པ་ཡིན་ཙང་ག་འདྲ་ཅིག་ཡོད་དེ་ནི་ཟུང་འཇུག་གོ་འཕང་ཐོབ་པ་ཡིན་པ་མན་ངག་དེ་གིས་དེ་ལམ་འདི་ནས་ཤོག་ད་ང་ལྟ་བུ་ཅིག་ཆགས་ཀྱི་རེད་གསུང་ཡང་ང་རང་ཚོ་རྗེས་འཇུག་གི་དེ་ནི་བའི་སློབ་མ་ཚོ་ལ་ད་གདམས་པ་འདི་གནང་གི་ཡོད་རེད། དད་པ་ཆེ་ཆུང་བསྒོམས་པའི་མཐུ་ཡིན་པས། ད་ཁོང་གིས་སྡོམ་ཅིག་བརྒྱབ་ནས་ད་ཉམས་རྟོགས་ཆེ་ཆུང་ཟེར་རྟོགས་པ་ཆོས་བྱས་ནས་རྟོགས་པ་ཆེ་ཆུང་ག་འདྲ་ཅིག་སྐྱེས་པ་ཡིན་ན་དེ་དེ་ནི་དད་པ་ཆེ་ཆུང་བསྒོམས་པའི་མཐུ་རེད། དད་པ་ཆེན་པོ་ཡོད་ན་རྟོགས་པ་ཆེན་པོ་སྐྱེ་གི་རེད། དད་པ་ཆུང་ཆུང་ཡོད་ན་རྟོགས་པ་ཆུང་ཆུང་བྱེད། དད་པ་མེད་ན་རྟོགས་པ་མེད་རེད། ད་འོ་དེ་འདྲ་ཡིན་ཙང་དད་པ་ཆེ་ཆུང་བསྒོམས་པའི་མཐུ་ཡིན་པས། དངོས་གྲུབ་འབྱུང་གནས་དྲིན་ཅན་བླ་མ་ཡི། ཡོན་ཏན་བསམ་ཞིང་སྐྱོན་ནི་མི་བལྟའོ། དེ་ཁ་སང་ཐོན་པ་ནང་ལྟར་གྱི་ང་རང་ཚོ་ཁེ་འདོད་ལ་གྱོང་མི་འདོད་པའི་ཆེད་ཟེར་བ་དེ་རང་གི་རྩ་བའི་བླ་མའི་ཡོན་ཏན་བསམ་དགོས། སྐྱོན་ནི་སྒོ་ནས་མི་ལྟ་བ་བྱེད། ཡོན་ཏན་བསམ་པའི་སྒོ་ནས་ཡོན་ཏན་མཐོང་བའི་བློ་དེ་གས་ཨ་ནི་སྐྱོན་མཐོང་བའི་བློ་དེ་ཕར་བཀབ་ཐུབ་པ་ཅིག་དང་དེ་ཕར་བསྒྱུར་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འདི་ལྟ་བུའི་བསམ་བློ་བཏང་སྟངས་དང་འདི་ལྟ་བུའི་ཉམས་ལེན་བྱེད་སྟངས་འདི་གདམས་པ་འདི་ཉིད་ཟེར་ཡ་དེ་འདི་རེད། འོ་ད་མཐིལ་དུ་འཛིན་པར་ཤོག་ཉམས་ལེན་གྱི་མཐིལ་དུ་བྱེད་པར་ཤོག་ཞེས་ཉམས་ལེན་གྱི་མཐིལ་དུ་བྱེད་ཀྱི་ཡིན་བསམ་པའི་དམ་བཅའ་འདི་ཡང་འོ་ད་གེགས་མེད་པ་དང་བར་ཆད་མེད་པ་དང་འོ་ད་དེ་འདྲ་དེ་འདྲ་ལམ་དུ་འགྲོ་ཆོས་ལམ་དུ་འགྲོ་ལམ་ལ་བར་ཆད་མེད་པ་ཉམས་ལེན་གནད་དུ་འཁེལ་བ་ཅིག་ཡོང་བར་ཤོག་ཟེར་གྱི་ཁོང་གིས་ཐུགས་སྨོན་མཛད་འདུག་བ། འོ་དེ་ང་རང་ཚོ་ལ་གདམས་པ་རེད། བྱས་ཙང་ད་ཉམས་ལེན་གྱི་མཐིལ་དུ་འཛིན་དགོས་ཡ་དེ་འདི་གའི་དེ་ད་ཉམས་ལེན་གྱི་མཐིལ་དུ་བྱ་དགོས་ཡ་ད་ཧ་ཅང་གི་དེ་ནི་གལ་ཆེན་པོ་ཡིན་པ་འོ་དེ་འདྲས་གསུངས་བཞག་དམ་བཅའ་དེ་ཡང་གེགས་མེད་མཐར་ཕྱིན་ཤོག་ཅེས་གསུངས་པ་ལྟར། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་མཚན་ལྡན་དགེ་བའི་བཤེས་གཉེན་གྱིས་མཉེས་ཤིང་རྗེས་སུ་བཟུང་སྟེ། ཅི་མཛད་ལེགས་པར་མཐོང་ཅིང་། ཅི་མཛད་ལེགས་པར་མཐོང་། ཅི་གསུང་བཀའ་བཞིན་སྒྲུབ་པའི་བླ་མའི་དེ་ནས་གསང་མཛོད་འཛིན་པའི་སྲས་ཀྱི་ཐུ་བོར་འགྱུར་བར་ཤོག་ད་བླ་མའི་གསང་མཛོད་ཟེར་དུས་བླ་མའི་གི་དེ་ནས་སྐུ་གསུང་ཐུགས་ཀྱི་གསང་བའི་གི་བོད་ཀྱི་མཛོད་འཛིན་ཐུབ་ཡ། དེ་གི་མན་ངག་བླ་ན་མེད་པ་དེ་ཉིད་དེ་ནི་འོ་ད་ཆུ་བོ་རྒྱུན་བཞིན་དུ་ཡོད་བསྡད་པ་དེ་གི་དེ་མ་ཆད་པ་བྱས་ནས་རང་ཉིད་ཀྱིས་འཛིན་ཐུབ་ཡ། བླ་མའི་རྗེས་འཇུག་གི་དེ་ནི་སོ་སོ་གི་བ་བྱེད་ཐུབ་ཡ་དང་བླ་མའི་རྗེས་འཇུག་གི་དེ་ནི་བསྟན་པའི་བྱ་བ། འོ་བསྟན་འགྲོ་ཕན་བདེ་གི་དེ་ནི་འོ་ད་བྱ་བ་བླ་ན་མེད་པ་བྱེད་ཐུབ་ཡ་གི་ད་བླ་མའི་སྲས་ཀྱི་ཐུ་བོར་འགྱུར་བར་ཤོག་ཅེས་པའི་དེ་ནི་སྨོན་ལམ། ཚུན་ཆད་ནས་ད་ཉམས་ལེན་གྱི་གནད་དུ་བཞག་དགོས་ཡིན་པ་རེད། ཞེས་ཡང་ཡང་གསོལ་བ་སྨོན་ལམ་སོགས་རྒྱས་བསྡུས་ཅི་འདྲ་རིགས་པའི། རྒྱས་བསྡུས་ཅི་དང་དེ་ནས་རིགས་པའི་བློ་ལ་སྐྱེས་ཏེ་ཐོན་པའི་ཐབས་འཕྲུལ་སྣ་ཚོགས་ཀྱིས་ཀྱང་ཟེར། དེ་ཡང་དེ་ནས་བླ་མ་སངས་རྒྱས་ཡིན་པ་བསྒྲུབ་བྱར་བཟུང་ནས་ཟེར། ད་བསྒྲུབ་བྱ་དེ་བླ་མ་སངས་རྒྱས་ཡིན་པ་དེ་བསྒྲུབ་བྱར་བཟུང་། དེའི་སྒྲུབ་བྱེད་ཀྱི་རིགས་པ་རྣོན་པོས་ཡང་ཡང་འབད་ནས་དཔྱོད་པ་ནི་དཔྱད་སྒོམ་ཟེར། ད་བཤེས་གཉེན་བསྟེན་ཚུལ་སྐབས་ལ་དཔྱད་སྒོམ་བྱེད་ཀྱི་ཡིན་ན། དཔྱད་སྒོམ་ཟེར་ཡ་དེ་ཕ་གི་དཔྱད་པ་བྱེད་ཡ་གི་ང་རང་ཚོ་གཞི་གཅིག་དགོས་རེད་བ། དམིགས་ཡུལ་གཅིག་དགོས་རེད་བ། ད་དཔྱད་པ་བྱེད་སྟངས་ཀྱི་དམིགས་ཡུལ་གཅིག་མེད་པ་ཡིན་ན། ཨ་ནི་དཔྱད་པ་བྱེད་ག་ཕྱིན་པ་ཡིན་ན་གང་བྱུང་མང་བྱུང་བའི་རེད་བ། ད་རིགས་པ་གང་བྱུང་མང་བྱུང་རིགས་པ་འཁྱག་འགྲོ་གི་རེད། ཨ་ནི་འདི་རེད་ཟེར་ཡ་གི་ཨ་ནི་འབྲས་བུ་སྟོན་ཡོད་མ་རེད། དཔྱད་པ་བྱེད་ཡི་དཔྱད་མཐར་རྙེད་རྒྱུ་ཡོད་མ་རེད། ཁོ་དམིགས་ཡུལ་ཅིག་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་སྒོམ་ཅིག་བརྒྱབ་པ་ཡིན་ན་སྒོམ་ལ་དམིགས་པ་བཞག་ས་ཅིག་དགོས་རེད་བ། དམིགས་ཡུལ་ཅིག་ད་འདིའི་ཁ་ཐུག་ལ་བླ་མ་སངས་རྒྱས་ཡིན་པ་དེ་བསྒྲུབ་བྱ་ལ་བཟུང་། སངས་རྒྱས་ཡིན་པ་ཐག་བཅད་རེད་བསམ་པ་བྱས་ནས་ཡིན། ད་དེ་ཡིན་པའི་རྒྱུ་མཚན་དེ་ཨ་ནི་སོ་སོའི་ལུང་དང་རིགས་པའི་མཐའ་འཁོར་རུ་སྐོར་བྱས་ནས་དཔྱད་པ་བྱེད་ཡ་དེ་ལ་ཨ་ནི་དཔྱད་སྒོམ་དང་། དཔྱད་མཐར་ཨ་ནི་ངེས་ཤེས་རྙེད་པའི་སྟེང་དུ། དཔྱད་པའི་མཐར་དེ་ལ་ཡ་ད་ཏན་ཏན་རེད་ཤག་ད་ཡི་གེ་དང་གི་བསྒྲུབ་བྱ་ལ་བཞག་པ་དེ་འོ་ད་ཏན་ཏན་རེད་ཤག་བསམ་པའི་གི་མཐར་ངེས་ཤེས་རྙེད་པའི་སྟེང་དུ་རྩེ་གཅིག་ཏུ་འཇོག་དགོས། ད་ངེས་ཤེས་རྙེད་ཡོང་དུས་ག་ནས་ཨ་ནི་དེའི་སྟེང་དུ་སེམས་དེ་ད་མ་ཡེངས་པ་བྱས་ནས་ད་དམིགས་པ་དེའི་སྟེང་དུ་ལྷང་ངེ་བཞག་ནས་འོ་ད་སྒོམ་པ་དེ་ལ་ཨ་ནི་འཇོག་སྒོམ་ཟེར་གྱི་ཡོད་རེད། ད་དམིགས་པ་ག་འདྲ་ཅིག་ལ་བཞག་ན་ཡང་དཔྱད་སྒོམ་དང་འཇོག་སྒོམ་བྱེད་སྟངས་དེ་དཔྱད་འཇོག་གི་དེ་ལ་བའི་ཉམས་ལེན་བྱེད་སྟངས་གཅིག་པ་རེད། དམིགས་སྐོར་རེ་རེ་བཞིན་དཔྱད་སྒོམ་དཔྱད་འཇོག་སྤེལ་མར་སྐྱོང་བ་གནད་ཆེ་བའོ། དེ་ལྟར་དེ་ནས་ཐོག་མར་དེ་ནས་བཤེས་གཉེན་བསྟེན་ཚུལ་ལ་གཙོ་བོ་འབད་ནས་ཟེར། ད་ཐུན་འཇོག་ཁར་ད་ང་རང་ཚོ་དཔྱད་འཇོག་སྤེལ་མ་རུ་པ་དེ་འདྲ་བྱེད་ཀྱི་ཡིན་ན་རེད་བ། ད་དེ་འདྲ་ཡིན་ཙང་ཐོག་མར་འདི་ལ་དེ་ནས་བཤེས་གཉེན་བསྟེན་ཚུལ་ཡོད་སྐོར་ལ་གཙོ་བོ་འབད་པ་ཡིན་ན། ཨ་ནི་ཐུན་འཇོག་ཁར་དལ་འབྱོར་མན་ཆད་ལ་བཤགས་པ་རེ་བྱེད། བྱས་ན། དེ་ནི་ཐུན་རེ་བཞིན་ལམ་ཡོངས་རྫོགས་ལ་དེ་ནི་བག་ཆགས་འཇོག་པའི་གནད་ཤིན་ཏུ་ཆེ་བར་གསུངས་སོ། ད་དེ་ཉམས་ལེན་བྱེད་སྟངས་འདྲ་པོ་རེད། ད་བཤེས་གཉེན་བསྟེན་ཚུལ་ཁ་ཐུག་དེ་ལ་ཡང་ཨ་ནི་དམིགས་སྐོར་གཙོ་བོ་དེ་བཟུང་ནས་ཉམས་ལེན་བྱེད། སྒོམ་རྒྱབ་སྟེ། ད་དུས་ཚོད་པས་དེ་ཡི་བཤེས་གཉེན་བསྟེན་ཚུལ་གྱི་དམིགས་པ་དང་དེ་འདྲ་གི་ཐུན་དེ་མར་གྲོལ་ཁ་ལ་མོ་དེ་ལ་ཨ་ནི་དལ་འབྱོར་མན་ཆད་ཡིན་པས། ད་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་དེ་སླེབས་ཡོང་གི་རེད་བ། བསྟེན་ནས་དལ་འབྱོར་དོན་ཆེན་རྙེད་དཀའ་འཆི་བ་མི་རྟག་པ་ལ་སོགས་པ་དེ་འོ་ད་སྒོམ་དེ། ད་རོབ་ཙམ་རོབ་ཙམ་བྱས་ནས་ཉི་མ་གཅིག་ལ་མ་ཆད་པ་བྱས་ནས་མར་འགྲོ་བཞག་ན། ཨ་ནི་ཐུན་གཅིག་ལ་ཡང་ལམ་ཡོངས་རྫོགས་ཀྱི་བག་ཆགས་འཇོག་ཐུབ་ཡ། འོ་ད་དེ་ནི་ཉམས་ལེན་བྱེད་སྟངས་དེ་དེ་ཡིན་པ་རེད། ལམ་རིམ་སྒོམ་ནས་ཉམས་ལེན་བྱེད་སྟངས་དེ། ད་འདི་སྒོམ་བརྒྱབ་ནས་ད་དངོས་གནས་དྲང་གནས་ཀྱི་བའི་ད་ཉམས་ལེན་བྱེད་བསྡད་པ་ཡིན་ན། མཚམས་དེ་ན་བསྡད་གོ་ཆོད་པ། སྒོམ་བརྒྱབ་ན་སྒོམ་རྒྱག་གོ་ཆོད་པ། འོ་ད་དེ་འདྲ་ཡིན་པ་རེད། ཐུན་རེ་བཞིན་ལམ་ཡོངས་རྫོགས་ལ་དེ་ནས་བག་ཆགས་འཇོག་པའི་གནད་ཤིན་ཏུ་ཆེ་བར་གསུངས་སོ། ད་དེ་གའི་དེ་ནི་གསུམ་པ་མཇུག་ཏུ་ཇི་ལྟར་བྱ་བའི་རིམ་པ་དེ་རེད། མཇུག་ཏུ་ཇི་ལྟར་བྱ་བའི་རིམ་པ། གསུམ་པ་མཇུག་ཏུ་ཇི་ལྟར་བྱ་བའི་རིམ་པ། ད་ཡི་གེ་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ། ཐུན་མཚམས་སུ་ཇི་ལྟར་བྱ་བ། འོ་དེ་དེ་ནི་དང་པོ་དེ་ནི་སྦྱོར་བའི་ཆོས་དངོས་གཞི་ཇི་ལྟར་བྱ་བ། མཇུག་ཏུ་ཇི་ལྟར་བྱ་བའི་རིམ་པ། དེ་གའི་ད་མཇུག་ཏུ་ཇི་ལྟར་བྱ་བའི་རིམ་པ་དེའི་ཚུལ་ནི། དེ་ཡང་སེང་གེ་རྣམ་པར་བརྩེགས་པའི་ཏིང་ངེ་འཛིན་ཞེས་བྱ་བ། དེ་ནས་ཐུན་འཇོག་ཁར། དེ་ནས་ཐུན་མགོར་འཕེན་པ་བཏང་བ་ལྟར། སྦྱོར་བའི་ཆོས་དྲུག་ནས་འདི་ཡི་བར་གྱི་སྒོམ་ཚུལ་རྣམས་ཇི་ལྟར་ལེན་པ། ཇི་ལྟར་ལེགས་པར་བྱུང་ཨེ་འདུག་ལེགས་པར་བྱུང་ཨེ་འདུག་སྙམ་དུ་དེ་ནས་བཤགས་སྒོམ་ལམ་ལགས་པ་ཞིག་བྱས་ནས་དོན་དང་མཐུན་པ་བྱུང་འདུག་ན་དགའ་བ་སྒོམ། ད་ཐུན་བཅད་བྱས་ནས་བས་ཀྱི་ད་ཉམས་ལེན་བྱས་ནས་བཞུགས་པ་ཡིན་པས་ཡིན་ན། ཨ་ནི་ཐུན་འཇོག་ག་ལ་མ་ཡ། ད་ད་གིན་ཡི་གེ་བའི་ཐུན་དེ་ག་ལ་མ་ང་རང་ཚོ་ཀུན་སློང་བཅོས་ནས་དེ་ཡོད་རོགས་འཕེན་པ་བཏང་ནས། དེ་ན་དེ་ག་ནང་བཞིན་གྱི་བས་ནི་ད་སྦྱོར་བའི་ཆོས་དྲུག་དེ་ཡིན་མ་ཉམས་ལེན་བྱས་ནས་ཡོད་ཙང་། ད་འདིའི་བར་ལ་སོ་སོའི་སྒོམ་པ་སྒོམ་མཚམས་ཀྱི་འདིའི་བར་དུ་ལ་ཨ་ནི་བས་རེད་བ། ད་དེ་ན་དེ་ནི་ལེགས་པ་ཞིག་བྱུང་འོང་འདུག་དང་བཤགས་སྒོམ་བྱེད་དགོས་རེད། བཤགས་སྒོམ་བྱེད། བཤགས་སྒོམ་བྱས་ནས་དོན་དང་མཐུན་པ་བྱུང་འདུག་ན་དགའ་བ་སྒོམ། རྗེས་སུ་ཡི་རང་བྱེད། དེ་ནས་རློམ་སེམས་མེད་པས་ནི་རང་རང་གི་དགེ་བ་ལ་དེ་ནས་ཡི་རང་བྱེད། ཕྱིས་ཀྱང་འདི་བཞིན་དུ་བྱེད་སྙམ་པས་ཡང་འཕེན་པ་བཏང་། གལ་ཏེ་ཉོན་མོངས་པའི་དབང་དུ་སོང་བ་དང་། དམིགས་པའི་གྲངས་དང་གོ་རིམ་ནོར་བ་དང་། དགེ་སྦྱོར་ལ་ཐང་ལྷོད་ཤོར་བ་སོགས་བྱུང་འདུག་ན། ད་ཏོག་ཙམ་མི་འགྲིག་པ་འདྲ་པོ་དང་ནོར་འཁྲུལ་འདྲ་པོ་དང་། འོ་དེ་འདྲ་དེ་ནས་སྤུས་དག་པོ་མེད་པ་འདྲ་པོ་དེ་འདྲ་བྱུང་འདུག་པ་མཐོང་སོང་ན། ཨ་ནི་ཐུན་རྗེས་མ་ནས་བཟུང་སྟེ་དེ་དག་ལས་ལྡོག་ནས་དགེ་བའི་དེ་ནས་ དགེ་བའི་སྦྱོར་བ་ལ་ཟེར། དགེ་སྦྱོར་ལ་ཟེར་བ་དང་། དགེ་སྦྱོར་ལ་དེ་སྐབས་རེ། འོ་ད་འདིར་ཐུན་རྗེས་མ་ལ་ནས་བཟུང་སྟེ་ཨ་ནི་རྒྱུད་ཆུ་བཏང་ནས། འོ་ད་དེ་ནི་རྒྱུད་ཆུ་བཏང་བྱས་ནས་ཨ་ནི་རྣམ་པར་དག་པར་འགྲོ་བ་ཐུབ་བརྟག་བྱས། ཨ་ནི་དགེ་སྦྱོར་ལ་སྐབས་རེ་མིག་བགྲད་བགྲད་དང་སྐབས་རེ་བསྐྱོན་ནས་འཇོག་པ་ལྟ་བུ་མིན་པ། ང་རང་ཚོ་དགེ་སྦྱོར་ཉམས་ལེན་བྱེད་པའི་ཁ་ཐུག་ལ་ཡ། ཨ་ནི་སོ་སོའི་སེམས་ལ་དབྱིངས་རུ་ཞུགས་ཡོང་དུས་ང་ནི་ལམ་སང་གི་མིག་བགྲད་བགྲད་འདྲ་པོ་བྱེད་པའི་ཤུགས་རེ་ཞིག་པོ་བརྒྱབ་སྟེ་ཡང་ཡང་ན་བྱེད་པའི་དཀའ་ལས་རེ་བ་ཁག་ཡོང་དུས་ལམ་སང་གཅིག་པའི་རེ་བ་དང་ཐག་རེ་བ་བཅད་ནས་པ་གཡུག་བཞག་པ་དེ་འདྲ། འོ་ད་དེ་འདྲ་མ་ཡིན་པ་བྱས། མིན་པར་ཐང་ལྷོད་རན་པའི་སྒོ་ནས་ཚུལ་བཞིན་དུ་སྒྲུབ་པ་སྙིང་པོ་བྱེད་སྙམ་པ་དང་། ཀུན་སློང་ཡན་ཆད་ནི་དེ་བཅུག་དགོས་ཀྱི་ཡིན་པ་རེད། འོག་ནས་འབྱུང་འགྱུར་མི་སློབ་པའི་ཟུང་འཇུག་གི་བར་གྱི་དམིགས་སྐོར་རྣམས་ལ་ཡང་། རི་མཐོན་པོའི་རྩེ་ནས་ལུང་པའི་གཞུང་ལ་ལྟ་བ་ལྟར་སྒོམ་རེ་བྱེད། དེ་ནས་ཐུན་བསྡུ་བ་ལ་ཉེ་བ་ན་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པར་སངས་རྒྱས། དེ་ནས་བླ་མ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ་ཞེས། འདི་ནས་རེ་བ་དང་། མ་མཐའ་གསུམ་ལ་སོགས་པ་གང་འོས་བརྗོད་རྗེས། ལམ་གྱི་རྟོགས་པ་བཟང་པོ་མ་སྐྱེས་པ་རྣམས་མྱུར་དུ་སྐྱེ་བ་དང་། སྐྱེས་པ་རྣམས་གོང་འཕེལ་དུ་འགྱུར་བའི་སྨོན་ལམ་རྣམ་པར་དག་པ་རེ་ཤུགས་དྲག་ཏུ་གདུང་ཤུགས་དྲག་པོས་ད་གསོལ་བ་འདེབས། སྨོན་ལམ་འདེབས། དེའི་མཐར་སྤྱི་བོར་བླ་མ་ཐུབ་པའི་དབང་པོ་ཟེར། ད་དེའི་རྗེས་ལ་ཡང་དེ་ནི་བླ་མ་ཐུབ་པའི་དབང་པོ་ལས་རང་སྒྲ་སྙན་པ་ཞིག་བྱུང་སྟེ། ད་བླ་མ་ཐུབ་པའི་དབང་པོ་ལ་གསོལ་བ་བཏབ་པ་ཡིན་ཙང་། རང་སྒྲ་སྙན་པ་ཞིག་མར་ཕེབས་ནས། དེ་ནས་རང་ལ་ཐིམ་པས་རང་གི་ལུས་བས་ནི་མཚན་དཔེ་གསལ་རྫོགས་ཀྱིས་དེ་ནི་སྤྲས་པ་དང་། སེམས་དེ་ནས། སེམས་ཡེ་ཤེས་ཆོས་སྐུར་གྱུར་ཏེ་བླ་མ་ཐུབ་པའི་དབང་པོའི་སྐུ་ལམ་གྱིས་གྱུར་པའི་དེ་ནས་ད་སོ་སོ་བླ་མ་ཐུབ་པའི་དབང་པོ་ལ་གྱུར་སོང་བསམ་པ་བྱས། བླ་མ་ཐུབ་པའི་དབང་པོ་རང་སྒྲ་སྙན་པ་ཅིག་རང་ལ་མར་ཐིམ་ཡོང་དུས་བ་ནི་རང་ཉིད་དེ་ནི་སྐུ་མཚན་དཔེ་གསལ་རྫོགས་ཀྱི་དེ་འདྲའི་ད་ཐུབ་པའི་དབང་པོའི་སྐུ་ཅིག་རེད་པ་གྱུར་སོང་བསམ་པ་བྱས། ཐུགས་ཀ་དེ་ལ་ཡང་ཧཱུྃ་ཡོད་རེད་བ། ཧཱུྃ་གི་འོད་ཟེར་ད་བླ་མ་ཐུབ་པའི་དབང་པོ་བརྒྱུད་ནས་ཐུགས་ཀ་ལ་ཧཱུྃ་ཡིག་ཡོད་རེད། ཧཱུྃ་ཡིག་དེ་ལ་འོད་ཟེར་འཕྲོས་ཏེ་མཐའ་འཁོར་གྱི་སེམས་ཅན་ཐམས་ཅད་ལ་འོད་ཟེར་ཕར་ཕོག། སྒྲིབ་གཉིས་བག་ཆགས་དང་བཅས་པ་ཕར་སྦྱངས་ཏེ་ཐུབ་པའི་དབང་པོའི་གོ་འཕང་ལ་བཀོད། ད་མཐའ་འཁོར་དུ་ཡོད་པའི་སེམས་ཅན་ཐམས་ཅད་ལ་ཡང་དེ་ནས་འོད་ཟེར་ཕར་ཕོག་ནས་མཐའ་འཁོར་དུ་ཡོད་པའི་སེམས་ཅན་ཐམས་ཅད་ཐུབ་པའི་དབང་པོའི་གོ་འཕང་ལ་ཡང་བཀོད་སོང་བསམ་པ་བྱས། དེ་ནས་ནི་སྣོད་རྣམས་ལ་ཕར་ཕོག་ནས་འོ་ད་སྣོད་ཐམས་ཅད་དག་པའི་ཞིང་། སྣོད་ཟེར་དུས་ང་རང་ཚོ་འཇིག་རྟེན་དེ་སོ་སོའི་གནས་ས་གི་ཁམས་ག་ཚོད་ལས་གནས་དེ་རེད། འཇིག་རྟེན་འདི་ཐམས་ཅད་དེ་ནི་དག་པའི་ཞིང་ཁམས་ཤིག་ལ་ཕར་གྱུར། རང་དང་སེམས་ཅན་ཐམས་ཅད་ཐུབ་པའི་དབང་པོར་གསལ་བའི་ཐུགས་ཀར་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཧཱུྃ་ཡིག་གི་མཐར། ཨ་ནི་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ་ཟེར་ཡ་གི་ཡི་གེ་དེ་སྔགས་ཀྱི་ཕྲེང་བ་གཡས་སྐོར་དུ་བཀོད་པ་ལ་དམིགས་ནས་འོ་ད་འདི་འདོན་དགོས་རེད། དེ་ནི་གཞི་ནས་ཨོཾ་མ་ནེ་མུ་ནེ་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ་ཟེར་དེ་འདོན། ཞེས་གང་མང་བཟླས་ཏེ་ཟེར། ད་དེ་བཟླས་ནས་དེ་ནི་མཇུག་དེ་ལ་ཡང་དེ་ནི་ལྟ་བའི་རྒྱས་འདེབས་རེ་བྱས་ནས་ཟེར། ལྟ་བའི་རྒྱས་འདེབས་རེ་བྱས། ད་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། བསྒོམ་བྱ་དང་སྒོམ་མཁན་དང་སྒོམ་རྒྱུ་ཚང་མ་ལ་དེ་ནི་རང་བཞིན་གྱིས་མ་གྲུབ་པའི་ལྟ་བའི་རྒྱས་བཏབ། རྒྱས་བཏབ་ནས་དེ་ལས་བྱུང་བའི་དགེ་རྩ་རྣམས་བཟང་པོ་སྤྱོད་པ་ལ་སོགས་པའི་སྒོ་ནས་གནས་སྐབས་དང་མཐར་ཐུག་གི་སྨོན་གནས་རྣམས་སུ་འདུན་པ་དྲག་པོས་བསྔོ་བ་བྱེད་དགོས་པར་གསུངས། དེའི་རྗེས་སུ་དེ་ནི་དགེ་བ་བསྔོ་སྦྱང་བྱས། འོ་ད་དེ་འདྲའི་ཐོག་ནས་ད་ཐུན་བཞི་འདྲ་པོ་རེད། ད་ཐུན་བཞི་འདྲ་པོ་ཐུན་གསུམ་འདྲ་པོ་ག་འདྲ་བྱས་པ་ཡིན་ན་དེ་ལྟ་བུ་ཐུན་བཞིའམ་གསུམ་མམ་མ་མཐའ་ཡང་དེ་ནི་ཉི་མ་རེ་ལ་ཐུན་རེ་ལས་མ་བྱུང་ཡང་མ་ཆག་པ་བྱས་ཏེ་དེ་ཡང་ད་ཧ་ཅང་རྒྱུན་རིང་བ་མ་ཡིན་པར་ལས་དང་པོ་བ་ནང་དེ་ནི་ལས་དང་པོ་བ། དེ་ནས་དམིགས་སྐོར་ལ་མ་འདྲིས་པའི་ཐུན་ཐུང་བ་གྲངས་མང་བའི་སྒོ་ནས་དེ་ནས་དགེ་སྦྱོར་དང་། འོ་ད་དེ་ནས་དགེ་སྦྱོར་དང་དགའ་སྐྱེད་རང་བྱས་ན་ཟེར། དེ་ཟེར་དུས་ག་ལ་ང་རང་ཚོ་ལས་དང་པོ་བ་དུ་ལ་བས་དང་པོ་ནས་ཐུན་རིང་པོ་ཞིག་པོ་དེ་འདྲ་བསྡད་པ་ཡིན་ན་ཐུན་རྗེས་མ་ནས་ཡང་བསྡད་སྙིང་མ་བྲོ་བ་དེ་འདྲའི་དཀའ་ལས་པའི་ཁག་དེ་བས་འོ་ད་ཡི་དམ་འདྲ་པོ་ཆད་ཐག་ཆོད་བྱས་ནས་བསྡད་སྙིང་མ་བྲོ་བ་དེ་འདྲ་ཆགས་ཀྱི་ཡོད། བྱས་ཙང་ད་ཉི་མ་གཅིག་ལ་ཐུན་བཞི་དང་ཐུན་གསུམ་དང་གཉིས་ནས་གཅིག་ལ་སོགས་པ་གང་ལྟར་ཉི་མ་རེ་ལ་ཐུན་རེ་རེ་མ་ཆག་པ་བྱས་པ་ཡིན་ན་ཐུན་དེ་ཐུང་ཐུང་བྱས་ནས་ཨ་ནི་ཉི་མ་གཅིག་ལ་ཡ་འོ་ད་གང་ཐུན་རེ་བ་དང་ཐུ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 ང་དེ་འདྲ་བྱས་ནས་དེ་ཙམ་དེ་ཙམ་བྱེད་ཀྱི་ཡིན་ན་ཨ་ནི་ཐུན་དང་དགའ་སྐྱེད་དེ་ཆོས་དགེ་སྦྱོར་དང་། དགའ་སྐྱེད་ཟེར་དུས་ག་ན་ད་དོག་དོག་སུ་དེ་ན་བསྡད་ཐུབ་ས་རེད་བསམ་པ་རིན་པོ་ཆེ་སེམས་ལ་བས་གསོལ་བ་རིན་པོ་ཆེ་ནས་ཡོད་བསྡད་པའི་ཁ་ཐུག་ལ་ཨ་ནི་ཐུན་མཚམས་བཞག་བྱེད་ཀྱི་ཡིན་ན་དོན་དུ་ཐུན་མཚམས་གཉིས་པ་དང་གསུམ་པ་ཡར་བསྡད་ཡོང་དུས་ག་ན་འདི་ཉིད་གྲོགས་པོ་དང་འོ་ད་དེ་འདྲས་ཡོང་གི་ཡོད་རེད། འོ་ད་དགའ་སྐྱེད་རང་བྱས་ན་ཐུན་རྗེས་མར་འཇུག་པ་ལ་དེ་ནས་སྤྲོ་ཤུགས་ཆེ་བ་སོགས་ཡོང་བར་གསུངས་པས། དེ་བཞིན་དུ་སྐྱོང་བར་བྱའོ། ད་དེ་ང་རང་ཚོ་ལམ་སྒྲོམ་བསྒོམས་ནས་ཐུན་བསྡད་པ་ཡིན་ན་ད་དེ་མིན་གྱི་ཡི་དམ་གྱི་ལྷ་ཡི་དེ་འདྲ་བའི་བསྙེན་སྒྲུབ་དང་འོ་ད་བསྙེན་པ་དང་ལས་རུང་ལ་དེ་དུས་གང་ན་ཡང་འོ་ད་བྱེད་སྟངས་འདི་དང་གཅིག་པ་རེད། འདི་ད་ཐུན་དང་ཐུན་མཚམས་དེ་ཚོ་གནང་སྟངས་འདི་དང་གཅིག་པ་བྱས། འོ་དེ་བྱས། ད་བསྙེན་པ་ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ་ནི། ད་ཐུན་དེ་ཐུན་གྱི་སྐབས་ལ་ད་གིན་དེ་ཚོ་ད་བསྒོམ་བྱ་དེ་ཚོ་མ་བརྗེད་པ་བྱས་ཉམས་ལེན་ཡག་པོ་བྱས། ཨ་ནི་ཐུན་མཇུག་པ་ལ་མ་ད་བསྔོ་བ་སྨོན་ལམ་བྱེད་ཡ་རེད་པ། དེ་གི་དེ་འོ་ད་དུས་མཚམས་པ་འདྲ་པོ་གནང་ནས་ད་ཐུན་མཚམས་མ་ཐུན་མ་གྲོལ་དགོས་རེད་པ། ཐུན་མཚམས་ལ་བསྙེན་པ་ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ་ནི། ད་ཐུན་མཚམས་ལ་ཡང་དེ་ནས་ག་རེ་རེད་ཟེར་ན། དེ་ནས་ཐུན་མཚམས་སུ་ཡང་སེམས་གཞན་ཡུལ་དུ་མི་གཏང་བར། ཐུན་དངོས་གཞིའི་སྐབས་གང་བསྐྱངས་པའི་གི་དམིགས་རྣམ་དེ་རང་མ་བརྗེད་པར་མོས་ནས། དགེ་བའི་བཤེས་གཉེན་བསྟེན་ཚུལ་གྱི་རྣམ་གཞག་སྟོན་པའི་གསུང་རབ་དགོངས་འགྲེལ་དང་བཅས་པ་ལ་ཞིབ་ཏུ་ཡང་ཡང་ལྟ་བ་དང་། བླ་མ་གོང་མ་རྣམས་ཀྱི་རྣམ་ཐར་ལ་ལྟ་བ་སོགས་བྱ་ཞིང་། ཐུན་མཚམས་ལ་ཡང་ང་རང་ཚོ་ད་ཐུན་བསྡད་མེད། ད་ཐུན་མཚམས་ཡིན་ཟེར་བྱས་ནས་སེམས་གཞན་ཡུལ་དུ་བཏང་ནས་དེ་འདྲ་བའི་ད་ལུས་ངག་ཡིད་གསུམ་ཚང་མ་ལ་དེ་འདྲ་བག་ཡངས་སུ་ཕར་བཏང་ནས་གང་བྱུང་མང་བྱུང་བྱས་ནས་འགྲིག་གི་ཡོད་མ་རེད། དེ་བྱས་པ་ཡིན་ན་ཐུན་གྱི་སྐབས་སུ་གི་དེ་འདྲ་ཉམས་ལེན་དེ་ཡང་དེ་ནི་འོ་ད་དེ་ནི་གནད་དུ་འཁེལ་བ་ཅིག་ཡོང་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ག་རེ་ཟེར་ན་ཁོ་ཐུན་མཚམས་སུ་གང་བྱུང་མང་བྱུང་བྱས་བཞག་རེད་བ། བསྡད་མཁན་དང་ཐུན་མཚམས་ཀྱི་ཐུན་མཚམས་སུ་མ་ཐུན་གྲོལ་ནས་གྲོལ་མཁན་དེ་དང་ཐུན་བསྡད་མཁན་གཉིས་མི་གཅིག་རེད་བ། སོ་སོ་ཡིན་ཙང་ཐུན་གྱི་སྐབས་ཐོག་ལ་ཡག་པོ་བྱས་པ་ཡིན་ན། ཐུན་མཚམས་སུ་གང་བྱུང་མང་བྱུང་བྱས་པ་ཡིན་ན། འོ་ད་རྐང་རྗེས་ལག་སུབ་ཟེར་མཁན་དེ་ཆགས་འགྲོ་གི་ཡོད། རྐང་རྗེས་རྐང་པ་གི་རྗེས་ཡག་པོ་ཅིག་ཡོད་པ་ཡིན་ན་དེ་ལག་པ་གིས་སུབ་ཀྱིན་སུབ་ཀྱིན་འགྲོ་བསྡད་མཁན་བཟོ་རེད། དེ་འདྲ་ཡིན་ཙང་ཐུན་མཚམས་ལ་ཡང་དེ་ནས་པའི་རྣམ་པར་དག་པ་ཅིག་དགོས་ཡིན་ཙང་། སོ་སོའི་ཐུན་གང་བསྡད་རྒྱུ་གི་དེ་ནི་གཞུང་འདྲ་པོ་རེད། ཆོས་དཔེར་ན་ད་ལམ་རིམ་ལ་གོམས་ནས་ཡང་ན་ཐུན་བསྡད་བསྡད་པ་བྱས་པ་ཡིན་ན་ཐུན་མཚམས་ལ་ཡང་ད་ལམ་རིམ་སྐོར་གྱི་དཔེ་ཆ། དེ་ཡང་དེ་ནི་བཤེས་གཉེན་བསྟེན་ཚུལ་སྐོར་ལ་ཐུན་བསྡད་པ་ཡིན་ན་བཤེས་གཉེན་བསྟེན་ཚུལ་སྐོར་གྱི་དཔེ་ཆ། དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་ག་འདྲ་ཅིག་ལ་སྒོམ་བརྒྱབ་ནས་བསྡད་ཀྱི་ཡོད་ན་ཐུན་མཚམས་ཀྱི་གནས་སྐབས་ལ་དེ་དེའི་ཆོས་སྐོར་འདྲ་པོ་དེའི་སྐོར་གྱི་དེ་ནི་དཔེ་ཆ་དང་འོ་ད་དེ་འདྲས་ལ་ལྟ་རྟོག་བྱེད། བླ་མའི་རྣམ་ཐར་ལ་སོགས་པ་དེ་ཚོ་བལྟས་བྱས་ནས་བསྡད་དགོས་རེད། སྐད་ཆ་མང་པོ་ཞེ་དྲག་དེ་བྱས་ནས་པའི་ཟང་ཟིང་གི་མང་པོ་བྱས་པ་ཡིན་ན་གནོད་ཀྱི་ཡོད། འོ་ད་ད་ག་ནང་བཞིན་གྱི་དེ་མ་ཡིན་པའི་ང་རང་ཚོ་ད་ཐུན་མཚམས་ཡིན་ཟེར་ཐུན་མཚམས་མ་སླེབས་ཚར་དུས་ག་ནས་དེ་ནི་འདྲ་མ་འདྲ་དེ་འདྲ་བའི་ཚགས་པར་འདྲ་པོ་དེ་འདྲའི་ཀློག་འོ་ད་དེ་འདྲ་བའི་འདོད་པའི་བསྟན་བཅོས་ལ་སོགས་པ་དེ་འདྲའི་ཀློག་འོ་ན་སྒྲུང་དེབ་འདྲ་པོ་དེ་འདྲ་ཁྱེར་ཡོང་ཀློག་དེ་ད་དུང་ཐུན་དེ་རེད་མི་འདུག་ཟེར་ཁོ་ཀློག་དེ་དེ་ག་བྱས་ན་འོ་ད་དེ་ནི་རྐང་རྗེས་ལག་སུབ་རང་བྱེད་ཀྱི་རེད། དེ་འདྲ་ཡིན་ཙང་རྟོགས་པ་སྐྱེ་ཡ་ཡོད་མ་རེད། བྱིན་རླབས་འཇུག་པའི་འོ་ད་དེ་གི་ལས་གནོད་ཀྱི་ཡོད་ཙང་། འོ་ད་དེ་དང་འོ་དེ་རང་རྒྱུད་ལ་ཡོན་ཏན་སྐྱེ་བ་སོགས་གོང་འཕེལ་དུ་འགྱུར་བའི་གཞི་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་སོགས་ཀྱང་སྒོ་དུ་མ་ནས་བྱེད་དགོས་ཟེར། ཐུན་མཚམས་ཀྱི་གནས་སྐབས་ལ་ཡང་། ཁྱད་པར་དུ་ཡང་ཡོན་ཏན་ཐམས་ཅད་ཀྱི་གཞི་མ་རང་གིས་ཁས་བླངས་པའི་དེ་ནི་བསྲུང་སྡོམ་ལ་འབད་པ་ཆེན་པོའི་སྒོ་ནས་སྡིག་ལྟུང་དང་ཞག་ཏུ་མ་འགྲོ་བ་བྱས་ནས། མ་འགྲོ་བ་འདི་ནི་རེ་བ་དང་། སྡིག་ལྟུང་དེ་ནི་ཞག་ཏུ་མ་འགྲོ་བ་ཅིག་དགོས་པ་རེད། ཞག་ཏུ་མ་འགྲོ་བ་ཟེར་ཏེ་ཁ་སང་ཁ་ཉིན་ཞུས་པ་ནང་ལྟར་བྱས་ནས་ང་རང་ཚོས་སྡིག་པ་དང་ལྟུང་བ་དེ་གི་དེ་ཨ་ནི་པའི་ཉེས་བྱས་ལ་སོགས་པ་འདི་འདྲའི་གོས་སོང་ན་དེ་རིང་གོས་ན་དེ་རིང་བཤགས་པ་དང་ད་ནངས་གོས་ན་ད་ལྟ་བཤགས་པ་ཁ་ཐུག་ཁ་ཐུག་བཤགས་པ་བྱས་ནས་ཨ་ནི་སྡིག་ལྟུང་དང་ཉེས་ཞག་ཏུ་མ་འགྲོ་བ་ཞག་ཏུ་མ་འགྲོ་བ་ཞིག་དེ་རིང་སྡིག་ལྟུང་སྡིག་པ་དང་ཉེས་བྱས་བྱུང་། དེ་ཡིན་ནི་བཤགས་པ་མ་བྱས་པའི་སང་ཉིན་ནམ་ལངས་སོང་ན་དེ་ནི་སྡིག་པ་མང་པོ་ཡར་འཕེལ་འགྲོ་གི་འདུག་ཨ། དེ་དང་སྡིག་ལྟུང་དང་ཞག་ཏུ་མ་འགྲོ་བ་ཞིག་དགོས། དེ་བྱུང་ན་ཚུལ་ཁྲིམས་རྣམ་པར་དག་པའི་ཚད་ཀྱང་རྩ་བ་བཞི་དང་མ་འགལ་ཞིང་། ཚུལ་ཁྲིམས་རྣམ་པར་དག་པ་ཟེར་ཡ་དེ་གི་གཞི་དེ་ག་རེ་རེད་ཟེར་ན་གཞི་བཅོལ་ས་དེ་རྩ་བ་བཞི་དང་མ་འགལ་ཞིང་སྡིག་ལྟུང་དང་ཞག་ཏུ་མ་འགྲོ་བ་ལ་བྱས་པ་ཡིན། ཚུལ་ཁྲིམས་རྣམ་པར་དག་པ་ཟེར་ཡ་དེ་འདི་རེད། ཡིན་གསུངས། ལྷག་པར་དེ་ནི་ཆོས་འདི། རེད་པ་ད། ཆོས་འདི་འདྲ་ཉམས་སུ་ལེན་པ་རྣམས་ཀྱི་ཞི་ལྷག་གི་ལམ་བདེ་བླག་ཏུ་སྐྱེ་བའི་རྒྱུ་གྱུར་པའི་ཚོགས་བསགས་པ། ཚོགས་རྣམ་པ་བཞི་ཞེས་བྱ་བ་དེ་ལ་དེ་ནི་བསླབ་པ་གལ་ཆེ་བར་གསུངས་པས། ཚོགས་རྣམ་པ་བཞི་ཟེར་བ་དེ་ག་རེ་ཟེར་ན་ག་འདྲ་ཞིག་ཡིན་ཞེ་ན། དྲན་ཤེས་དང་ལྡན་པའི་སྒོ་ནས་དབང་པོའི་སྒོ་སྡོམ་པ་ཟེར། དྲན་ཤེས་དང་ལྡན་པའི་སྒོ་ནས་དབང་པོའི་སྒོ་སྡོམ་པ། འོ་ད་ག་ནང་བཞིན་གྱི་དེ་ནི་ཤེས་བཞིན་དུ་དེ་ནི་ཤེས་བཞིན་དུ་དེ་ནི་སྤྱོད་པ་དང་། ཟས་ཀྱི་ཚོད་རིག་པ་དང་། མི་ཉལ་ཞིང་རྣལ་འབྱོར་ལ་བརྩོན་པ་དང་བཞི་ལས། ད་དེ་གི་དེ་ཨ་ནི་ཚོགས་རྣམ་པ་བཞི་ཡིན་པ་རེད། དང་པོ་དབང་པོའི་སྒོ་སྡོམ་ཚུལ་འདི་རང་ལ་དེ་ནི་གང་གིས་སྡོམ་པ་གང་སྡོམ་པ་གང་ལས་སྡོམ་པ་ཇི་ལྟར་སྡོམ་པ་སྡོམ་པ་གང་ཡིན་པ་དང་ལྔ་དབྱེ་བ་ཕྱེ་བྱས་ནས་དེ་ནི་ངོ་སྤྲོད་ཞུ་གི་ཡོད་རེད་པ། དབང་པོའི་སྒོ་སྡོམ་པ་ཟེར། ང་རང་ཚོ་དབང་པོའི་སྒོ་མ་སྡོམ་པ་ཡིན་ན་ཉེས་པ་ཐམས་ཅད་དབང་པོའི་སྒོ་ནས་དེ་དག་གང་རུང་གཅིག་གི་སྒོ་ནས་ཡང་ཉེས་ཞུགས་ཡོང་གི་ཡོད་རེད། འོ་ད་ནི་ མ་རིག་པ་ལྟུང་བ་འཇུག་པའི་སྒོ་ཟེར་ཡ་ན་བདག་གིས་དེ་ནི་མ་ཤེས་པ་བྱས་ནས་དེ་ནི་ཉེས་པ་གང་ག་ཡོང་ས་གི་དེ་ནི་ང་རང་ཚོ་གི་དབང་པོའི་སྒོ་དེ་ཚོ་དེ་ནི་ཕྱེ་བཞག་པ་ཡིན་ན་ཉེས་པ་འཇུག་མཁན་པོ་རེད། འོ་ད་དེ་ནས་ནི་ད་ལྟ་དེ་རིམ་པ་ལྔ་ཕྱེ་ནས་ངོ་སྤྲོད་ཞུ་བ་ཡིན་ཙང་། དང་པོ་གང་གིས་སྡོམ་པ་ནི། དྲན་པ་བཞི། དྲན་པར་བྱེད་ཅིང་། དེ་ལ་དྲན་པས་ཀུན་ཏུ་བསྲུང་བ་དང་། དྲན་པ་ལ་བརྟག་གྲོལ་བྱེད་པ་གཉིས་ཡོད། དྲན་པས་ཀུན་ཏུ་བསྲུང་བ་ནི་དབང་པོའི་སྒོ་སྡོམ་པ་ལས་བརྩམས་པའི་ཆོས་རྣམས་མི་བརྗེད་པར། མདོར་བསྡུས་པ་ཡིན་ན་མི་བརྗེད་པ་ཡང་ཡང་སྐྱོང་བ་ཞིག་དགོས། ད་དྲན་ཤེས་བསྟེན་དགོས་ཡ་དེ་ཞེ་དྲག་ཡིན་པ། དྲན་ཤེས། དྲན་པ་ཟེར་མཁན་དེ། དྲན་པ་ལ་བརྟག་གྲོལ་བྱ་བ་ནི་དྲན་པ་དེ་ཉིད་ཐོ་རེ་བ་གུས་སྦྱོར། རྒྱུན་སྦྱོར་གཉིས་ཀྱི་སྒོ་ནས་བསྟེན་དགོས་པ་ཡིན། གང་སྡོམ་པ་ནི། རང་གི་དེ་ནས་དབང་པོའི་སྒོ་དྲུག་སྡོམ་དགོས་པ་ཡིན། ད་སྡོམ་ཡག་གི་དབང་པོའི་སྒོ་ཟེར་ཡ་དེ་རང་གི་དེ་ནས་དབང་པོའི་སྒོ་དྲུག་གང་ལས་སྡོམ་པ་ནི། ད་གང་ལས་སྡོམ་པ་ནི་དབང་པོ་དྲུག་པོ་སོ་སོ་ནས་ཆེས་ཡུལ་ཡིད་དུ་འོང་བ་ལ་ཆགས་པ་དང་ཟེར་བ་དང་། ང་རང་ཚོ་ད་སྡོམ་དགོས་ཡ་དེ་ག་རེ་རེད་ཟེར་ན། ཆེས་ཡུལ་ཡིད་དུ་འོང་བ་ལ་ཆགས་པ་དང་། ཡིད་དུ་མི་འོང་བ་ལ་སྡང་བ་སྐྱེས་པས་དེ་ལས་ལྡོག་པ་ཡིན་ཟེར་བ། ད་སྡོམ་པ། སྡོམ་ཟེར་བ་དེ་ང་ཚོའི་བློ་དེ་བསམ་བློ་དེ་ཕྱི་ལ་འཕྲོས་སོང་བ་ཡིན་ན། ཕྱིའི་ང་རང་ཚོ་ཡུལ་ཡིད་དུ་འོང་བ་ཅིག་མཐོང་གི་རེད་བ། ཡིད་དུ་འོང་བ་ཅིག་མཐོང་སོང་ན་དེ་ལ་ཆགས་པ་སྐྱེ་གི་རེད། ཡང་རང་ལ་ཡིད་དུ་མི་འོང་བ་ཅིག་མཐོང་སོང་ན་དེ་ལ་སྡང་བ་སྐྱེ་གི་ཡོད་རེད། དེ་འདྲ་ཡིན་ཙང་ཆགས་སྡང་གི་བློ་དེ་ཉིད་དེ་ང་རང་ཚོས་འཇུག་ཆོག་ཆོག་ཡིན་པ་རེད། དེ་འདྲ་ཡིན་ཙང་ཆགས་སྡང་གི་བློ་ཇི་སྲིད་ནང་དུ་ཡོད་པ་དེ་སྲིད་ཡོད་རང་ཉིད་རང་གི་དེ་ནི་རང་རེད་བ། ད་རང་སེམས་དེ་ནི་མ་ཞི་བ་བྱེད་པ་ཟེར། ད་ཉོན་མོངས་ཁོ་རང་གི་བས་ནི་ངོ་བོ་འདྲ་པོ་དང་ཁོ་རང་གི་བས་གཤིས་ཀ་འདྲ་པོ་དེ་དེ་འདྲ་ཡིན་པ་རེད། རང་རྒྱུད་མ་ཞི་བ་བྱེད་པའི་བློ་ཅན་ཅིག་ལ་ནི་ཉོན་མོངས་ཟེར་དེ་དེ་ཡིན་པ་རེད། བྱས་ཙང་ཆགས་སྡང་གི་བློ་དེ་སྐྱེ་ཡིན་ཙང་དེ་ལྡོག་པ་ཡིན། དྲུག་པོ་དེ་ཇི་ལྟར་སྡོམ་པ་ནི། དབང་པོ་དྲུག་ཡུལ་ལ་གཡུལ་ནས་ཆགས་སྡང་སོགས་སྐྱེས་ན་དེ་མ་ཐག་ཏུ་གཉེན་པོ་བསྟེན་ནས་ལོག་པ་དང་། དབང་པོ་སྲུང་བར་བྱེད་པ་ཞེས་བྱ་བ་དེ་ཡིན་བྱས་པ་རེད། དེ་མ་ཐག་ཏུ་ང་རང་ཚོ་ད་ཉོན་མོངས་ག་འདྲ་ཅིག་གིས་དེ་ནི་མགོ་ཡར་སྨོད་པ་བྱུང་སོང་ན་དེ་ལ་བས་མར་མནན་ཡག་བྱས་ནས་སྐྱེ་མ་བཅུག་པ་བྱས་ནས་རེད་བ། ད་ཉོན་མོངས་གང་མངོན་དུ་གྱུར་གྱི་འདུག་ན་དེ་ལ་གཉེན་པོ་བསྟེན་ནས་ཨ་ནི་སྐྱེ་མ་བཅུག་པ་བྱེད་ཀྱི་ཡོད་རེད། འོ་ད་ཁོ་ཡང་མགོ་འབུར་སོང་ན་ནི་འབུར་འཇོམས་བྱེད་ཡ། འོ་ད་དེ་ལ་ནི་ཤུགས་རྒྱག་དགོས་ཀྱི་ཡོད། དབང་པོ་དྲུག་པོ་སོ་སོ་ནས་ཡུལ་ལ་ལྟ་བ་དང་། གཡོ་བ་སོགས་གཏན་ནས་བྱེད་མི་འཇུག་པར་རྩ་བ་ཉིད་ནས་ཁོ་སྐྱེ་མ་བཅུག་པ་བྱེད། གལ་སྲིད་ཁོ་སྐྱེ་བ་ཡིན་ན་མངོན་དུ་གྱུར་མ་བཅུག་པ་བྱས་ནས་ཁོ་མར་འབུར་འཇོམས་བྱེད་བཞག་ཡ་དེ་དང་། མིག་བཙུམ་ནས་སྡོད་པ་ལྟ་བུ་ནི། ཡུལ་དེ་ནས་ཡུལ་ལས་འགོག་པར་བྱ་བ་ཞེས་བྱ་བ་དེ་ཡིན། དེ་རྣམས་ཀྱི་སྡོམ་པ་གང་ཡིན་པ་དེ་ནི་ཉོན་མོངས་པ་ཕྱོགས་པའི་སེམས་བསྲུངས་ནས་རབ་ཏུ་དགེ་བ་དང་མ་མཐའ་ཡང་ལུང་མ་བསྟན་ལ་འཇོག་ཐུབ་པ་ཞིག་དགོས་རེད། ད་སེམས་འདི། ཇི་ལྟར་སྡོམ་ཚུལ་དེ་ལྟ་བུ་ཞིག་ཡིན་གསུངས། རེད་བ་ད། དྲན་པས་དེ་ལྟར་བྱེད་དགོས་པ་མ་ཟད་ཤེས་བཞིན་དུ་སྤྱོད་ཞེས་བྱ་བ་འདི་ཡང་འདི་ནས་ཡག་པོ་ཤེས་དགོས་པ་གལ་ཆེ་བ་ཡིན། དེ་ཡང་གང་ལ་སྤྱོད་པའི་གཞི་དང་ཇི་ལྟར་སྤྱོད་པའི་ཤེས་བཞིན་གཉིས་ཡོད་པ་སོགས་ས་སྡེ་དང་དེའི་ནང་ནས་ཀྱང་དེ་ནི་བྱང་ས་དང་ཉན་ས་ན་དེ་ནས་གསལ་བར་གསུངས་ཡོད་པས་དེ་དག་ལ་ཞིབ་ཏུ་བལྟས་ཏེ། མདོར་ན་ད་མདོར་བསྡུས་པ་ཡིན་ན་ཉོན་མོངས་པ་རེད་པ་དང་ཉིན་མོ་དང་མཚན་མོའི་ཀུན་སྤྱོད་ཀྱི་རིམ་པ་ཇི་ལྟར་ཡོད་དྲན་པ་བྱས་ནས་དེ་དག་གི་དེ་ནས་སྐབས་ཀྱི་བྱ་བ་དང་བྱ་བ་མ་ཡིན་པ་ཤེས་པར་བྱ་བ་དང་འཇུག་ལྡོག་གི་ཚེ་ན་ཡང་ད་ལྟ་འཇུག་པ་དང་ལྡོག་པ་འདི་དང་འདི་བྱེད་དོ་ཞེས་བྱ་བ་ཐམས་ཅད་ལ་དེ་ནི་ཤེས་བཞིན་དུ་འཇུག་པ་སོགས་བྱའོ། ད་ང་རང་ཚོ་དྲན་པས་བཟུང་ཤེས་བཞིན་གྱིས་བྱ་ར་བྱེད་པ་ཟེར་དེ་ཡིན་པ་རེད། ཤེས་བཞིན་ཟེར་མཁན་དེ་གིས་ག་འདྲ་བྱེད་རེད་ཟེར་ན་ཁོ་སོ་ལྟ་བྱས་ནས་ཨ་ནི་བློས་ཟུར་གཅིག་གི་བི་གའི་སོ་ལྟ་བྱས་ནས་ཉོན་མོངས་ག་ནས་ཡོང་གི་འདུག་རེད་པ་ད། སེམས་དེ་ག་འདྲ་ཅིག་ལ་ཕར་འགྲོ་གི་འདུག་འོ་ད་ཉོན་མོངས་ག་འདྲ་ཅིག་གིས་ཡར་འཛུལ་ཡོང་གི་འདུག་འོ་ད་བལྟས་ནས་སོ་ལྟ་བྱེད་མཁན་དེ་ལ་ཤེས་བཞིན་ཟེར། ཤེས་བཞིན་གྱིས་བྱ་ར་བྱེད་ཟེར་དེ་རེད། མདོར་བསྡུས་པ་ཡིན་ན་ང་རང་ཚོ་གི་དབང་པོ་སྒོ་སྡོམ་དགོས་ཟེར་དེ་ཉོན་མོངས་དེ་ནས་སྐད་ཅིག་དང་ཡར་འཛུལ་ཡོང་ཡག་གི་དེ་ནས་དབང་པོ་དེ་ཚོ་ཕར་བསྡོམས་ནས་འོ་ད་ཉོན་མོངས་སྐྱེ་བྱེད་ཀྱི་རེད་པ་ད་རྐྱེན་འདྲ་བོ་དང་གཞི་གང་ཡིན་པ་དེ་ལ་གཡོལ་ཐབས་བྱེད་ཡ། གཡོལ་ཐབས་བྱེད་ཡ། འདི་འདྲ་ཡིན་པ་ཡིན་ཙང་། འོ་ད་ནི་དབང་པོ་སྒོ་སྡོམ་པ་དེ་ལྟར་བྱས་ན་ཚེ་འདི་ཡི་སྡིག་ལྟུང་གིས་མི་གོས་ཤིང་། ག་དུས་ཡིན་ན་ང་རང་ཚོ་དབང་པོ་སྒོ་བསྡོམས་ནས་ཨ་ནི་ཉོན་མོངས་སྐྱེ་ཡག་གི་གང་འདྲའི་གཅིག་གིས་སྐྱེ་གི་འདུག་བྱ་ར་བྱས་ནས་དེ་ཤེས་པའི་ཐོག་ནས་ཨ་ནི་ཉོན་མོངས་དེ་མགོ་འབུར་མ་བཅུག་པ་བྱས་ཁོ་འབུར་འཇོམས་བྱས་བཞག་ན། འོ་ད་ཉི་མ་རྟག་པར་རེ་ཞིག་འདུག་སེ་བྱེད་ཀྱི་ཡིན་ན་འོ་ད་དེ་ལྟར་བྱས་པ་ཚེ་འདིའི་སྡིག་ལྟུང་གིས་མི་གོས་པ། ཚེ་འདི་ལ་སྡིག་པ་ཆེན་པོ་ཡོང་གི་མ་རེད་བ། སྡིག་པ་ཏོག་ཙམ་ཡོང་གི་འདུག་ན་དེ་གི་སྡིག་པ་ཡོང་ས་གི་གཞི་གང་གི་ང་རང་ཚོ་ཡང་དབང་པོ་སྒོ་ཕྱེ་བཞག་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་དེ་ནས་ཤི་ནས་ངན་འགྲོར་མི་ལྟུང་བ་དང་། ལམ་གྱི་རྟོགས་པ་མ་ཐོབ་པ་ཐོབ་པར་བྱེད་པའི་རྒྱུ་ཚོགས་རླབས་པོ་ཆེ་ལ་གནས་པ་སོགས་ཡོང་གི་རེད། བཤད་གྲྭ་ཆེན་པོ་འཕགས་པ་ཐོགས་མེད་ཀྱི་ཉན་ས་སོགས་དང་ས་སྟེང་རྣམས་ལས་རྒྱ་ཆེར་གསུངས་པ་རྣམས་ལ་དེ་ནས་བླ་མ་མཁས་པ་བསྟེན་ཏེ་ཞིབ་ཏུ་གཟབ་དགོས་པ་ཡིན། ད་དེ་ཡི་དེ་ནས་དབང་པོ་སྒོ་སྡོམ་པ་ཟེར་ནས་དེ་རྒྱ་མཚོ་དབང་པོ་སྒོ་སྡོམ་པ། ད་དེ་ང་རང་ཚོ་ལ་ཡོང་ཉན་པོ་ཞེ་དྲག་རེད། དེ་ཡིན་ཙང་དེ་ཞེ་དྲག་གལ་ཆེན་པོ་ཡིན་པ་རེད། དབང་པོ་སྒོ་སྡོམ་པ་ཟེར། ཉོན་མོངས་ང་རང་ཚོས་མ་ཤེས་པའི་དབང་གིས་རེད་བ་དང་། མ་ཤེས་པའི་དབང་གིས་ཨ་ནི་ལྟུང་བ་འབྱུང་བ་དང་། འོ་ད་མ་དད་པའི་དབང་གིས་ལྟུང་བ་འབྱུང་བ་ལ་སོགས་པ། མ་གུས་པའི་དབང་གིས་ལྟུང་བ་འབྱུང་བ་ཟེར་གྱི་འདུག་བ། བྱས་ཙང་དེ་མ་ཤེས་པ་ཡིན་ཙང་མ་ཤེས་པའི་དབང་གིས་ལྟུང་བ་དང་དེ་འདྲའི་ཉེས་པ་མང་པོ་ཅིག་འབྱུང་གི་ཡོད་རེད། དེ་ཤེས་པར་བྱེད་པ་ལ་ཨ་ནི་བཤེས་གཉེན་ཚུལ་བཞིན་དུ་བསྟེན། དགེ་བའི་བཤེས་གཉེན་མཁས་པ་བསྟེན་ནས་འོ་དེ་གའི་དེ་ནི་འཇུག་ལྡོག་ལ་དེ་ནི་མ་ནོར་བ་ཞིག་འོ་ད་ཉམས་ལེན་གནང་དགོས་ཡ། ད་ཟས་ཀྱི་ཚོད་རིག་པ་ནི་བཀྲེས་པ་དང་། ལུས་ཉམ་ཆུང་བར་གྱུར་པས་ཧ་ཅང་ཉུང་བ་མ་ཡིན་པ་ཞིག་དགོས། ཟས་ཀྱི་ཚོད་རིག་པ་ཟེར་ཡ་དེ་ཨ་ནི་ཟས་ཡིན་པ་ཡིན་ན་ཡང་ཉམས་ལེན་ལ་གནོད་ཀྱི་ཡིན་ཙང་ཚད་ལས་བརྒལ་བ་དེ་འདྲ་མ་ཟ་བ། ད་ཡ་ད་རེད་བ། ད་ཚོད་རིག་པ་ད་ཞེ་དྲག་པའི་རེད་བ། ལྟོགས་བཅུག་པ་ཡིན་ན་ཡང་ཁོ་ཉམས་ལེན་ལ་བའི་གནོད་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་དེ་འདྲ་མ་ཡིན་པའི་འོ་ད་བརྒྱ་ཆ་རེ་བ་བྱས་ནས་སོ་སོ་ད་བརྒྱ་ཆ་རེད་བ། ད་ཕ་གི་ད་བརྒྱ་ཆ་རེ་བ་10་འདྲ་བ་ཡིན་ན་དེ་ནང་ནས་བརྒྱ་ཆ་7་ཙམ་བྱས་ནས་གྲོད་ཁོག་ཡར་གང་ནས། བརྒྱ་ཆ་3་རེ་རེ་སྟོང་པ་བཞག་འོ་དེ་གི་ཚོད་འདྲ་པོ་བྱས་ནས་འོ་ད་ཚོད་ཀྱི་ཚོད་རིག་པ་བྱེད་ཀྱི་ཡིན་ན་ཉམས་ལེན་ལ་ཕར་འཇུག་ཐུབ་ཡ། འོ་ད་ག་ནང་བཞིན་གཟུགས་པོ་ཡིན་ན་འདི་བདེ་པོ་ཡོང་ཡ། ཆོས་པ་ཉམས་ལེན་དེ་ནི་རྒྱུན་རིང་པོ་བྱེད་ཐུབ་ཡ། འོ་ད་དེ་འདྲ་གི་ཡོང་གི་ཡོད། འོ་དེ་ཡིན་ཙང་ཧ་ཅང་ཉུང་བ་མ་ཡིན་པ་ཞིག་དགོས། དེ་ལྟར་བྱུང་ན་དགེ་བའི་བྱ་བ་ལ་དེ་ནས་མཐུ་མེད་པར་འགྱུར་བས་ཟེར་འདུག་བ། དེའི་ཚོད་ནི་དེ་རིང་ཟས་ཟོས་ཟིན་པ་ནས་སང་གི་ཟས་ཀྱི་དུས་ལ་མ་སླེབས་པའི་བར་མི་ལྟོགས་པའི་ཚོད་ཙམ་དུ་ཟ་དགོས་པ་ཡིན་ཞེས་པ་རེད། རེད་བ། ད་དེ་རིང་ཁ་ལག་ཟས་ནས་སང་ཉིན་བར་དུ་ད་དེ་འདྲའི་གི་ཞེ་པོ་དེ་འདྲའི་དེ་མ་ལྟོགས་པའི་དེ་གའི་སེམས་ཅིག་བཞག་དགོས་རེད་མ་གཏོགས། འོ་ད་དེ་ནི་ཚད་རེ་བ་བརྒལ་སོང་ན་ཡང་གཟུགས་པོ་ལ་བི་གི་ད་ཉམས་ལེན་བྱེད་ཡ་ལ་དེ་ནི་གནོད་ཀྱི་ཡོད་རེད། འཕྲོད་བསྟེན་གྱི་ཐོག་ལ་ཡང་གནོད་ཀྱི་ཡོད་རེད་གསུངས་ཡོད་རེད་བ། ད་ཧ་ཅང་མང་དྲགས་པ་མ་ཡིན་པ་ཟ་དགོས། ཟས་ཧ་ཅང་མང་ན་ནད་ཀྱི་རིགས་སྐྱེ་བ་དང་ལུས་ལྕི་བ་དང་ཟེར་བ། གཟུགས་པོ་ལྗིད་ཁོག་ཆེ་བ་དང་། ད་ནང་བཞིན་གྱི་དབུགས་ཀྱང་དེ་ནི་འབྱུང་རྔུབ་དཀའ་བ། ཁ་ལག་ཞེ་པོ་དེ་འདྲ་ཕར་ཟ་བཞག་དུས་རྒྱགས་ནས་པའི་རེད་བ། ད་རྒྱགས་སྟངས་ལ་ཕར་རྒྱགས་སོང་དུས་ནི་དབུགས་གཏོང་ཁག་པོ་དེ་འདྲ་ཆགས་ནས་དེ་ནི་དཀའ་ལས་ཞེ་པོ་ཞིག་ཡོད་རེད་བ། ད་དཀའ་བ་དང་གཉིད་དང་རྨུགས་པ་འཕེལ་བས་ཟེར། དེ་ནི་གཉིད་ཁུག་ཆོག་ཆོག་འདྲ་པོ་དང་། ད་བ་ད་རྨུགས་པ་དང་ད་སེམས་ཉོབ་ཉོབ་པ་ལུས་ཡོད་པས་ད་ཉོབ་བསྡད་མཁན། སེམས་ཡང་དེ་ནི་རྨུགས་རེད་ད་གཉིད་རྨུགས་བྱས་ནས། འོ་ད་དེ་ཡིན་ཙང་ད་དེ་ཡིན་ཙང་དགེ་བའི་ལས་སུ་མི་རུང་བ་ཆགས། དགེ་བ་སྒྲུབ་ཡ་ལ་དེ་ནི་ལས་སུ་མི་རུང་བ་ཆགས་ཡོང་གི་ཡོད་རེད། ཉོན་མོངས་སྤོང་བ་ལ་མཐུ་ཆུང་བ་སོགས་ཟེར། རེད་བ། ད་སོ་སོ་རྒྱུ་བའི་ནི་ཇི་རན་པར་ཟ་དགོས། ཇི་རན་པ། ཇི་ལྟར་རན་པར་ཟ་དགོས་ཟེར་ཡིན་པ་འདྲ། ཇི་རན་པར་ཟ་དགོས་ཟེར་ཡ་དེ། འོ་ན་ཚོད་ཇི་ཙམ་ཟ་ན་ཟེར། ད་འོ་ན་ཚོད་ག་འདྲ་ཅིག་ཟ་དགོས་རེད། ད་ཚོད་ཟེར་ག་འདྲ་བཏང་དགོས་རེད་ཟེར་ན། དེ་ལ་དམ་པ་རྣམས་ནི་འདི་འདྲ་གསུངས་ཡོད་དེ། ད་ཕོ་བའི་སུམ་ཆ་གཅིག་ཟས་དང་ཟེར། ད་སོ་སོ་ཟས་འཇུ་ས་གི་ཕོ་བ་ཡོད་དང་ཕོ་བའི་སུམ་ཆ་གཅིག་ཟས། སུམ་ཆ་གཅིག་སྐོམ། སུམ་ཆ་གཅིག་གི་ཚོད་དེ་དབེན་པ་བཞག་ཟེར་ཏེ་སྟོང་པ་བཞག་དགོས་རེད། ཕོ་བ་ནང་ནས་འདི་ནི་སུམ་ཆ་སྟོང་པ་བཞག་དེ་ནས་རླུང་གིས་བསྲུབས་པ་སོགས་ཟས་དེ་ཞུ་བ་དང་། སྟོང་པ་བཞག་གི་ཡིན་ན་དེ་ནང་ལ་རླུང་རྒྱུག་གི་ཡོད་རེད་བ། རླུང་རྒྱུག་ནས་རླུང་གི་དེ་ནས་པའི་ནུས་པ་དེ་གི་པའི་ཤུགས་ཀྱིས་དེ་ནི་ཟས་དེ་ཕར་ཞུ་ཡ་དང་འཇུ་ཡ་དང་དེ་འདྲ་ཡོང་གི་ཡོད་རེད། རླུང་རྩ་ནས་ཀྱི་འགྲོ་ས་མེད་པར་ཕོ་བ་དེ་ཕར་ཏག་ཏག་ཁེངས་སོང་ན་ཨ་ནི་ཁོ་ཕར་ཞུ་བྱེད་ཀྱི་ནུས་པ་སྤྲད་མཁན་ཅིག་རག་གི་ཡོད་མ་རེད། རླུང་དེ་འགྲོ་ཐུབ་ཀྱི་མ་རེད་བ། ཆུ་ནས་འགྲོ། འོ་དེ་ཅི་ནས་པའི་ཞེ་པོ་ཅིག་ཕར་གང་དེ་ཡིན་ཙང་ཁོ་ཕར་ཞུ་ཡ་གི་དེ་ནི་རེད་བ། ད་རླུང་དེ་འགྲོ་ཐུབ་ཀྱི་མེད་པ་ཡིན་ཙང་སྟོང་པ་བཞག་གི་ཡིན་ན་རླུང་གིས་བསྲུབས་པ་སོགས་ཀྱིས་ཟས་དེ་ཞུ་བ་དང་། བསྲུབས་པ་སོགས་དེ་ད་ང་རང་ཚོ་རླུང་གི་ཤུགས་རྐྱེན་ལས་ཁོ་དཀྲུག་དཀྲུག་བཏང་ནས་ཟས་དེ་ལ་དཀྲུག་དཀྲུག་བཏང་། དཀྲུག་དཀྲུག་བཏང་ནས་ཟས་དེ་ཞུ་ཐུབ་ཀྱི་ཡོད་རེད། ད་སྨིན་འགྲོ་དགོས། ཕར་སྨིན་པ་བྱས་ནས་སྨིན་ནས་ལུས་བདེ་བ་ཡིན་ཟེར། ད་ཟས་དེ་ཞུ་ནས་ལུས་བདེ་པོ་ཆགས། དེ་ཡང་ཟས་ལ་སྲེད་པ་ཆེ་ན་དེ་ལ་གཉེན་པོ་བསྟེན་དགོས་སོ། ཟས་ལ་ཞེ་པོ་ཆགས་ནས་འདི་པ་ཁ་ལག་དེ་ལ་རྒྱགས་དེ་ཡིན་ན་ཡང་དེ་ནི་བས་དེ་ཏོག་ཟ་དུ་དགོས་ཡ་འདྲ་པོ་རེད་བ། ད་སེམས་ཁ་མ་ཁེངས་འདྲ་པོ། དོ་དགོང་རྒྱག་ཐེངས་རེ་ནས་ཁོ་སེམས་ཁ་མ་ཕམ་ལ་ཞེ་པོ་ཆགས་འོ་ད། དེ་ནས་དེ་ལ་གཉེན་པོ་བསྟེན་དགོས་རེད། གཉེན་པོ་གང་ཡིན་དེ་ཡི་ཉེས་དམིགས་བསྒོམ་པ་ལ་རག་ལས་པ་རེད། ད་གཉེན་པོ་བསྟེན་དགོས་རེད་བ། ད་གཉེན་པོ་ག་འདྲ་བསྟེན་དགོས་རེད་ཟེར་ཟས་ཁོག་གི་ཉེས་དམིགས་བསམ་བློ་བཏང་གི་ཡིན་ན་ནི་ཟ་རྒྱུ་མཚམས་བཞག་གི་རེད་བ། ད་གཞན་མའི་སྐྱག་རྫུན་ཟས་ནས་བས་དེ་ལྟ་བུའི་གྲོད་ཁོག་རྒྱགས་ན་ཡང་སེམས་མ་རྒྱགས་པ་ཅིག་ཟ་དགོས་དུས་གང་ལ་ཨ་ནི་ག་ཚོད་ཅིག་བསམ་བློ་བཏང་ཅིག་ད་དེ་འདྲ་ཟེར་ན་ཁོ་ཟས་ཆད་ན་བས་ནས་ནད་རྒྱག་དགོས་འདུག་ད་ཁོ་ཉམས་ལེན་ཡག་པོ་ཡོང་གི་མི་འདུག་འོ་ད་གཟུགས་པོ་ལ་གནོད་ཀྱི་འདུག་བསམ་པ་བྱུང་ན་ཨ་ནི་མཚམས་བཞག་གི་རེད་ཟེར་བ་དེ་གཉེན་པོ་ཡིན་པ་རེད། ཟས་པས་ཞེ་པོ་ཆགས་པ་ཡིན་ན་གཉེན་པོ་གང་ཡིན་དེ་ཡི་ཉེས་དམིགས་བསྒོམ་པ་ལ་རག་ལས་པས། ཟས་དེ་ལོངས་སྤྱོད་པ་ལས་བྱུང་བའི་ཉེས་དམིགས་དེ་ཚོ་བསམ་བློ་བཏང་། ཟས་དེ་ཞུ་བ་ལས་བྱུང་བའི་དེ་ནི་ཉེས་དམིགས་དང་། ཟས་དེ་ཞུ་བ་ལས་བྱུང་བའི་ཉེས་དམིགས། ག་རེ་ཡིན་ན་དེ། འདི་ག་རེ་ཡིན་ན། ཟས་དེ་ཡི་ལོངས་སྤྱོད་པ་ལས་བྱུང་བའི་ཉེས་དམིགས་དང་། ཟས་དེ་མ་ཞུ་བ་ལས་བྱུང་བའི་ཉེས་དམིགས་དང་ཟེར་གྱི་མི་འགྲོ། ལས་བྱུང་བའི་ཉེས་དམིགས་དང་། ཟས་འཚོ་བ་ལས་བྱུང་བའི་ཉེས་དམིགས་རེད་བ། ད་ཟས་དེ་འཚོ་བ་ད་དེ་ཚོ་བསམ་བློ་བཏང་བ་ཟས་འཚོ་བའི་སྐབས་སུ་ལ་དེ་དཀའ་ལས་མང་པོ་ཡོད་རེད་བ། ཉེས་དམིགས་དེ་ལ་དེ་ནི་ཉེས་དམིགས་དེ་ལྔ་ལ་སོགས་ཡོད་པས་བསམ་དགོས་ཟེར། ག་ད་ཟས་ཀྱི་ཉེས་དམིགས་ཟས་འཚོ་བ་ལ་སོགས་པ་དང་ཟས་དེ་ནི་མ་ཞུ་བའི་ནི་ལུས་ལ་ནད་སྐྱེ་བའི་ལ་སོགས་པའི་ཉེས་དམིགས་དེ་ཚོ་བསམ་དགོས་ཀྱི་རེད། དེ་ཡང་ཟས་དེ་ལ་ཆགས་ཞེན་དྲག་པོ་བྱུང་ན། དཔེར་ན་རང་གི་དེ་ནི། པགས་དང་། པགས་ཟེར་གྱི་རེད་པ། ད་རྩམ་པ་གི་པགས་དང་ཨ་ནི་མོག་མོག་ལྟ་བུ་ཟེར། མོག་མོག་ལྟ་བུ་ཁ་ནང་དུ་བཅུག་པ་ཟེར། ཡག་པོ་དེ་ནི་རེད་པ། ད་ཡག་པོ་དེ་ནི་ཕྱིར་བཏོན་ན་ཟེར། དེ་ནི་ཟེར་དུས་ང་ཚོ་མདེ་རྒྱབ་ཟེར་བའི་ཁ་སང་དེ་སོ་རྒྱབ་བྱས་ནས་ཁ་ནང་ལ་མདེ་བྱེད་ཀྱི་རེད་པ། ད་མདེ་ཟེར་གྱི་རེད་པ། ད། ཁ་ནང་ཡག་པོ་ཅིག་བྱས་ནས་སོ་བརྒྱབ་ནས་པའི་གང་ཚང་ཅིག་ནས་ཨ་ནི་མར་ཅིག་བཏོན་པ་ཡིན་ན། ད་གིན་ཡང་ཟ་དུས་ག་ལ་ཞིམ་པོ་ཡོད་བསྡད་པ་བྱས། འདི་ནི་སོ་བརྒྱབ་བརྒྱབ་ཀྱིས་མར་ཅིག་བཏོན་ན་སྐྱུག་བྲོ་བ་དེ་འདྲ་ལ་བསམ་དགོས་པ་ཡིན། རེད་བ། ད་གིན་ཡང་ཟ་དུས་ཞིམ་པོ་ཞེ་པོ་ཅིག་ཡོད་རེད་པ། ཟ་སྙིང་བྲོ་བ་ཞེ་པོ་ཅིག་རེད། དེ་ཟས་ཟས་གང་ཚང་ཅིག་མར་བཏོན་ནས་ཅོག་ཙེ་ག་བཞག་ན་ཡང་འགྱོ་ཡང་ཟ་བ་ལས་དེ་ཁག་པོ་ཡོད་རེད། མི་གཅིག་ཟོ་ཟེར་ཟ་རོགས་བྱེད་མ་རེད་པ། ད་གིན་དཔེ་ཞིམ་པོ་ཡོད་རེད་པ། ད། འོ་དེ་འདི་ནི་བཏོན་ནས་སྐྱུག་བྲོ་བ་དེ་འདྲ་ལ་བསམ་དགོས་པ་ཡིན་ཞེས་པ་རེད། དེ་ཟས་ཀྱི་དེ་ནི་ཉེས་དམིགས་བསམ་བློ་བཏང་ན་འོ་ད་དེ་གས་ཡིན་ཅེས་ནས་བསམ་བློ་བཏང་། དེ་མ་ཚད། ཚུལ་འཆོས་དང་ཁ་གསག་གཞོགས་སློང་ཐོབ་ཀྱི་བྱ་བ་རྙེད་པས་རྙེད་པ་འཚོལ་བ་ལ་སོགས་པའི་མ་གུས་པ་ཤིན་ཏུ་གལ་ཆེ་བ་ཡིན། དེ་ལྟར་ལོངས་སྤྱོད་པའི་ཚུལ་བསླབ་བཏུས་ལས། སྦྱིན་པ་པོ་ལ་ཕན་གདགས་པ་དང་། རང་གི་ལུས་ཀྱི་ནང་དུ་གནས་པའི་སྲིན་བུ་བརྒྱད་ཁྲི་ལ་སོགས་པ་ད་ལྟ་ཟང་ཟིང་གི་སྦྱིན་པས་བསྡུས་ལ། མ་འོངས་པ་ན་ཆོས་ཀྱི་སྦྱིན་པས་ཚིམ་པར་བྱའོ་བསམ་པ་བྱས་ནས། འོ་དེ་འདི་འདྲ་རེད་པ། ད་ང་རང་ཚོ་དགོངས་པ་དེ་འདྲས་བྱས་ནས་ཟས་དཔེར་ན་ལོངས་སུ་སྤྱོད་པའི་ཁ་ཐུག་ལ་ཡང་ད་ང་ཚོ་ཅི་དྲན་འདི་དྲན་མེད་པ་དེ་འདྲས་ལོངས་སུ་སྤྱོད་པ་མ་ཡིན་པ། འོ་ད་དེ་ནི། ད་ལྟ་དེ་ནས་ང་རང་ཚོ་དེ་ནས་ལུས་ཀྱི་སྲིན་བུ་84000་ལ་སོགས་པ་དེ་ཚོ་བ་ལ་དེ་ནས་བའི་སྦྱིན་པ་གཏང་གི་ཡོད་བསམ་པ་བྱས་ནས། མ་འོངས་པ་ན་དེ་དག་ཐམས་ཅད་ནི་ཆོས་ཀྱི་སྦྱིན་པ་བྱེད་ཐུབ་ཡ་ཡོང་བ་ཤོག་སྙམ་པའི་འོ་ད་འདྲ་གི་དུས་རྒྱུན་ང་རང་ཚོ་མཆོད་པ་ཕུལ་དུས་དེ་ནས་ཚིག་ནང་ཡོད་རེད། ད་འོ་དེ་ནས། འོ་དེ་ནས་ཟས་ཀྱི་ཚོད་རིག་པ་ཟེར་ནས། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། འདོད་ཆགས་ཞེ་སྡང་མེད་པར་བསྟེན་གྱི། རྒྱགས་ཕྱིར་མ་ལགས་རྙེད་པའི་ཕྱིར་མ་ལགས་ཟེར་རེད་ད། ག་རེ་རེད་ཟེར་ན་ང་རང་ཚོ་ཟས་དེ་ཟ་བ་དེ་སོ་སོ་རྒྱགས་པ་ཆེད་དུ། རྒྱགས་པ་ཆེད་དུ་ཟ་བ་ཟ་གི་མེད། གཟུགས་པོ་ཕ་གི་ད་འདི་ནི་མཉེན་པོ་དང་མཛེས་པོ་དང་དེ་ནི་འཇམ་པོ་དང་དེ་འདྲ་ཡོང་བའི་ཆེད་དུ་ཟ་གི་མེད། རྒྱགས་ཕྱིར་མ་ལགས་རྙེད་པའི་ཕྱིར་མ་ལགས། ཚགས་ཕྱིར་མ་ལགས། གཟུགས་པོ་བས་ཚགས་དམ་པོ་འདྲ་པོ་དང་དེ་འདྲ་ཡོང་ཡ་གི་དེ་འདྲ་མ་ཡིན། ཚགས་ཕྱིར་མ་ལགས་རྙེད་པའི་ཕྱིར་མ་ལགས། ད་གང་ལྟར་ག་རེ་ཡིན་ཟེར་ན་ད་ལྟ་ངའི་ལུས་ལ་དེ་ནི་སྲིན་བུ་84000་དེ་གི་དེ་ལ་སྦྱིན་པ་གཏང་གི་ཡོད། དེ་ནི་ཟང་ཟིང་གི་སྦྱིན་པ་བཏང་བ་ལ་བརྟེན་ནས་མ་འོངས་པ་ལ་དེ་ཐམས་ཅད་ནི་སོ་སོ་གི་དམ་པའི་ཆོས་ཀྱི་བའི་འོ་ད་ཡུལ་ལ་དེ་ནི་ཆོས་བཤད་ས་དང་ཆོས་འདི་ནི་འཆད་ས་གི་དེ་ནི་འོ་དེ་འདྲ་གི་ད་ཡུལ་ལ་ཡོང་བ་ཤོག་ཟེར་བའི་ད་སྨོན་ལམ་བཏབ་གི་ཡོད་རེད་བ། ད་འོ་ཡ་མ་འོངས་པ་ན་ཆོས་ཀྱི་དུས་སེམས་ཅན་དོན་དུ་རྫོགས་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཕྱིར་བཟའ་བཏུང་ལོངས་སྤྱོད་བྱ་ཟེར། འོ་དེ་འདྲ་ཡིན་གྱི་ནི། རང་གི་ལུས་འདི་འཚོ་བ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་སྙམ་དུ་བཟའ་བཏུང་བྱ་བར་གསུངས་པ་ཡང་དྲན་དགོས་ཏེ་ཟེར། ད་ལུས་རེད། འོ་ད་དེ་འདྲ་བྱས་ནས་ད་བཤེས་སྤྲིང་ལས། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། འདོད་ཆགས་ཞེ་སྡང་མེད་པར་བསྟེན་གྱི་དེ་ཟེར་འདུག་བ། རྒྱགས་ཕྱིར་མ་ལགས། སྨྱོན་པའི་ཕྱིར་མ་ལགས། འཚབ་ཕྱིར་མ་ལགས། ལུས་ནད་འབའ་ཞིག་ཕྱིར་རེད། ལུས་ནད་འབའ་ཞིག་ཟེར་ནི་ང་རང་ཚོའི་ལུས་ལ་དེ་ནི་སྲིན་བུ་མང་པོ་ཡོད་རེད་བ། སྲིན་བུ་མང་པོ་ཅིག་ཡོད་རེད། དེ་གས་དེ་ནི་དེ་གས་ལ་སྦྱིན་པ་བཏང་བ་འབའ་ཞིག་གི་བསམ་བློ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཟས་དེ་ཟ་གི་ཡོད་བསམ་པ་འདྲ་བོ་ཅིག་ད་བྱས་ནས་པའི་ཀུན་སློང་དེ་འདྲ་ཅིག་དགོས་ཡིན་པ་རེད། མ་དང་། ཞེས་གསུངས་པ་ལྟར་བྱ་དགོས་པར་གསུངས་སོ། འོ་ད་དེ་ནི་ཟས་ཀྱི་ཚོད་རིག་པ་ཟེར་ནི་དེ་རྣལ་འབྱོར་པ་ཚོ། ད་མི་ཉལ་བའི་རྣལ་འབྱོར་ལ་བརྩོན་པ་ཟེར་ཡ་དེ་ཉིན་པར་དང་ནམ་གྱི་ཆ་སྟོད། ཆ་སྟོད་སྨད་རྣམས་ལ་དེ་ནི་ལམ་གྱི་རིམ་པ་ལ་བློ་སྦྱོང་བའི་དུས་འདའ་ཞིང་ཡིན། ད་ཆ་རེ་བ་བྱ་བསྡད་ན་ཉི་མའི་གུང་རེ་ད་ཉམས་ལེན་བྱེད་ཡ་ཡག་ཤོས་ཤིག་ཉི་མའི་གུང་ལ་རེ་བ་ད་མང་ཆེ་ཨ་ནི་ཉི་མའི་གུང་ལ་ཞིམ་པོ་དེ་འདྲ་ཉལ་བསྡད་རྒྱུ་ཡོད་མ་རེད་བྱས་པ་རེད། མཚན་ནམ་གུང་ལ་ཉལ་ཡོད་དུས་ཚོད་རེད་དེ་ཉལ་གྱི་རོ་དང་། ཨ་ཉི་མའི་གུང་ལ་ཉལ་བསྡད་པ་ཡིན་ན་ཉིན་མཚན་གཉིས་ཀ་ཕར་ཉལ་བསྡད་ན་རེད། དུས་ཚོད་ཚང་མ་དེ་ན་འགྲོ་གི་ཡོད་པ་ད། དེ་འདྲ་ཡིན་ཙང་ཉིན་པ་དང་ནམ་གྱི་ཆ་སྟོད་ཟེར་དུས་ག་ལ་ག་རེ་རེད་ཟེར་ན། ནམ་གྱི་དེ་ནི་བས། འོ་ད་ཆ་སྟོད་དང་ཆ་སྨད་ཟེར། ནམ་གྱི་ཆ་སྟོད་ཟེར་དུས་ད་ང་ཚོ་ས་རུབ་ནས་ཡིན་པའི་གི་ད་རེད་བ་ད། ད་ཆུ་ཚོད་རེ་བ་བྱས་ན་ད་ཆུ་ཚོད་10་པ་11་དེའི་ནང་ལོགས་རེད་བ་ད། དེ་འདྲའི་ཉམས་ལེན་བྱེད་ཡག་ལ་ཏོག་ཙམ་སོ་སོའི་སེམས་དེ་གསོས་པ་འགྲོ་བ་དང་དེ་འདྲ་ད་ཡོད་རེད་བ་ད། དེ་འདྲ་ཡིན་པ་ཡིན་ཙང་ཆ་སྨད་པའི་གི་ད་ང་རང་ཚོ་ནམ་ལངས་ཁ་ལ་མོ་ཐོ་རངས་སུ་རེད། དེ་འདྲའི་ཐོ་རངས་དེ་འདྲ་ལ་ཡར་ལངས་བྱས་ནས་ཉམས་ལེན་བྱེད་ཡག་ཡོང་གི་ཡོད་པ་རེད། རེད་བ་ད། ཆུ་ཚོད་ད་4་པ་5་པ་6་པ་དེ་འདྲ་ནས་ཡར་ལངས། བྱས་ཙང་དེ་འདྲ་ཡིན་ཙང་ཉིན་པར་དང་ནམ་གྱི་ཆ་སྟོད་སྨད་རྣམས་ལ་ལམ་གྱི་རིམ་པ་བློ་སྦྱོང་བའི་དུས་འདའ་ཞིང་ཉམས་ལེན་བྱེད། དེ་ནས་འཆག་པ་དང་འདུག་ནས་སྒྲིབ་པ་ལྔ་ལས་སེམས་ཡོངས་སུ་སྤངས་ནས་དོན་ལྡན་དུ་བྱ་དགོས་སོ། གཞན་ཡང་ཉལ་བའི་ཚེ་ཇི་ལྟར་ཉལ་བ་དང་ད་འོ་འདུག་སེ་བྱས་ནས་ད་གང་ལྟར་ང་རང་ཚོའི་དེ་ནས་ཆོས་ཉམས་ལེན་བྱེད་ཡག་གི་དུས་ཚོད་ཐད་ལ་ཡང་ནི་ཉལ་མ་བསྡད་པའི་ཕྱིར་ནས་འོ་ད་དུས་ཚོད་དམ་འཛིན་ཡག་པོ་བྱེད། དུས་ཚོད་དམ་འཛིན། དུས་ཚོད་དེ་ང་རང་ཚོ་གིས་དམ་འཛིན་མ་བྱས་ན་ཆོས་ཉམས་ལེན་བྱེད་ཡག་གི་དུས་ཚོད་འདིའི་ཆེད་རེད་ཟེར་ཡག་གི་དུས་ཚོད་ཅིག་ལོགས་སུ་ཅིག་རྩ་བ་ཉིད་ནས་རག་ཡ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ཆོས་ཉམས་ལེན་བྱེད་ཡག་གི་དུས་ཚོད་རིང་དུ་བཏང་ཡག་གི་སོ་སོ་ཐབས་ཤེས་བྱེད། ག་དུས་ཡིན་ན་དེ་ནི་དུས་ཚོད་རང་གིས་དམ་འཛིན་བྱེད། དུས་ཚོད་དེ་ཤོར་སོང་ན། དེ་རིང་གི་དུས་ཚོད་དེ་ཤོར་རེད། ད་དེ་ཕྱིར་ནུར་རྒྱག་ཡ་རྩ་བ་ཉིད་ནས་ཡོད་མ་རེད། དུས་ཚོད་ཤོར་རེད། ཚང་མ་འཕྲོ་བརླག་ཕྱིན་པ་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་ཐོག་ནས་ཨ་ནི་མི་ཚེ་དེ་རྫོགས་དགོས་བྱུང་ན་ཕངས་པོ་རེད། ཕྱིས་ནས་དེ་ནི་ང་རང་ཚོ་འགྱོད་པ་སྐྱེ་དགོས་བྱུང་ན་དེ་ནི་ཕྱི་ཚར་བ་རེད། ད་ཕན་ཡག་སྐོར་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ནས་ང་རང་ཚོ་ད་ཆོས་ཉམས་ལེན་བྱེད་ཡག་གི་དུས་ཚོད་དེ་རང་གིས་ཕར་སྒྲིག་དགོས་ཀྱི་རེད་མ་གཏོགས་དུས་ཚོད་ཀྱིས་རང་ཉིད་ལ་ཚུར་དེ་ནས་བས་ཀུན་སློང་གཏོང་ཡག་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་ཙང་ཆོས་ཉམས་ལེན་བྱེད་ཡག་གི་དུས་ཚོད་དེ་རང་གིས་སྒྲིག་རང་གིས་དམ་འཛིན་བྱེད་དགོས་རེད། དེ་ལ་ཡང་ཆོས་ཉམས་ལེན་བྱེད་ཡག་དེ་ལ་ཚེས་གྲངས་བལྟ་དགོས་མ་རེད། གཟའ་དང་སྐར་མ་རྩ་ནས་བལྟ་དགོས་མ་རེད། འོ་ད་ནི་ཉི་ནག་དང་དབུ་ལ་དང་དེ་ནི་ག་རེ་ཟེར་ཅི་ཅི་ཅི་ཉོ་ཉོ་འདུག་ཟེར་གི་དེ་བལྟ་དགོས་མ་རེད། ཆོས་ཉམས་ལེན་བྱེད་ཡག་ལ་ག་དུས་ཡིན་ན་བྱེད་དགོས། ག་དུས་ཡིན་ན་ཆོས་བྱེད་ན་ད་ལྟ་ཉིད་ནས་བྱེད་གསུངས་འདུག་ག། ཆོས་གཅིག་པོ་བྱེད་དགོས་པ་ཐག་བཅད། ག་དུས་བྱེད་དགོས་ཟེར་ད་ལྟ་ཉིད་ནས་བྱེད་ཤོག་ཟེར། ཆོས་ཁོ་ན་བྱེད་ཤོག་ཟེར་གྱི་ཐག་བཅད་པ་གསུམ་ཟེར་ཡོད་རེད། གཞུག་ནས་སླེབས་ཀྱི་རེད། ཇི་ལྟར་དེ་འདྲ་ཡིན་པ་ཡིན་ཙང་ཆོས་བྱེད་པའི་དུས་ཚོད་དེ་དང་། ད་འདི་ནས་འདུག་བ། ཉིན་པ་དང་ནམ་གྱི་ཆ་སྟོད་ཆ་སྟོད་སྨད། འོ་དེ་གའི་དེ་ལ་དེ་ནི་བློ་སྦྱོང་གི་དུས་འདའ་ཞིང་ཟེར། འོ་དེ་རེད། ད་དེ་ནི་འཆག་པ་དང་འདུག་པ་འདུག་ནས་སྒྲིབ་པ་ལྔ་ལས་སེམས་ཡོངས་སུ་སྦྱངས་ནས་དོན་ལྡན་དུ་བྱ་དགོས་སོ། གཞན་ཡང་ཉལ་བའི་ཚེ་ཇི་ལྟར་ཉལ་བར་བྱ་བ་དང་ཁྲུས་དང་ཁ་ཟས་ཀྱི་རྣལ་འབྱོར་ལ་བརྩོན་པར་བྱའོ་ཞེས། དེ་ཡང་དེ་ནས་མཚན་མོ་ལ་ཆ་གསུམ་དུ་ཕྱེ་བས་ད་དེ་ནས་འདུག་བ། མཚན་མོ་ལ་ཆ་གསུམ་དུ་ཕྱེ་བས་ཆ་སྟོད་ལ་དེ་ནས་དགེ་བའི་བྱ་བའི་དུས་འདའ་བ་དང་། ཆ་བར་པ་ལ་གཉིད་ཀྱི་རྣལ་འབྱོར་ཟེར་དེ་རེད་པ་དང་། གཉིད་ཀྱི་རྣལ་འབྱོར་རེད། ད་ཉལ་དུས་ང་རང་ཚོ་ཆུ་ཚོད་11་ཡོལ་སོང་ན་ཉལ་དགོས་རེད། ཆུ་ཚོད་ཡོལ་ནས་བསྡད་དེ་ཡིན། དེ་ནི་གཟུགས་པོ་ལ་གནོད་དགོས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་ནང་ལ་ཡང་ནམ་གྱི་བར་པ་ལ་ནི་ཉལ་ཞེས་གསུངས་འདུག་ཨ། ཆ་སྟོད་ཟེར་དུས་དེ་ནི་འོ་ད་ཆུ་ཚོད་4་པ་5་པ་དུ་པ་དེ་ནི་ཡར་ལོང་ཡག་གི་དུས་ཚོད་རེད། ཆོས་ཉམས་ལེན་བྱེད་ཡག་གི་དུས་ཚོད་རེད། དེ་འདྲ་ཡིན་པ་ཡིན་ཙང་བར་པ་ལ་གཉིད་ཀྱི་རྣལ་འབྱོར་བྱ་ཞིང་ཡིན་ཟེར། འགའ་ཞིག་གིས་དགེ་སྦྱོར་སོགས་བྱེད་རྒྱུ་ཆེར་མེད་ཀྱང་། མཚན་གང་ཙོག་པུར་སྡོད་འདོད་པ་སོགས་སྣ་ཚོགས་ཡོད་ཀྱང་། ཉལ་བའི་དུས་དེ་ལུས་ལྷོད་དེ་ཡག་པོར་བྱས་ནས་ཉལ་ན་གཉིད་ཀྱིས་བརྟས་པར་བྱ་བའི་འབྱུང་བ་རྣམས་རྒྱས་ནས་ཉིན་མོའི་དགེ་སྦྱོར་སོགས་གནད་དུ་འགྲོ་བའི་ཁྱད་ཆོས་དང་། ལུས་ཀྱི་ནུས་ཤུགས་དང་དགེ་སྦྱོར་ལ་སྤྲོ་བ་འཕེལ་བ་སོགས་ཕན་ཡོན་ཧ་ཅང་ཆེ་བ་ཡོད། ཉལ་ཡོད་དུས་དེ་ལ་མ་ཡག་པོ་ཅིག་ཉལ་ནས་མ་གཉིད་དྭངས་པ་ཡག་པོ་ཅིག་བྱུང་བ་ཡིན་ན། དེ་ཕྱི་ཉིན་མ་དེ་ལ་ཡ་ཨ་ནི་ཉི་མ་གཉིས་པ་དེ་ལ་ཡ་སོ་སོས་ལས་ཀ་བྱས་པ་ཡིན་ན་ཡང་འདྲ། ཆོས་དགེ་སྦྱོར་བྱས་ན་ཡང་འདྲ། གཟུགས་པོ་ལ་ཤུགས་ཡོད་པ། སེམས་ལ་ཡང་ཤུགས་ཡོད་པ། འོ་ད་དེ་འདི་བས་སེམས་དང་གཟུགས་པོ་གང་ག་གསོས་པ་ལྟ་བུ་རེད། དེ་འདྲའི་གི་ཐོག་ནས་འདི་འདི་བས་འོ་དེ་ནས་སྤྲོ་བ་འཕེལ་བ་ཟེར་འདུག་བ། དེ་ནས་ནུས་ཤུགས་སྐྱེད་པ་དང་དགེ་སྦྱོར་ལ་སྤྲོ་བ་འཕེལ་བ་སོགས་ཀྱི་ཕན་ཡོན་ཆེན་པོ་ཡོད། འོ་ད། འོ་དེ་ཡང་དེ་ནི་ཉལ་བའི་སྔོན་དུ་གྲུབ་ན། མ་ཉལ་བའི་སྔོན་དུ་ད་བྱུང་བ་ཡིན་ན། འདུལ་བ་ནས་ཇི་ལྟར་གསུངས་པ་ལྟར་གནས་ཁང་ཕྱིར་བྱུང་ནས་རྐང་པ་ཆུས་བཀྲུ་བ་སོགས་ཀྱང་དེ་ནི་བྱ་ཞིང་། དེ་ལྟར་མ་བྱུང་ཡང་དེ་ནི་དེ་རིང་ཕན་ཆད་ཀྱི་བྱ་བ་རྣམས་ལ་དེ་ནི་འཕེན་པ་བཏང་བ་ལྟར་ཆོས་དང་མཐུན་མིན་སོགས་ཞིབ་ཏུ་བརྟགས་ནས་ཟེར། ང་རང་ཚོ་ཉལ་ཁ་ལ་མོ་དེ་ལ་ཡ། འོ་ད་བྱུང་ན་ནི་འདུལ་བ་ནས་གསུངས་པ་ནང་ལྟར་གྱི་འདི་ཕྱག་ལེན་དེ་ཚོ་གནང་། གལ་སྲིད་མ་བྱུང་ན་ཡང་གང་ལྟར་ད་བསམ་བློ་ཅིག་བཏང་ནས་འཕེན་པ་བཏང་ནས། དེ་རིང་ཕན་ཆད་ཀྱི་དེ་ནི་བྱ་བ་དེ་ལེགས་པ་ཅིག་བྱུང་བ་འདུག་དགེ་བ་དེ་རྣམ་པར་དག་པ་ཅིག་ཏུ་ཀུན་སློང་བཟང་པོ་ཅིག་བྱུང་བ་འདུག་བསམ་བློ་བཏང་ནས། འོ་ད་བརྟག་དཔྱད་བྱེད། ཆོས་དང་མཐུན་པ་བྱུང་འདུག་ན། སང་ནས་བཟུང་སྟེ་ཞག་དང་ཟླ་བ་ལོ་ཇི་སྲིད་འཚོ་བ་དང་ཁྱད་པར་དུ་སངས་རྒྱས་མ་ཐོབ་ཀྱི་བར་དུ་དེ་ལྟ་བུ་གོང་འཕེལ་དུ་འགྱུར་བའི་འཕེན་པ་དྲག་པོ་བཏང་། དེ་ནང་ལྟར་དེ་རིང་ནང་ལྟར་བྱེད་ཀྱི་ཡིན་བསམ་པའི་ཐོག་ནས། འོ་ད་ཡག་པོ་བྱུང་འདུག་ན་དགའ་བ་སྒོམ། འོ་འཕེན་པ་བཏང་། དམ་བཅའ་དང་སྨོན་ལམ་རྣམ་དག་བྱ། ད་ནི་དེ་ཕན་ཆད་ལ་ཡང་དེ་ནི་ཡག་པོ་ཡོང་ཡ་དང་ཀུན་སློང་རྣམ་པར་དག་པ་ཞིག་པའི་ཁོག་ནས་དགེ་བ་རྣམ་པར་དག་པ་དེ་སྒྲུབ་ཐུབ་པ་ཅིག་ཡོང་བ་ཤོག་བསམ་པའི་ཆེད་ནས་སྨོན་ལམ་ཚུན་ཆད་ནས་བརྒྱབ། གལ་ཏེ་ཆོས་དང་མི་མཐུན་པའི་སྡོམ་པ་གསུམ་གྱི་བཅས་མཚམས་ཡལ་བར་འདོར་བ་སོགས་ཏེ་ཉེས་སྤྱོད་ཀྱི་སྡིག་ལྟུང་གི་དབང་དུ་སོང་འདུག་ན། ཇི་མི་སྙམ་དུ་མི་བཞག་པར། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་རྗེ་བདག་ཉིད་ཆེན་པོའི་ཕྱག་སྲོལ་ལྟར་གྲུབ་ན་ལྟུང་བཤགས་དང་། ལྟུང་བཤགས་རང་བཏོན་ཏེ་དེ་ཡི་སྒོ་ནས་ཕྱིར་བཅོས་པའི་སྡིག་པ་དག་ངེས་བྱས་ཏེ། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཕྱག་བཞེས་ལྟ་བུ་བྱས་པ་ཡིན་ན། ཨ་ནི་ལྟུང་བཤགས་འདི་ཡི་སྒོ་ནས་ད་སྡིག་བཤགས་མཛད་པ་དེ་ད་མཆོག་ཏུ་གྱུར་པ་ཅིག་མཛད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ལྟུང་བཤགས་རང་བཏོན་ཏེ་ཨ་ནི་སྡིག་པ་དག་མ་དག་ཡོད་པ་དུ་ད་ཕྱིར་བཅོས་བྱས། ད་དོ་ནུབ་རང་ཤི་སོང་ཡང་འགྱོད་པ་མེད་སྙམ་པ་ཞིག་ད་བྱེད་དགོས་རེད། ད་སྡིག་པ་བཤགས་ནས་རེད་བ། ད་ཉལ་ཁ་ལ་མོ་དེ་ལ་སྡིག་པ་བཤགས་ནས་ད་རྣམ་པར་དག་པ་ཞིག་བློ་བདེ་པོ་ཡོང་ཡ་བྱེད་པ། སྡིག་པ་བཤགས་གསོ་བ་སྨོན་ལམ་བརྒྱབ། ད་དངོས་གནས་དོ་དགོང་པ་ཤི་སོང་ན་ཡང་ད་འགྱོད་པ་རྩ་བ་ཉིད་ནས་མེད། ད་སྡིག་པ་ནི་དག་ཕལ་ཆེར་ད་དག་སོང་བསམ་ས་འདྲ་བོ་དེ་འདྲའི་གི་ཐོག་ནས་ད་བློ་འོ་ད་དེ་ནི་བདེ་སང་སང་འདྲ་བོ་མ་ཡོང་བར་དུ་སྡིག་བཤགས་བྱེད་དགོས་རེད། དགེ་སློང་ཡིན་ན་ཚུལ་ཁྲིམས་རྣམ་པར་དག་པའི་དགེ་སློང་དུ་འགྲོ་བ་ཡིན་ཟེར། ད་རེད་བ། ད་བཤགས་པ་དང་སྡོམ་པ་ལ་སོགས་པ་དེ་ཚོ་གནང་གི་ཡིན་ཙང་དགེ་སློང་འདྲ་པོ་ཡིན་པ་ཡིན་ན་ཨ་ནི་ཚུལ་ཁྲིམས་རྣམ་པར་དག་པའི་དགེ་སློང་ཟེར་ཡ་དེ་ཆགས་འགྲོ་གི་རེད། དེ་ནས་ཨ་ནི་རང་གི་ཆོས་གོས་གསུམ་དང་གདིང་བ། ལྷུང་བཟེད། ཆུ་ཚགས། ཤམ་ཐབས། གཟན་ཟེར་བ་ཡང་མཚན་མོའི་འོག་འཇུག་གི་ཉལ་གོས་ལྟ་བུ་སོགས་ཡོ་བྱད་13་པོ་ལ། ད་དེ་ང་རང་ཚོ་དགེ་ཚུལ་དགེ་སློང་ཚོ་ལ་མ་གཏོགས་ཡོ་བྱད་13་དེ་ཁྱིམ་པ་ཚོ་ལ་ཡོད་མ་རེད་བ། ལ་དེ་ནི་འདི་དང་དེའོ་སྙམ་པ་ཡིད་ཤ་རེ་བྱས། ཉལ་ཁ་ལ་མོ་དེ་ལ་ནི་དགེ་སློང་གི་འཚོ་བའི་ཡོ་བྱད་13་ཟེར་མཁན་དེ་ག་འདྲ་ག་འདྲ་ཡིན་པའི་ཚུལ་དུ་ཡིད་ཤ་བྱས། དེ་ནས་དེ་བཞིན་གཤེགས་པའི་ཨ་ནི་མཛད་པ་བཟང་པོ་རྗེས་སུ་དྲན་ཞིང་། དེ་ནི་རེད་བ། ད་སྟོན་པ་བཅོམ་ལྡན་འདས་ཀྱི་དེ་ནི་རྣམ་ཐར་རྗེས་སུ་དྲན་པའི་ཐོག་ནས་ཨ་ནི་གློ་གཡས་པ་ཕབ་སྟེ་ཨ་ནི་ཉལ་དགོས་རེད། གློ་གཡས་པ་མར་ཕབ། རྐང་པ་གཡོན་པ་དེ་གཡས་པའི་སྟེང་དུ་ཡར་བཞག་ཕར་ཉལ་དུས་ཀ་ནས་གློ་གཡས་པ་ཕབ་ནས་འདུག་སེ་ཕར་ཉལ། རྐང་པ་གཡོན་པ་དེ་གཡས་པའི་སྟེང་དུ་བཞག་ལག་པ་དེ་ནས་གཡོན་པ་ཡང་དེ་ནས་བརླ་ཡི་སྟེང་དུ་འདུག་སེ་ཕར་བཞག་གི་ཡོད་རེད། ལག་པ་གཡོན་པ་དེ་ཨ་ནི་བརླ་ཡི་སྟེང་དུ་འདུག་སེ་ཕར་བཞག་བཞག་ནས་སེང་གེའི་ཉལ་ཐབས་ཟེར་བའི་དེ་ལས། སེང་གེའི་ཉལ་ཐབས་ལྟར་ཉལ་བར་བྱ་ཞིང་། ཉལ་སྟངས་དེ་རེད། ད་དེ་ཡང་ནི་ང་རང་ཚོ་མར་ཐོག་མར་མར་ཉལ་ནས་གཉིད་མ་ཁུག་བར་དུ་དེ་འདྲ་བྱས་ཐུབ་ན་ཡག་པོ་ཡོད་འདུག་ཟེར་གྱི་ཡིན་ན། ཨ་ནི་གཉིད་ཁུག་ཚོད་ཅིག་གང་ལྟར་ཅི་ནས་ཨ་ནི་སྐོར་ར་རྒྱབ་འགྲོ། ག་བ་སྐོར་ར་རྒྱབ། དེ་ག་བ་སྐོར་ར་རྒྱབ་ན་རྒྱབ་ད། དང་པོ་དེ་འོ་སུ་མར་ཉལ། འདི་ནི་སེང་གེའི་ཉལ་ཐབས་བྱས། ད་སྟོན་པའི་རྣམ་ཐར་རྗེས་སུ་དྲན་པའི་ཐོག་ནས་སྐོར་རེད། བདག་ཅག་གི་སྟོན་པ་བཅོམ་ལྡན་འདས། དེ་ནས་ཇི་ལྟར། དེ་ནས་ཇི་ལྟར། དུད་འགྲོ་ཐམས་ཅད་ཀྱི་ནང་ནས་སེང་གེ་ནི་ལུས་རྩལ་ཆེ་བ་དང་ཡིད་བརྟན་པའི་ཕ་རོལ་ཏུ་སོན། དེ་བཞིན་གཤེགས་པས་ཀྱང་དེ་ལྟ་བུར་གཟིགས་ཚུལ་དང་། དེ་ལྟ་བུར་གཟིགས་ཚུལ་དང་། ཀུ་མཱ་རི་གི་ཐ་མ་གྲོང་ཁྱེར་རྩྭ་མཆོག་གི་གྲོང་དུ་དེ་ནི་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་པའི། འོ་ད་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་པའི་མཛད་པ་བཟང་པོའི་རྗེས་སུ་འཇུག་པ་དང་མཐུན་པ་རེད། འོ་ད་དེ་ཡི་དེ་ནི་ཕན་ཡོན། འོ་ད་དེ་ལྟ་བུ་ཅིག་གི་ཐོག་ནས་དེ་ནི་ང་རང་ཚོས་ཉམས་ལེན་བྱེད་རྒྱུ་བྱུང་ན། དེ་ནི་སྟོན་པའི་རྣམ་ཐར་རྗེས་སུ་འཇུག་པ་ཡིན་པ་རེད། གཞན་ཡང་། འོ་ན། དེ་ལྟར་ཉལ་བའི་ཆོས་ཉིད་ཀྱི་ལུགས། དེ་ནི་བག་ལྷོད་པར་མི་འགྱུར་བ་དང་། གཉིད་ལོག་ན་ཡང་དེ་ནི་དྲན་པ་མི་བརྗེད་པ་དང་། གཉིད་འཐུག་པོ་མི་འབྱུང་བ་དང་། དེ་ནས་རྨི་ལམ་ངན་པ་ལ་སོགས་པ་དེ་དག་མི་རྨི་བ་སོགས་ཀྱི་ཁྱད་ཆོས་ཡོད་རེད་ཟེར། ཉལ་སྟངས་དེ་འདྲ་ཞིག་གི་ཡིན་ན་ཡོད་པ་གསུངས་པ་ཡིན། དེ་ལྟར་མ་ཡིན་པ་དུད་འགྲོ་ལྟ་བུ་ཁ་སྦུབ་ཟེར་ན་ཁ་སྦུབ་ཏུ་ཉལ་ན་དུད་འགྲོ་ལྟ་བུ་བྱས། ཡང་ལྷ་ལྟ་བུ་གན་རྐྱལ་དུ་ཉལ་བ། ཨ་ནི་ཡི་དྭགས་ལྟ་བུ་བསྐུམ་ནས་ཉལ་བ་དང་། ཨ་ནི་འདོད་པ་བསྟེན་པ་ལྟ་བུ་གློ་གཡོན་ཕབ་ནས་ཉལ་བ་སོགས་ནི་བྱ་མི་རུང་བ། ཉལ་སྟངས་བྱ་མི་རུང་བ་དེ་བྱེད། ད་མ་ཉལ་ག་ལ་མ་སོ་སོའི་དེ་ཚོ་ད་འགྲིག་པ་དང་མི་འགྲིག་པ་དང་རུང་བ་དང་མི་རུང་བ་དེ་ཚོ་དྲན་པའི་ཐོག་ནས་འདུག་ཟེར། ངས་ད་གིན་ཞུས་པ་ནང་ལྟར་གཉིད་ཁུག་ཚར་ཉིན་དེ་ནི་ག་རེ་བྱས་ནས་ད་ག་རེད། གཉིད་ཁུག་པ་རེད། ད་སྐོར་ར་ག་རེ་བརྒྱབ་ནས་ཨ་ལོག་ག་རེ་ཞིག་བརྒྱབ་ཡས་ནི་ད་ཐབས་ཤེས་ཡོད་མ་རེད་པ། ད་དཔེར་ན་གན་རྐྱལ་ལྟ་བུ་ལག་པ་སྙིང་སྟེང་དུ་བཀབ་ནས་ཉལ་ན། འདྲེ་ཡི་གནོད་པ་སོགས་ངེས་པར་ཡོང་བ་ལྟ་བུ་ཡིན་པས། འདྲེ་ཡི་གནོད་པ་ཟེར་ན་ད་འདྲེ་གཅིག་གླེང་བ་སྐད་ཆ་མ་རེད། འདྲེ་གདོན་ཟེར་ཡ་དེ་སོ་སོ་ལག་པ་གི་སྙིང་འདི་བཀབ་བྱས་བསྡད་པ་ཡིན་ན་ཨ་ནི་འདི་ཞེད་སྣང་བྱེད་ཡ་ད་དེ་འདྲ་ཡོང་གི་ཡོད་པ་རེད། ཞེད་སྣང་གྲིབ་གནོན་ཟེར་ཡ་དེ་འདྲ་ཡོང་ཡ་དང་། སྙིང་ག་ལ་ལག་པ་བཞག་པ་ཡིན་ན། ཨ་ནི་སྣང་བ་ལ་ཡ་ཨ་ནི་འདྲེ་རུ་བ་དེ་འདྲ་ཅིག་ཡ་སླེབས་སོང་བསམ་པ་རུ། དེ་གས་ཅིག་ད་སོ་སོ་ལ་གནོད་སྐྱེལ་སོང་བསམ་པ་དེ་འདྲ་དེ་ནི་གཉིད་ལམ་ལ་དེ་འདྲ་ཡོང་གི་ཡོད་རེད། གཉིད་ལམ་བཟོ་འདྲ་བ་དེ་འདྲ་ཅིག་དེ་དེ་དུས་ག་ནས་ལག་པ་དེ་བྲང་ཁོག་ག་ནས་བཞག་ཡོད་རེད། བྱས་ཙང་ཨ་ནི་སྙིང་དེ་མར་མནན་ནས་ཡོད་པ་ཡིན་ཙང་། སོ་ངེས་པར་ཡོང་བ་ལྟ་བུ་ཡིན་པས་དེ་ལྟར་དུ་མ་སོང་བ་གལ་ཆེ་བར་གསུངས་སོ་ཟེར། ཉལ་སྟངས་དེ་བྱེད། ཨ་ཡ། འོན་ཀྱང་ད་དེ་ནི་སྐུ་མཚམས་ཕེབས་ཤོག་ན།